གོ་གི་འདུག་གས། འདི་ཡོང་གི་འདུག་གས། ལ། འགྲིག་འདུག་གས། ཨ་ཡ། དེ་ང་ག་ལེ་འགོ་འཛུགས་བྱེད་ཀྱི་ཡིན་ད། ད། ཉི་མ་ཁ་ཤས་གོང་ནས་ཁྱབ་བསྒྲགས་བྱས་ཟིན་པ་ལྟར། ཨ་ནི། མཁས་མང་བློ་གསལ་གླིང་བྱེས་པའི་གྲྭ་ཚང་གི་དཔེ་ཁྲིད་གནང་མཁན་རྣམ་པ་ལྷན་རྒྱས་ཚང་མ་དེ་སྐྱབས་མགོན་རིན་པོ་ཆེ་མཇལ་ཁ་ཞུ་བར་ཕེབས་པའི་སྐབས་འདི་ལ། ཨ་ནི་གོ་སྐབས་དེ་བཟུང་བྱས་དགེ་བཤེས་ལྷ་རམས་པ་རྒན་ཟླ་བ་ཚེ་རིང་ལགས་ལ་ཨ་ནི་གཏམ་བཤད་གཅིག་གཉིས་ཅིག་བྱེད་རོགས་བྱེད་ཟེར་ཞུས་པའི་སྐབས་ལ་ལམ་སང་ཐེ་ཚོམ་མེད་པར་ཉི་མ་གཉིས་ཙམ་ཅིག་འགྲིག་ས་རེད་གསུངས་ནས། ད་དེ་རིང་དང་སང་ཉིན་ཉི་མ་གཉིས་དགེ་བཤེས་ལགས་ཀྱིས་གཏམ་བཤད་གནང་ཡས་ཅིག་འདི་བཟོས་བཞག་ཡོད། ད་འདི་གཏམ་བཤད་བཟོ་ཡས་དེ་སྤྱིར་བཏང་དུ་དཔེ་མཛོད་ཀྱི་ལས་གཞི་གི་ཁྱབ་ཁོངས་འདྲ་བོ་ཅིག་རེད་ད་རེད་དེ། ངས་གཏམ་བཤད་བྱས་དུས་སུ་མང་ཆེ་བ་དེ་འདྲའི་ལས་རིམ་རྣམ་གྲངས་རྣམ་གཞག་རྩིས་རྐྱང་རྐྱང་དོན་དག་ལ་བྱེད་ཀྱི་མེད། ཏོག་ཙམ་ཅིག་དེ། མི་མང་གིས་མུ་མཐུད་ནས་སོ་སོའི་ཆོས་དང་རིག་གཞུང་ལ་ཅིག་དོ་སྣང་མུ་མཐུད་ནས་བྱེད་ཐུབ་པའི་ཅིག་དང་། ཨ་ནི་ལྷག་པར་དུ་མཁས་པ་ཉམས་མྱོང་ཅན་དེ་འདྲ་ཡིན་ན། ཁོ་གཏམ་བཤད་གནང་བའི་སྐབས་ལ་ཁོ་དེབ་ཀློག་པ་འདྲ་བོ་ཅིག་མ་རེད་པ། བྱེད་དུས་ཡང་སོ་སོ་གི་ཉམས་མྱོང་དེ་ཕར་བསྡོམས་བྱས་ནས་གསུངས་ཡོང་དུས། དམིགས་བསལ་གྱི་གནད་འགག་ཡོད་བསྡད་མཁན་ཅིག་ཁོ་ཉམས་མྱོང་ཡོད་མཁན་ཅིག་གིས་གསུང་ཡས་དང་ཉམས་མྱོང་མེད་པ་ཅིག་གིས་དེ་ག་ཟེར་དཔེ་ཆ་ཀློག་ནས་བཤད་བཞག་པ་གཉིས་དེ་འདྲ་ཡོད་མ་རེད་པ། དེ་འདྲས་ཀྱི་ད་ཧིན་དི་སྐད་མ་གསུངས་ན་ནི་ཅོར་ཀར་ཟེར་འདུག་པ། སྙིང་པོ་འདི་ཚོ་ར་སི་འདྲ་བོ་དེ་ཚོ་བཙིར་ནས་ནི་སྙིང་པོ་འདི་སྟོན་ཡས་ཟེར་ཅིག་ལབ་ཀྱི་འདུག་པ། དེ་ཚོ་རུ་ཅིག་བསམ་བློ་བཏང་གི་ཡོད་རེད། ཨ་ནི་ལྷག་པར་དུ་ད་ལྟ་ང་ཚོ་ནང་ཆོས་ལ་ཆ་བཞག་པ་ཡིན་ན། ད་ང་ཚོ་བཤད་མི་དགོས་རེད། ནང་ཆོས་དེ་དཔེ་ཟབ་ཅིང་བརླིང་། ད་བོད་ལ་དེ་འདྲའི་རང་རེད་པ། དཀོན་མཆོག་གསུམ་ག་རེ་རེད་ཟེར་ན་ཤེས་ཡས་མེད་དེ་གི། དཀོན་མཆོག་གསུམ། ད་བོད་ལ་དེ་འདྲའི་རང་རེད་པ། དཀོན་མཆོག་གསུམ་ག་རེ་རེད་ཟེར་ན་ཤེས་ཡས་མེད་དེ་གི། དཀོན་མཆོག་གསུམ་ཁས་ལེན་མ་བཏང་ན་བསད་ཀྱི་ཡིན་ཟེར་ན་བསད་ཤོག་ཟེར་དེ་འདྲའི་གི། ད་ཁོ་བྱིས་པ་གཅིག་གི་དེ་ཡོད་དེ་གི། དེ་དུས་ད་དུས་ཚོད་དེང་སང་དུས་ཚོད་ལ་ཁུངས་འཁྱོལ་ཡས་ཁག་པོ་ཡོད་རེད་པ། སྤྱིར་བཏང་ད་ཡག་པོ་རེད་དེ། ངས་མཚམས་མཚམས་བསྟན་བཤིག་ལབ་ནས་ང་ཚོ་བོད་པ་རྨོངས་དད་བྱས་ན་ཡང་རྨོངས་དད་བྱེད་ས་དེ་རླུང་རྟ་རྒྱུགས་ཤག་ཟེར་གྱི་ཡོད། རྨོངས་དད་བྱེད་ས་དེ་ནང་ཆོས་མིན་པ་གཞན་དག་ཅིག་ལ་བྱས་ཡོད་ན། རེད་པ། འདི་དཀའ་ལས་ཁག་པོ་ཆགས་ས་རེད་པ། ལམ་ལོག་པ་འགྲོ་ཡས་ཀྱི་ཉེན་ཁ་འདུག་པ། འོ་དེ་འདྲ་བྱེད་དུས་ད་སྐྱབས་མགོན་རིན་པོ་ཆེ་ཡང་སེ་གསུངས་ནས་ད་སློབ་སྦྱོང་སྦྱང་དགོས་རེད། སློབ་སྦྱོང་སྦྱང་དགོས་རེད་ཟེར་གྱི་འདི་ད་མཁས་པ་ཚང་མས་ཀྱི་ད་བཀའ་འགྱུར་བསྟན་འགྱུར་འདི་ཚོ་ཅིག་གཟིགས་དང་དཔེ་དེ་ད་ཞེ་པོ་ཅིག་བྲིས་བཞག་པ་དེ་ཚོ་ཚང་མ་སློབ་གཉེར་བྱས་ནས་ཉམས་མྱོང་བསགས་ནས་བྲིས་བཞག་པ་རྐྱང་རྐྱང་རེད་མ་གཏོགས་ཀྱི། དེང་སང་གི་ཅིག་མཐོ་རིམ་སློབ་གྲྭ་འདྲ་བོ་ཅིག་གི་PhD་བྱས་དང་ལག་ཁྱེར་ཐོབ་ཡས་དང་དེ་འདྲ་བྲིས་བཞག་ཆོག་ཅིག་ག་མ་རེད་པ། རེད་པ། ལྷག་པར་དུ་ངས་འདི་གསལ་པོ་དྲན་གྱི་འདུག་སྐྱབས་མགོན་རིན་པོ་ཆེ་གིས་དཔེར་ན་རྗེ་རིན་པོ་ཆེ་གི་གསུང་འབུམ་18་དེ་ཚོ་ལ་བལྟས་པ་ཡིན་ན། མ་འདྲ་ཞེ་པོ་ཅིག་རེད་ཤག་ད་དེང་སང་གི་འཛམ་བུ་གླིང་ལ་མཁས་པ་ང་ཡིན་ཟེར་མཁན་སུ་ཡིན་ན་ཁ་གཏད་ཆོག་པ་ཞིག་རེད་མི་འདུག་གང་ཡིན་ཟེར་ན་ཁོ་དཀའ་གནད་ཡོད་ས་ཅིག་ཡོད་ན་དཔེ་ད་ཞེ་ས་མ་ཞུས་ན་རྗེ་རིན་པོ་ཆེ་གིས་སྤྱན་ཚ་ཚ་དང་ཨ་ནི་དཔེ་དེ་རྒྱབ་ནང་ན་སྐུ་སྙུང་སྙུང་བར་དུ་དཀའ་ལས་བརྒྱབ་ནས་གནང་གི་ཡོད་ས་རེད། དཔེ་ཞེ་པོ་ཞིབ་ཚགས་པོ་འདུག་ད་ལས་སླ་བོ་ཡོད་ས་ཅིག་ལ་ཡང་མཁས་པ་མང་པོ་ཅིག་གིས་འགྲེལ་བཤད་རྒྱས་ཐག་ཆོད་ཚང་མ་གིས་དཀའ་ལས་ཁག་ས་དེ་ལ་འགྲེལ་བཤད་ཞེ་དྲག་མེད་དེ་ག་དེ་འདྲས་རེད་འདུག་བ་ཟེར་བཀའ་གནང་གི་འདུག་བ། དེ་བྱེད་དུས་དེ་འདྲས་ད་ངས་དམིགས་བསལ་ག་རེ་བྱེད་དགོས་ཟེར་ན། དེ་འདྲས་ཀྱི་ད་མཁས་པ་མང་པོ་གི་རྣམ་དཔྱོད་རྩལ་ལས་ཐོན་བསྡད་པ་ཞེ་པོ་ཅིག་ཡོད་རེད་དེ། ཡིན་ན་ང་རང་ཚོ་གི་བློ་ཁོག་གིས་མ་འདང་། སེམས་ཤུགས་ཀྱིས་མ་འདང་། དད་པ་དེ་ཡང་རྨོངས་དད་མ་གཏོགས་ཀྱི་རྒྱུ་མཚན་དང་ལྡན་པའི་དད་པ་དེ་མེད། དེ་འདྲ་བྱེད་དུས་ཨ་ནི་ཁོ་དཔེ་ཆ་འདི་ཅིག་ད་ཏོག་ཙིག་ཤ་ཡི་བཟོ་འདྲ་ཅིག་ཕངས་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་བ། དེ་འདྲ་བྱེད་དུས་ད་དེ་འདྲས་ཀྱི་མཁས་པ་ཕེབས་པའི་སྐབས་ལ་བཀའ་སློབ་ཞུས་བྱས་པ་ཡིན་ན་དེ་ལ་བརྟེན་ནས་ཡང་གཉིད་རེ་ཅིག་སད་ནས་སློབ་སྦྱོང་སྦྱང་ཡས་གོ་སྐབས་ཅིག་ཡོང་གི་རེད་བ། ང་ཚོ་དེ་དགོས་ཀྱི་འདུག་བ། དེ་དགོས་ཀྱི་རེད། འོ་དེ་འདྲ་བྱེད་དུས་ད་དེ་རིང་འདི་གདན་འདྲེན་ཞུས་པ་ནང་བཞིན་དགེ་བཤེས་ཟླ་བ་ཚེ་རིང་ལགས་འདི་ཕེབས་པ། ཐོག་མ་དེ་ལ་ནི་བོད་ཀྱི་དཔེ་མཛོད་ཁང་ལ་ཕེབས་པ་དང་པོ་རེད་ཤག་དེ་རིང་། དེ་འདྲ་ཡིན་དུས་ཐུགས་རྗེ་ཆེ་ཞུ་ཡས་དང་ཨ་ནི་མཇུག་མ་ཡང་སེ་ཕེབས་ཡས་ཀྱི་ང་ཚོ་བཀའ་མོལ་བྱུང་རེད་བ། དེ་བྱེད་དུས་ད་ཁོང་གི་ལོ་རྒྱུས་སྤྱིར་བཏང་ངས་སྦྱར་ཚར་རེད་དེ། ཁོང་1973ལོར་ཁམས་དཀར་མཛེས་ཀྱི་གྲོང་གསེབ་ཅིག་ཏུ་འཁྲུངས་ཟེར་ཏེ་ཚིག་འདི་ཚོ་དེ་འདུག་བ། གྲོང་གསེབ་ཅིག་ཏུ་འཁྲུངས་འདུག་བ། སློབ་སྦྱོང་སྦྱང་ས་ཀྱི་ལྟེ་གནས་ཆེན་པོ་ཅིག་ལ་འཁྲུངས་མི་འདུག་བ། ད་ཡིན་ན་སོ་སོའི་ལས་དང་སྨོན་ལམ་དང་དེ་འདྲ་མང་པོ་བརྟེན་ནས་ད་ཁོ་འདུག་ཟེར་ནས་ད་སློབ་སྦྱོང་སྦྱངས་ནས་མཁས་པ་ཆགས་ཡས་བྱུང་རེད་བ། ས་གནས་སློབ་ཆུང་ག་རེ་ཟེར། སློབ་གྲྭ་ཟེར་གྱི་ཡོད་ཟེར་དེ་ནས་ཆེས་ཆེ་ཤག་གཞུང་ཆེན་ཧ་ཅང་མང་པོ་རྩ་བ་བློ་འཛིན་བྱས། 1980ལོ་མཇུག་འཕགས་ཡུལ་དུ་ཕེབས། ད་བཤེས་གཉེན་བཅུ་ཕྲག་མང་པོ་ཅིག་བསྟེན་ནས་བློ་གསལ་གླིང་དུ་མི་ལོ་15འི་རྒྱུགས་སྤྲོད་ཆེན་མོའི་ནང་ལོ་གཉིས་ཕུད། དེ་མིན་རྩེ་ཕུད་དང་པོ་འབའ་ཞིག་གིས་རྒྱུགས་འབྲས་ ལོ་དྲུག་གདན་གསུམ་ལྷ་རམས་པའི་རྒྱུགས་སྤྲོད་ཆེན་མོ་ཞུགས་འདི་འདྲ་བྱས་འདུག་བ། ད་1900ལོར་བསླབ་པ་མཐར་སོན་པའི་གདན་ས་གསུམ་གྱི་ནང་ནས་ལྷ་རམས་པ་རྩེ་ཕུད་དང་པོའི་མཚན་སྙན་བླངས། 2010ལོར་དཔལ་ལྡན་རྒྱུད་སྨད་གྲྭ་ཚང་དུ་གསང་སྔགས་ལ་སློབ་གཉེར་གནང་ནས་སྔགས་རམས་པའི་རྩེ་ཕུད་ཕྱག་བཞེས་གནང་། དེ་ག་ནང་བཞིན་ཁོང་གིས་ད་འཆད་རྩོད་རྩོམ་གསུམ་ནང་ནས་ད་ཁོ་འཆད་པ་དང་རྩོད་པ་དེ་རྟག་པར་ཡོང་གི་ཡོད་རེད་དེ། ད་རྩོམ་པ་ལ་ཆ་བཞག་པ་ཡིན་ན་ཡང་ང་ཚོ་དེང་སང་མཁས་པ་མང་པོ་ཅིག་གིས་རྩོམ་ཐོག་ལ་ཞེ་དྲག་གནང་ཐུབ་ཀྱི་ཡོད་མ་རེད། ཡང་རྩོམ་ཟེར་མཁན་དེ་ཁོ་རང་ཁོ་རང་ཅིག་གིས་ད་ངས་ཚིག་གཅིག་དེ་དྲན་གྱི་མི་འདུག་མ་གཏོགས་རྩོམ་བཞག་པ་ཅིག་ཡིན་ན་དཔེ་དེ་མི་རབས་མང་པོ་བསྡད་བསྡད་ཀྱི་རེད། འཆད་རྩོད་གཉིས་ལ་ངེས་པ་ཡོད་མ་རེད་ཟེར་དེ་འདྲའི་ཚིགས་བཅད་དེ་འདྲ་འདུག་བ། ཡང་ཁོ་ཁ་ཐུག་ཁ་ཐུག་བྱས་དེ་འདྲ་མེད་པ་བཟོ་འདྲ་ཆགས་འགྲོ་དུས། ད་འདི་དཔེ་དེ་ལྷག་པར་དུ་ང་སོ་སོ་གི་ཉམས་མྱོང་རང་གི་ཐོག་ནས་མར་དཔེ་ཆ་ལེབ་བཤུས་བྱས་བཞག་པ་དེ་འདྲ་མ་ཡིན་པར་བྲིས་བཞག་པ་ཡོད་ན་ཞེ་པོ་ཅིག་ཕན་ཐོགས་ཆེན་པོ་རེད་འདུག་བ། བྱས་ཙང་ཁོང་གིས་ད་བར་དངོས་སུ་བཀའ་རྩོམ་མཛད་ཅིང་པར་སྐྲུན་ཟིན་པའི་པོད་10ལྷག་བཞུགས་པ། བོད་ཕྱི་ནང་གཉིས་ཀའི་པར་སྐྲུན་རྒྱ་ཆེར་བྱས། ད་དུང་སློབ་མས་སྒྲ་ཕབ་ཟིན་བྲིས་ཀྱི་དེ་འདྲས་ད་མང་པོ་ཞེ་པོ་ཅིག་ཡོད་ས་རེད། འོ་དེ་བྱེད་དུས་ད་དོན་དག་ངས་ག་རེ་ཟེར་ན། ད་དགེ་བཤེས་ལགས་ཀྱིས་དེ་རྒྱུགས་དུས་སུ་རྒྱུགས་འབུལ་དུས་སུ་མང་ཆེ་ན་ཨང་ཀི་དང་པོ་ལེན་ཡོད་རེད་ཅེས་ཟེར་ཏེ། ཨང་ཀི་དང་པོ་རང་ལེན་ཡས་ཆེད་དུ་ཁོང་གིས་དཀའ་ལས་བརྒྱབ་ཡོད་ཀྱི་མ་རེད། དཔེ་ཆ་རང་ཁོ་རང་དོན་གཉེར་ཆེན་པོ་བྱས་ནས་ཁོ་དཀའ་ལས་བརྒྱབ་ཡོང་དུས་ཁོ་འབྲས་བུ་དེ་རང་བཞིན་ཡོང་གི་རེད་བ། མ་ཚང་མེད་རྒྱུ་དེ་ལ་ནི་ལབ་པ་ནང་བཞིན་འབྲས་བུ་ཏོག་ཙམ་བྱུང་ཆོག་རེད་མ་གཏོགས་ཀྱི་དེ་ཡིན་གྱི་མ་རེད་བསམ་གྱི་འདུག་ཨ་ནི་ང་རང་ཡིན་ན་སྤྱིར་བཏང་སློབ་སྦྱོང་ཞེ་པོ་ཅིག་ཡོད་རེད་ཟེར་ཅིག་དང་། ད་དཔེ་ཆ་ཡིན་ན་ག་རེ་སློབ་སྦྱོང་ཞེ་པོ་ཅིག་ཡོད་རེད་ཟེར་ཅིག་དང་། དཔེ་ཤག་ཞེ་པོ་ཅིག་ཡོད་རེད་ཟེར་དེ་ཙམ་གྱིས་ང་ཡིད་འཕྲོག་མེད་ནམ་རྒྱུན། ཁོ་ཡག་པོ་རེད་བ། ཁོ་རང་ཁོ་རང་མི་དཀའ་ལས་བརྒྱབ་ནས་འབྲས་བུ་རེད། ཡག་པོ་རེད། ཕྲག་དོག་བྱེད་དགོས་གལ་ཡོད་མ་རེད་དེ། ཞེ་པོ་ཞེ་པོ་ཡིད་འཕྲོག་གི་མེད། རེད་བ། ད་དངུལ་ཡོད་ན་རེད། ད་ག་ནང་བཞིན་གྱི་ཤེས་ཡོན་ད་དཔེ་ཆ་ད་ག་རེ་ཡོད་ན་དེ་ཡོད་པ་དེ། ད་དཔེ་ཆ་བ་ཅིག་ཡིན་ན་བསྟན་པ་དང་འགྲོ་བའི་དོན་ལ་བསམ་བློ་བཏང་ནས། ཨ་ནི་སོ་སོ་ཤེས་པ་དེ་གཞན་དག་ལ་འཆད་སྤེལ་བྱེད། རེད་བ། བློ་གསར་རྣམས་ལ་ཅིག་ད་བློ་སྐྱེད་སྤྲད། ད་དེ་ཡ་འདུག་སེ་རེད་ད། གདན་ས་སོ་རུ་ཡིན་ན་ད་ང་ཚོ་དཔེ་དེ། ད་ཁས་ལེན་གྱི་ཡོད་ན་འདྲ་མེད་ན་འདྲ། ང་ཚོ་ད་ལྟ་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་ཀྱི་དེ་འཛིན་མཁན་དང་སྐྱོང་མཁན་དང་སྤེལ་མཁན་དེ་གི་འབྱུང་ཁུངས་ཡོད་ན་མེད་ན་དེ་ད་གདན་ས་ཁག་དེ་གྱད་རེད་བ། ད་དེའི་ནང་ལ་ཞེ་དྲག་མ་བསྡད་བྱས་ནས་ཨ་ནི་ཕྱི་རྒྱལ་མགོ་སེར་ཅིག་རྩ་ལ་འགྲོ་ས་ཡོད་ན། དཔེ་དེ་ཕྱིར་འགྱངས་བྱས་བསྡད་ན། དེ་ཡང་ཕན་གྱི་ཡོད་ཀྱི་རེད་དེ། ཕུགས་རྒྱང་རིང་པོ་བསམ་བློ་བཏང་ན་ཁོ་ལྟག་ཆུ་ཆད་པའི་རྫིང་བུ་ཟེར་དེ་ཆགས་འགྲོ་རེད་བ། ཁོ་ཆུ་ཡོང་ཁུངས་ཁོ་རང་མེད་པ་ཆགས་འགྲོ་རེད་བ། དེ་བྱེད་དུས་ད་ངས་འདུག་སེ་བལྟས་དུས་ད་རྒན་ང་གཉིས་འདུག་སེ་འདི་བོ་བྱས་ནས་སྐད་ཆ་མང་པོ་བཤད་དེ་འདྲས་ཞེ་དྲག་བྱུང་མ་མྱོང་། མཇལ་དུ་མཇལ་མྱོང་། ཡིན་ན་ད་སྐད་ཆ་གོ་བསྡད་ཀྱི་རེད་བ། ཚང་མ་གོ་བསྡད་དུས་ཨ་ནི་ཞིག་ད་ལོ་དང་ལོ་བསྟུད་ནས་དཔེ་དེ་མི་མང་པོ་ད་དགེ་འདུན་པ་མང་པོ་དཔེ་ཆ་ལ་དབྱིངས་ཞུགས་ཡས་དང་སློབ་གཉེར་བྱེད་ཡས་དང་དེ་ཚོ་ལ། སྔོན་མ་ཐོག་མ་ཐོག་མ་སྦག་ས་ནས་འདི་ཚོ་ཡོང་དུས་ད་རྒན་ཉི་མ་རྒྱལ་མཚན་དང་རྒན་པད་མ་རྒྱལ་མཚན་ཁོང་ཚོ་གིས་དཀའ་ལས་ཞེ་པོ་བརྒྱབ་ནས། དེ་དུས་གཅིག་ད་དཔེ་དེ་ད་སྦག་ས་ནས་ཚུར་ཡོང་འདུག་པ་བྱེད་དུས་ད་མཐུན་རྐྱེན་ཡོད་མ་རེད། དེ་ག་ས་བྱ་ཡབ་འདྲ་བོ་ལྕགས་ཤོག་འདྲ་བོ་དེ་འདྲའི་བཀབ་ནས་འདིའི་འོག་ལ་འཛིན་གྲྭ་ཚུགས་ས་ཡོད་མ་རེད། དེ་འདྲའི་འོག་ལ་འཛིན་གྲྭ་ཚུགས་ནས་དཀའ་ལས་བརྒྱབ་པ་དེ་ཚོ་ད་ང་ཚོ་ཤེས་ཡས་ཡོད་རེད་བ། ད་དེ་འདྲའི་རང་གི་མཐུན་རྐྱེན་སྐྱོ་བོ་དེ་ཡོད་མ་རེད། ད་མཐུན་རྐྱེན་ཡག་རུ་ཕྱིན་རེད་དེ། ཡིན་ན་ཡང་ཁོ་ཉི་མ་རྟག་པར་ཞིག་ཁོ་དཀའ་ལས་བརྒྱབ་ནས་བསྡད་དེ། ཡང་མེད་ན་ཁོ་དཀའ་ལས་བརྒྱབ་ནས་བསྡད་དེ་ལ་དངུལ་མང་པོ་རག་གི་ཡོད་རེད། དངུལ་མང་པོ་རག་དུས་ད་དཀའ་ལས་བརྒྱབ་ནས་བསྡད་མཁན་གང་དུ་ཡོད་རེད་ད། ཡང་མེད་ན་སོ་སོ་ལས་ཀ་ག་རེ་བྱེད་ཡོད་ན་དེ་ལ་སྤྲོ་བ་དང་དབྱིངས་ཡོད་ནས་དགའ་ཚོར་ཡོད་ནས་བསྡད་མཁན་ཅིག་ཡོད་རེད། ད་ད་ལྟ་རྒན་ཁོང་རྣམ་པ་ཡིན་ན་ད་ཁོ་བཙོན་ཁང་དགེ་ལ་སྤྲོ་བ་ལགས་ནང་བཞིན་དངོས་གནས་དགེ་བ་ལ་དགའ་ཚོར་ཆེན་པོ་བྱས་ནས་སོ་སོ་དངོས་གནས་དབྱིངས་དངོས་གནས་ཡག་པོ་དེ་བྱས་ནས་དེ་དངུལ་ཟེར་གལ་ཡོད་མ་རེད། གདན་ས་ལ་ང་ཚོ་ཧ་གོ་གི་རེད་བ། འདུག་སེ་བསྡད་ནས་ཨ་ནི་དེ་འདྲ་ཡིན་ཙང་ཨ་ནི་ང་ཚོ་ཚང་མས་ཀྱི་དགེ་བཤེས་ལགས་མཆོག་ལ་ཨ་ནི་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་དང་ཐུགས་རྗེ་ཆེ་ཟེར་ཡས་དང་། ཨ་ནི་དེ་རིང་འདི་ཕེབས་ནས་བཀའ་སློབ་གནང་ཡས་དེ། བརྗོད་བྱ་འདྲ་བོ་དེ་ནང་བསྟན་གྱི་གལ་གནད་དང་འཕྲལ་ཕུགས་ཀྱི་ཕན་ཡོན་ཟེར་ད་དེ་འདྲ་ཅིག་བཟོས་བཞག་ཡོད་རེད། སྤྱིར་བཏང་ང་རང་གི་བསམ་ཚུལ་འདྲ་བོ་ཅིག་ལ་ད་ལྟ་གསུང་བཤད་འདི་གཅིག་པུ་མ་རེད། སྤྱིར་བཏང་ང་ཚོ་དེང་སང་དུས་རབས་ཧ་ཅང་འཁྲུག་ཆ་དོད་པའི་སྐབས་འདི་ལ། རྣམ་གཡེང་མང་པོ་ཡོང་ངེས་ཀྱི་རེད་བ། སྐབས་འདི་ལ། རེད་བ། ཨེ་ནི་སོ་སོ་ལུང་པ་ཤོར་ནས་དཀའ་ངལ་ཆེན་པོ། མིའི་ལུང་པ་དེ་ནི་མཐུན་རྐྱེན་མེད་དཀའ་ངལ་ཆེན་པོ་འཕྲད་བསྡད་པའི་སྐབས་ལ། རེད་བ། འགལ་རྐྱེན་མང་པོ་ཡོད། མཐུན་རྐྱེན་ཉུང་ཉུང་མ་གཏོགས་མེད་བསྡད་པའི་སྐབས་ལ་ད་བསྟན་པ་འཛིན་པ་ག་འདྲས་བྱེད་དགོས་འདུག་ད་དེ་འདྲའི་སྐོར་ལ་དེ་རིང་དགེ་བཤེས་ལགས་ཀྱི་བཀའ་སློབ་ཚང་མ་ནང་ལ་དེ་འདྲའི་ཚང་མ་གསུང་ཐུབ་མ་ཐུབ་པའི་ཁྱད་པར་གང་ཡང་མི་འདུག་སྟེ། སྤྱིར་བཏང་ང་ཚོས་དེ་འདྲའི་སྒང་ལ་བསམ་བློ་ཞིག་བཏང་ནས། ཨེ་ནི་ལྷག་པར་དུ་ད་ལྟ་ང་ཚོ་ག་རེ་ཟེར་དགོས་རེད། བསྟན་པ་འཛིན་ཟེར་དེ་ཕྱོགས་གཅིག་ནས་ད་སློབ་གཉེར་བྱེད་མཁན་དང་དགེ་འདུན་པ་དེ་ཚོ་གིས་ད་ཅིག་ཐོས་བསམ་སྒོམ་གསུམ་བྱས་ནས་ག་གནང་སོང་ད། དེ་བྱས་ནས་བསྟན་པ་འཛིན་སྟངས་གཅིག་ད་ཡོད་རེད་བ། ལྷག་པར་དུ་ད་ལྟ་དགེ་འདུན་པ་ཚོ་གིས་ཅིག་དཔེ་ཆ་ལ་དོན་གཉེར་བྱེད་སློབ་སྦྱོང་བྱེད་ཀྱི་ཡོད་ན་ཡང་མང་ཚོགས་ཀྱི་རྒྱབ་སྐྱོར་མེད་ན། མང་ཚོགས་ནང་ལ་དཔེ་ཆ་ལ་དགའ་ཞེན་དང་ནང་ཆོས་ལ་དོ་སྣང་དང་ཕན་ཐོགས་ཡོད་པ་དེ་མ་མཐོང་ན། ཨེ་ཁོ་ག་ལེ་ག་ལེ་མེད་པ་ཆགས་འགྲོ་གི་རེད་བ། ད་དེ་དེང་སང་ཉེན་ཁ་ཚ་བོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དཔེ་མ་སྲིད་ཉེན་ཁ་ཚ་བོ་ཆགས་བསྡད་ཡོད་རེད། ད་བོད་པ་མང་ཆེ་ཕྱི་རྒྱལ་ལ་ཕྱིན་ཚར་ཤག་ལོ་གཞོན་པ་མང་ཆེ་ཕྱི་རྒྱལ་ལ་ཕྱིན་ཚར་ཤག་དེ་རིང་ང་ཚོ་དགེ་བཤེས་ལགས་འདིར་དེ་ཨོ་སི་མི་ཡག་པོ་སླེབས་ཤག་མ་གཏོགས་ནམ་རྒྱུན་འཚམས་འདྲི་ང་ཚོ་གཏམ་བཤད་ཞུ་དུས་མི་གསུམ་བཞི་དེ་འདྲ་རེད། མང་ཆེ་ཕྱི་ལོགས་ཕྱིན་ཚར། ཨ་ནི་དོ་སྣང་ཡོད་མ་རེད། དེ་འདྲ་རེད། དེ་འདྲ་བྱེད་དུས་ཁོ་པས་ཉི་མ་རེ་རེ་བཞིན་དུ་འདུག་སེ་ཕྱིན་ནས་གང་འཚམ་ཅིག་ནས་གཏན་ཁུངས་བདེ་ཁུངས་གཅིག་ག་མེད་ཀྱི་སྐད་དང་ཡི་གེ་དང་ཆོས་དང་རིག་གཞུང་གཅིག་ག་མེད་པ་ཆགས་ཡོད་ཀྱི་ཉེན་ཁ་ཚ་བོ་ཞེ་པོ་ཆགས་བསྡད་འདུག་བ། ང་ཚོ་གསུམ་བཅུའི་དུས་ཆེན་ལ་སྐད་འབོད་བྱེད་པའི་སྐབས་ལ་རྒྱ་མི་བོད་ནས་ཕར་རྒྱུགས་ཤིག་ཟེར་གྱི། ཨ་ནི་བོད་ལ་ཆོས་དད་དང་རིག་གཞུང་བདག་པོ་རྒྱག་ཡས་ཀྱི་རང་དབང་མི་འདུག་ཟེར་ག་ཅིག་རང་དབང་ཡོད་ན་དགའ་རོགས་ཀྱིས་བྱེད་རྒྱུ་མདོག་མདོག་བྱེད་འདུག་བ། ད་རྒྱ་གར་ལུང་པ་ལ་རང་དབང་ཡོད་རེད་བ། བྱེད་ཀྱི་མི་འདུག་བ། དེ་མི་གཤིས་ཀ་དེ་དེ་འདྲ་ཞིག་རེད། བྱེད་ཀྱི་མི་འདུག་བ། ཆོས་དང་རིག་གཞུང་བདག་པོ་རྒྱབ་ཟེར་དེ་ལོ་དང་ཟླ་བ་བསྟུད་ནས་དཀའ་ལས་བརྒྱབ་ནས་འཛིན་ཡས་ཅིག་རེད་མ་གཏོགས་ཀྱི། ཉི་མ་གཉིས་གསུམ་ཅིག་འཕག་འཚག་གློད་ནས་བོད་པའི་རིག་གཞུང་དང་ཆོས་གཏིང་ཟབ་པོ་རྒྱ་ཆེ་པོ་དེ་འཛིན་ཐུབ་ཡས་ཅིག་མ་རེད་བ། འོ་དེ་འདྲ་ཡིན་དུས་ད་རྒན་ཟླ་བ་ཚེ་རིང་ལགས་ཁོང་ལྟ་བུ་གི་འདུག་སེ་ད་ལོ་དང་ཟླ་བ་དཀའ་ལས་བརྒྱབ་ནས་བཞུགས་བསྡད་མཁན་དེ་ཚོ་ང་ཚོ་རྩ་ཆེན་པོ་བརྩི་ཡས་དེ་དཔེ་གལ་ཆེན་པོ་རེད། འོ་དེ་འདྲ་ཡིན་ཙང་དེ་རིང་ང་ཚོ་གདན་ཞུ་གནང་བ་ལྟར་དགེ་བཤེས་ལགས་འདུག་སེ་ཕེབས་ནས་ཅིག་བཀའ་སློབ་གནང་ཡས་ཀྱི་ཞལ་བཞེས་གནང་བ་ལ་ཐུགས་རྗེ་ཆེ་ཞུ་ཡིན། ད་ངས་གསུང་བཤད་དངོས་གནས་འདི་བར་ཆད་བྱས་ཡས་བཟོ་འདྲ་ཅིག་ཏོག་ཙམ་སྐད་ཆ་མང་འགྲོ་བྱས་སོང་དགོངས་དག་ཞུ་ཡིན། ཐུགས་རྗེ་ཆེ། དགེ་བཤེས་ལགས་གསུང་བཤད་དབུ་འཛུགས་གནང་རོགས་གནང་། དཔེ་འཛིན་གྱི་དབུ་མཛད་དགེ་བཤེས་ལགས་དང་གཙོས་པའི་ཨ་ནི་ད་རིང་འདིར་ཕེབས་པའི་ག་རེ་ཟེར་དགོས་རེད། དགེ་འདུན་པ་དང་ཨ་ནི་མང་ཚོགས་ཚང་མ་ལ་ཐོག་མ་འཚམས་འདྲི་ཞུ་ཡི་ཡིན། ང་དཔེ་འཛིན་ཡོན་ཐེངས་དང་པོ་ཡིན་དངོས་གནས་ཡིན། རྡ་རམ་ས་ཡོན་ཡོན་ཁོ་ར་དཔེ་ལོ་མང་པོ་གི་རྗེས་ལ་མ་གཏོགས་སླེབས་མ་སོང་། ཨ་ནི་ཁ་སང་ནི་ཡང་སླེབས་དུས་སྐབས་ལ་དེ་ག་རེ་ཟེར་དགོས་རེད། རྒན་གྱིས་དེ་འདྲའི་བཀའ་གནང་བ་རེད། ད་འདི་ཉི་མ་གཅིག་གཉིས་ཙམ་ཅིག་དེ་ད་ལྟ་རྒྱལ་སྤྱིའི་གོང་ལ་ཡོད་པ་ནང་བཞིན་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ངོ་སྤྲོད་སྙིང་བསྡུས་ཤིག་བྱེད་ཐུབ་པ་ཡིན་ན་ཨ་ནི་ཡག་པོ་ཡོད་ས་རེད་ཟེར་ནས་དེ་འདྲ་ཞིག་བཀའ་གནང་བ་ནང་བཞིན་ད་དེ་རིང་ང་འདི་བཅར་ཡོད། ཨ་ནི་ད་དང་པོ་ངས་ད་རྒྱལ་སྤྱི་དེ་མ་གཏོགས་སུ་ཁ་ཐུག་ཞུས་པ་ཡིན་ན། ད་ང་རང་གི་འཆར་གཞི་འདྲ་བོ་དེ་དེ་རིང་ནང་བསྟན་གྱི་གལ་གནད་དེ་ད་རེས་ཞུས། ཨ་ནི་དེའི་འཕྲལ་ཕུགས་ཀྱི་ཕན་ཡོན་སོགས་འདྲ་བོ་དེ་སང་ཉིན་ཞུ་དགོས་འདྲ་བོ་དེ་འདྲ་དྲན་བསྡད་ཡོད། ད་དང་པོ་ག་རེ་ཟེར་དགོས་རེད། ང་རང་ཚོ་ད་ནང་བསྟན་གྱི་གལ་གནད་ཟེར་ནས་སྐད་ཆ་བཤད་དུས་སྐབས་ལ། སྤྱིར་བཏང་གི་ནང་བསྟན་ཟེར་ཡ་དེ་ཁོ་ཆོས་ལས་བྱུང་བ་ཅིག་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་ཙང་ནི་ཆོས་ཟེར་ཡ་དེ་ཐོག་མ་བྱུང་དགོས་ཡ་ག་རེ་བྱས་ནས་ཡོང་དགོས་རེད་ཟེར་དུས། ད་གཙོ་བོ་དེ་འདྲ་ཡིན་ས་རེད་བསམ་གྱི་འདུག་སྐད་ཆ་སྙིང་བསྡུས་གཅིག་གི་ཐོག་ནས་ཞུས་པ་ཡིན་ན་ང་རང་ཚོ་ད་འགྲོ་བ་མི་ཡིས་མཚོན་པའི་གང་ལྟར་ཀྱང་སེམས་དང་ལྡན་པའི་སྲོག་ཆགས་གང་འདྲ་ཅིག་ཡིན་ན་ཡང་ཁོ་ག་རེ་ཟེར་དགོས་རེད། རང་བཞིན་གྱིས་ད་རང་བཞིན་ལྷན་སྐྱེས་ཀྱིས་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་དེ་གཅིག་པ་ཆགས་བསྡད་ཡོད་རེད་བ། ད་དུ་བསམ་བློ་བཏང་པ་ཡིན་ན། ཕྱི་ཚེས་24ཟེར་ན་མི་འདུག་ཁོ། དེ་ད་གཡོ་འགུལ་བྱེད་ཚད་ཚང་མ་ཟེར་ན་འགྲིག་ས་རེད་བ། བདེ་བ་སྒྲུབ་ཡ་དང་སྡུག་བསྔལ་སེལ་བའི་ཐད་ལ་འབད་རྒྱུ་དེ་འབད་གི་ཡོད་རེད། རེད་དེ་ཡིན་ན་ཡང་། མཚམས་མཚམས་ལ་སོ་སོ་གིས་ད་ཅིག་བདེ་སྡུག་བླང་དོར་བྱེད་ཡ་གི་ནུས་པ་དེ་ཨ་ནི་སོ་སོ་གིས་ད་ལག་ལེན་གྱི་ཐོག་ནས་མྱོང་མ་ཐུབ་པའི་དུས་ཚོད་ལ་སླེབས་འོང་དུས་ཙ་ནས་ཨ་ནི་ཁོ་རེ་བ་གཞན་པ་ཅིག་ལ་བཅོལ་ཡ། དཔེར་ན་ཆ་བཞག་ན་ཅིག་ཆོས་ཡིན་ན་འདྲ་ལྷ་ཡིན་ན་འདྲ་རེད་བ། དེ་འདྲའི་རེ་བ་གཞན་པ་ཅིག་ལ་བཅོལ་བྱས་དེ་འདྲ་བྱས་ནས་ད་ཆོས་ལུགས་ཟེར་ཡ་དེ་ཐོག་མར་འཇུག་སྟངས་འདྲ་བོ་དེ་དེ་འདྲ་ཅིག་ས་རེད། ད་སྤྱིར་བཏང་ང་ཚོ་ད་ཅིག་བདེ་སྡུག་བླང་དོར་བྱེད་ཡ་གི་ཐབས་འདྲ་བོ་དེ་ང་རང་གིས་འདུག་སེ་བསམ་བློ་བཏང་དུས་ཙ་ནས་རིགས་གསུམ་ནས་ཕྱེ་ཆོག་ས་རེད་བསམ་གྱི་འདུག་ད་རིགས་དང་པོ་དེ་ཡིན་ན། ཨ་ནི་ག་རེ་ཟེར་དགོས་རེད། འདི་ཆོས་ཀྱི་རྣམ་གཞག་གང་ཡང་མེད་པ་བྱས་ནམ་རྒྱུན་ང་ཚོ་ག་རེ་ཟེར་དགོས་རེད། འཚོ་བའི་ནང་ལ་དཔེར་ན་ཆ་བཞག་ན་སོ་སོ་གིས་ད་ཅིག་ལྟོགས་སོང་ན་ཟས་བཙལ་ཡག་གི་བཟོ་འདྲ་པོ་འདུག་འཁྱག་སོང་ན་གོས་བཙལ་ཡག་གི་མཚོན་པའི། ང་ཚོ་ནམ་རྒྱུན་ཆོས་ཕྱོགས་སྐད་ཆ་མི་དགོས་པ་བྱས་ཚེ་ཕྱི་མ་ཕན་ཆད་ཀྱི་དོན་དག་མ་ཡིན་པ། ཨ་ནི་ཁོ་ཚེ་འདི་རང་ལ་ཁོ་བདེ་བ་ཐོབ་པ་དང་སྡུག་བསྔལ་སེལ་བའི་ཐབས་ལ་བརྩོན་ཡག་གི་འགྲོ་སྟངས་ཤིག་ཡོད་རེད་བ། དེ་ཁོ་བདེ་སྡུག་སེལ་བའི་གི་ད་ཐབས་འདྲ་པོ་དེ་གཅིག་རེད་འདུག་བ། ད་དེ་ཡིན་ན་ཁོ་ ཕྱི་ལུས་ཟེར་དེ་དང་འབྲེལ་བ་ག་གེ་བྱེད་དགོས་ཀྱི་ཡོད་མ་རེད། ཁོ་ག་རེ་ཟེར་དགོས་རེད། སྲོག་ཆགས་གྲོག་སྦུར་ཚུན་ཆད་རེད་བ། འགྲོ་བ་མི་ནས་བཟུང་སྟེ་སྲོག་ཆགས་གྲོག་སྦུར་ཚུན་ཆད་ཀྱིས་ཁོ་སོ་སོའི་ནུས་པ་ལ་དཔག་པའི་ཨ་ནི་བདེ་སྡུག་བླང་དོར་བྱེད་ཡག་གི་ད་ཐབས་ལ་འབད་གི་ཡོད་རེད་བ། དེ་ཨ་ནི་ག་རེ་ཟེར་དགོས་རེད། ཐར་ལམ་འདྲ་བོ་དེ་གཅིག་ཆགས་བསྡད་ཡོད་ས་རེད། ད་ཐར་ལམ་དེ་ལས་ཏོག་ཙམ་ཅིག་བཟང་བ་འདྲ་བོ་དེ་ཨ་ནི་ཁོ་བདེ་སྡུག་བླང་དོར་བྱེད་དུས་ཙང་ནས་སོ་སོ་གི་ག་རེ་ཟེར་དགོས་རེད། ཡང་ཅིག་བདེ་སྡུག་གི་རྒྱུ་ག་ལ་གང་འཚམ་ཅིག་བོད་སྐད་ག་རེ་ཟེར་དགོས་རེད། སྡུག་བསྔལ་གྱི་རྒྱུ་ག་ནས་བྱུང་གི་འདུག་དེ་ནང་བཞིན་བྱས་ཀྱི་སྡུག་བསྔལ་གྱི་རྒྱུ་དེ་སེལ་བའི་གི་ད་ཐབས་འདྲ་བོ་དེ་ག་འདྲ་འདུག་དེ་འདྲས་ལ་བསམ་བློ་བཏང་ནས་ཡང་ང་ཚོ་དེ་ལས་ཏོག་ཙམ་ཕུགས་རྒྱང་རིང་བའི་གི་ང་ཚོ་ཡང་བདེ་སྡུག་བླང་དོར་བྱེད་མཁན་གྱི་ཐབས་ཅིག་ཡོད་ས་རེད་གསུང་གི་འདུག་དཔེར་ན་དེ་ལྟ་བུ་ཅིག་ཡིན་ན། ང་ཚོ་ཅིག་ཕྱི་རོལ་པ་ཚུན་ཆད་ཀྱིས་མུ་སྟེགས་པ་ཚུན་ཆད་ཀྱིས་ད་བྱེད་ཐུབ་ཡ་ཅིག་ཆགས་ཡོད་རེད་བ། དཔེར་ན་ང་ཚོ་ད་ལྟ་ཅིག་སྡུག་བསྔལ་ཟེར་ཡ་འདྲ་བོ་དེ་ཚོ་གི་ངོས་འཛིན་དེ། ང་ཚོ་ནམ་རྒྱུན་ཡོངས་སུ་གྲགས་པའི་ནང་ནས་ནམ་རྒྱུན་སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་དང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ཡ་གི་སྡུག་བསྔལ་གསུམ་གྱི་ནང་ནས། དཔེར་ན་མུ་སྟེགས་པ་ལྟ་བུ་ཡིན་ན། ཐར་པའི་རྣམ་གཞག་དང་། ཨ་ནི་ཆོས་ཀྱི་རྣམ་གཞག་ཁས་ལེན་མཁན་གྱི་མུ་སྟེགས་པ་ལྟ་བུ་ཡིན་ན། ཁོ་ག་རེ་ཟེར་དགོས་རེད། ནམ་རྒྱུན་ང་ཚོ་ཡོངས་གྲགས་ཀྱི་དེ་ནི། སྲོག་ཆགས་དཔེ་དང་གྲོག་སྦུར་ཚུན་ཆད་ཀྱི་སྡུག་བསྔལ་ངོས་འཛིན་བྱེད་པའི་སྡུག་བསྔལ་དེ། སྡུག་བསྔལ་ངོས་འཛིན་བྱས་པ་ཙམ་དུ་མ་ཟད། ཨ་ནི་དེ་ལས་ཕྲ་བའི་ཨ་ནི་ཟག་བཅས་ཀྱི་ཚོར་བ་བདེ་བ་ཟེར་ན་མི་འདུག་འགྱུར་བའི་སྡུག་བསྔལ་དེ་ཡང་ཁོ་ཚོ་གི་སྡུག་བསྔལ་ངོས་འཛིན་བྱེད་ཐུབ་ཀྱི་ཡོད་པ་དང་། ཨ་ནི་དེའི་གི་སྡུག་བསྔལ་དེ་སེལ་བའི་གི་བོད་ཀྱི་ག་རེ་ཟེར་དགོས་རེད། ཐབས་ལ་དེའི་རྒྱུ་ག་རེ་རེད་ཟེར་ནས་རྩད་གཅོད་བཏང་ནས། ཨ་ནི་ཉོན་མོངས་ཀྱི་རྣམ་གཞག་འདྲ་པོ་དེ་ཚོ་ཡང་གང་ལ་གང་འཚམ་གྱི་རགས་པ་ཅིག་ཁོ་ཚོ་གིས་ཉོན་མོངས་ངོས་འཛིན་བྱེད་ཐུབ་ཀྱི་ཡོད་རེད། ཨ་ནི་དེ་ནང་བཞིན་བྱས་བྱས་ཉོན་མོངས་དེ་སྐྱོན་ཡང་མཐོང་ཐུབ་ཀྱི་ཡོད་རེད། ཉོན་མོངས་དེ་སེལ་བའི་ཐབས་ལ་འབད་དུས་སྐབས་ལ་ཨ་ནི་ཁོ་བསམ་གཏན་ཟག་མེད་ཀྱི་སྙོམས་འཇུག་བསྒོམས་ནས། ད་ཁོ་ག་རེ་ཟེར་དགོས་རེད། ཚེ་འདི་གི་བདེ་སྡུག་བླང་དོར་བྱས་པ་ཙམ་མ་ཡིན་པ། དཔེ་དེ་ཚེ་རབས་མང་པོའི་གི་རིང་ལ་ཨ་ནི་ཁོ་སྡུག་བསྔལ་སེལ་བ་དང་བདེ་བ་སྒྲུབ་པའི་ཐབས་ལ་བརྩོན་གྱི་ཡོད་རེད། དེ་བརྩོན་པ་ནང་བཞིན་བྱས་ཏེ་འབྲས་བུ་ཡང་ད་ག་རང་ཡོང་གི་ཡོད་རེད་བ། དཔེར་ན་ལོ་སྟོང་ཕྲག་ཁྲི་ཕྲག་མང་པོ་ལ་ཁོ་སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་མེད་པ་བཟོ་ཡག་གི་ཐབས་ལ་བརྩོན་པ་ནང་བཞིན་བྱས་ནས་དེ་བྱེད་ཐུབ་ཀྱི་ཡོད་རེད། བསམ་གཏན་གཟུགས་མེད་ཀྱི་སྙོམས་འཇུག་སྒོ་ནས། ཡིན་ན་ཡང་ད་དེ་འདྲའི་གི་འགྲོ་སྟངས་དེ་བདེ་སྡུག་སེལ་བའི་ཐབས་ངོ་མ་དེ་རེད་པས། བདེ་བ་གཏན་དུ་ཐོབ་པའི་ཐབས་ངོ་མ་དེ་རེད་པས། སྡུག་བསྔལ་གཏན་དུ་སེལ་བའི་ཐབས་ངོ་མ་དེ་རེད་པས་ཟེར་ནས་རྩ་ནས་རེད་གི་ཡོད་མ་རེད། ད་དེ་རེད་གི་མེད་པ་དེ་ང་ཚོ་ནང་པའི་ངོས་ནས་ཕར་བལྟས་པ་ཡིན་ན་དེ་ཆགས་ཀྱི་མེད་པ་ཙམ་དུ་མ་ཟད། ཁོ་རང་ཚོ་མུ་སྟེགས་པ་ཁོ་རང་ཚོ་གི་གྲུབ་མཐའ་ནང་ལ་བལྟས་པ་ཡིན་ན་ཡང་ཁོ་ག་རེ་ཟེར་དགོས་རེད། སྡུག་བསྔལ་གཏན་སེལ་དུ་བྱེད་པའི་ལམ་མེད་པར་འཛིན་པའི་ལོག་རྟོག་ཟེར་ཡ་འདྲ་པོ་དང་། གཏན་དུ་ཐར་པའི་ཐར་པ་མེད་པར་འཛིན་པའི་ལོག་རྟོག་ཟེར་ཡ་འདྲ་པོ་དེ་ཚོ་ཁོ་རང་ཚོ་གི་རྒྱུད་ལ་ཡོད་རེད། ཅི། ཐ་མ་ཐ་མ་ཁོ་ཡང་རང་འཇགས་མ་ག་རེ་ཟེར་དགོས་རེད། སྡུག་བསྔལ་དང་དེ་འདྲའི་གི་གནས་ལ་མར་ལྷུང་ཡོང་གི་ཡོད་རེད་པ། དེ་འདྲ་ཡིན་དུས་སྐབས་ལ་ད་དེ་ཐར་ལམ་འདི་དང་གི་ཐར་ལམ་སྔོན་མ་ལ་བལྟས་ཏེ་ཐར་ལམ་ཏོག་ཙམ་བཟང་བ་ཡིན་པ་ཡིན་ན་ཡང་། ཨ་ནི་དེ་ཡང་ཨ་ནི་དཔེ་སྡུག་བསྔལ་གཏན་དུ་སེལ་བའི་ཐར་ལམ་ཆགས་ཡོད་མ་རེད། ད་དེ་འདྲ་བྱེད་དུས་སྐབས་ལ་ད་དེ་འདྲའི་གི་ཐར་ལམ་དེ་གཉིས་གཉིས་པོ་དེ། ད་བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཐར་ལམ་དེ་གཉིས་གཉིས་པོ་དེ་མཐོང་ནས། ཐར་ལམ་དེ་གཉིས་དང་འབྲེལ་བའི་གི་ག་རེ་ཟེར་དགོས་རེད། ལམ་དེ་གཉིས་དང་འབྲེལ་བའི་ཐར་ལམ་བེད་སྤྱད་བཏང་བྱས། ཁོ་སྡུག་བསྔལ་གཏན་དུ་མེད་པ་བཟོ་ཡ་དང་བདེ་བ་གཏན་དུ་ཐོབ་པའི་ཐབས་ཅིག་རེད་པས་ཟེར་ནས་བརྟག་དཔྱད་བཏང་འོང་དུས་སྐབས་ལ་དེ་མ་ཡིན་པ་གཟིགས་ནས། ད་དེ་མ་ཡིན་ན། དེ་མ་ཡིན་པའི་གི་ད་ངེས་པར་དུ་སྡུག་བསྔལ་ཟེར་ཡ་དེ་གཏན་དུ་སེལ་རྒྱུ་ཡོད་མེད་བརྟག་དཔྱད་བཏང་ནས་དེ་མ་ཡིན་པའི་གི་ཐར་ལམ་གསུམ་པ་ཅིག་ངེས་པར་དུ་དགོས་ཀྱི་འདུག་ཐར་ལམ་གསུམ་པ་ཅིག་མེད་པ་ཡིན་ན། ཨ་ནི་དེ་ཉིད་ལ་བརྟེན་ནས་ཁོ་ང་རང་ཚོ་ག་རེ་ཟེར་སྐྱེ་འགྲོ་གི་སོ་སོ་རང་ཡིན་ན་འདྲ། སྐྱེ་འགྲོ་གི་ཨ་ནི་ཁོ་སྡུག་བསྔལ་སེལ་བ་དང་སྡུག་བསྔལ་གཏན་དུ་སེལ་བ་ཅིག་ཡོང་ཐུབ་ཀྱི་མི་འདུག་དེ་འདྲ་ཡིན་ཙང་ནི་ཐར་ལམ་གསུམ་པ་ཅིག་ཡོད་མེད་ད་གཞི་ནས་ཁོ་རང་གི་ད་ག་རེ་ཟེར་དགོས་རེད། བརྟག་དཔྱད་འདྲ་བོ་གསར་དུ་གཏོང་བྱས། ད་རྙེད་ཡག་འདྲ་བོ་དེ་ག་རེ་རྙེད་པ་རེད་ཟེར་དུས་སྐབས་ལ་ང་རང་ཚོ་ནམ་རྒྱུན་གསུངས་པ་ནང་བཞིན་བྱས་བྱས་ཁོ་བདག་མེད་པའི་ལྟ་བ་ཟེར་ཡ་དང་། དགག་ཕྱོགས་ནས་བདག་མེད་པའི་ལྟ་བ་ཟེར་ཡ་དང་། སྒྲུབ་ཕྱོགས་ནས་ད་རྟེན་འབྱུང་ཟེར་ཡ་གི་རྟེན་འབྱུང་གི་ལྟ་བ་ཟེར་མཁན་ཅིག་རྙེད་པ་རེད། བྱས་ཙང་འདུག་སེ་ང་རང་གི་འདུག་སེ་བསམ་བློ་བཏང་དུས། དཔེར་ན། མི་ནད་པ་ཅིག་ཡིན་ན། ཁོ་བདག་མེད་ཀྱི་ལྟ་བ་ཟེར་ཡ་དེ། ཁ་ཐུག་གི་ན་ཚ་ཁོ་རང་རང་མེད་པ་བཟོ་ཡ་གི་ད། ན་ཚ་རང་ནད་ཞི་བར་བྱེད་པའི་སྨན་དེ་རེད་དྲན་སྡོད་ཀྱི་འདུག་སྨན་དེ། རྟེན་འབྱུང་ཟེར་ཡ་དེ། སྤྱིར་བཏང་ཁོ། རྟེན་འབྱུང་ཟེར་ཡ་དེ་གཙོ་བོ་དེ་དཔེ། ཡང་ང་ཚོ་མི་ནད་པ་འདྲ་བོ་ཅིག་ཡིན་ན། ཁོ་གཟུགས་པོ་ཡར་གསོ་ཡག་གི། ང་ཚོ་ལྟོ་ཆས་སྨན་གྱི་བཟོ་འདྲ་བོ་ཅིག་གཟུགས་པོ་ཡར་སླར་གསོ་བྱེད་ཡག་གི། ལྟོ་ཆས་སྨན་གྱི་བཟོ་འདྲ་བོ་དེ་རྟེན་འབྱུང་གི་ལྟ་བ་དེ་རེད་གསུང་གི་འདུག་སྤྱིར་བཏང་ཁོ། སྨན་འདྲ་པོ་ཅིག་ཡིན་ན་ཁོ་ན་ཚ་དེ་མེད་པ་བཟོ་ཚར་བའི་རྗེས་ལ་རང་བཞིན་གྱིས་གཟུགས་པོ་གསོ་བའི་དེ་འདྲ་ཞིག་ཡོད་ཀྱི་ཡོད་རེད། ཤུལ་ལ་ཁོ་ག་རེ་བཟོ་བ་རེད། ནད་མེད་པ་བཟོ་ཡག་གི་ཐབས་ལམ་དེ་གིས་ཁོ་ར་བ་ལྡོག་ཕྱོགས་ནས་ཤུལ་ལ་གང་ཟག་ཁོ་རང་གི་གཟུགས་པོ་སླར་གསོ་བྱེད་ཡག་ཅིག་ཡོང་ཡོང་གི་ཡོད་རེད། དེ་ཡིན་ན་ཡང་ད་ཁོ་ནུས་པ་གཙོ་ཆེ་བ་བསྟེན་ས་གི་བཟོ་འདྲ་པོ་དེ་བས་ན་ཚ་རང་ལ་དམིགས་བྱས་ན་ཚ་དེ་མེད་པ་བཟོ་ཡག་གི་ཐབས་ལ་གསུངས་བཞག་འཇུག་སྨན་བཟོ་འདྲ་པོ་དེ་ཨ་ནི་བདག་མེད་པའི་ལྟ་བ་དང་། ཨ་ནི་ད་ག་ནང་བཞིན་བྱས་ནས་འབྲི་ཕྱོགས་ནས་ཨ་ནི་ག་རེ་ཟེར་དགོས་རེད་པས། ང་ཚོ་ནད་པ་འདྲ་པོ་ཅིག་ལ་ཆ་བཞག་པ་ཡིན་ན་ཁོ་རང་གི་གཟུགས་པོ་ཡག་པའི་སླར་གསོ་བྱེད་ཡག་རང་གི་ཆེད་དུ་བེད་སྤྱོད་བྱེད་ཡག་གི་དཔེར་ན་ད་ང་ཚོ་བོད་པའི་སྐད་ཆ་བཤད་པ་ཡིན་ན་ལྟོ་ཆས་མེད་བཟོ་འདྲ་པོ་དེ་རྟེན་འབྱུང་གི་ལྟ་བ་དེ་ཆགས་བསྡད་རེད་གསུང་གི་འདུག་དེ་འདྲ་བྱེད་དུས་སྐབས་ལ། འཇིག་རྟེན་འདིའི་ཐོག་ལ་ག་རེ་ཟེར་དགོས་རེད། བསྟན་པ་ག་ཚོད་ཟིག་ཅིག་བྱས་ཡོད་རེད། ད་གྲངས་ལས་འདས་པའི་ཆོས་ལུགས་ཀྱི་བསྟན་པ་བྱས་ཡོད་རེད། དེ་ཡིན་ན་ཡང་ཆོས་ཐམས་ཅད་བདག་མེད་རེད་ཟེར་ཡ་དེ་འདྲའི་ད་བཀའ་གནང་མཁན་གྱི་བསྟན་པ་ཅིག་དང་། ཆོས་ཐམས་ཅད་རྟེན་ནས་འབྱུང་བ་རེད་ཟེར་ཡ་གི་བཀའ་གནང་མཁན་གྱི་བསྟན་པ་དེ་ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཁོ་ན་ཆགས་བསྡད་ཡོད་རེད། ད་དེ་འདྲའི་ཡང་བསམ་བློ་བཏང་བ་འདི་ག་ལ་ང་རང་ཚོ་ཡང་བསྟན་པ་གཞན་པ་སུ་གཅིག་གིས་གསུང་མ་ཐུབ་ཡག་གི་དང་ཤེས་མ་ཐུབ་ཡག་ཅིག་དང་མཐོང་མ་ཐུབ་ཡག་གི་དོན་དག་ཅིག་སངས་རྒྱས་ཀྱིས་མཐོང་ཐུབ་པ་རེད། ཤེས་ཐུབ་པ་རེད་ཟེར་ཡ་དགོས་པ་དེ་ཙམ་མ་གཏོགས་མེད་ན། ཨ་ནི་ཁོ་ཤེས་མ་ཤེས་ཀྱི་སྐད་ཆ་གི་མཚམས་ཅིག་རེད་མ་གཏོགས་དེ་ལས་འདས་པའི་དགོས་པ་ཆེན་པོ་ཅིག་གི་མ་བྱུང་བ། དེ་འདྲ་རེད་མ་གཏོགས་ཁོ་ག་རེ་ཟེར་ན་བདག་མེད་ཀྱི་ལྟ་བ་ཟེར་ཡ་དེ་ང་ཚོ་པའི་ཐད་ཀར་ཨ་ནི་ཁོ་འགྲོ་བའི་བདེ་སྡུག་ཟེར་ཡ་དང་པའི་ཐད་ཀར་འབྲེལ་བ་ཡོད་དེ་ངེས་ཅིག་དང་། ཆོས་ཐམས་ཅད་རྟེན་འབྱུང་རེད་ཟེར་ཡ་དེ་ཡང་པའི་ག་རེ་ཟེར་ང་རང་ཚོ་འགྲོ་བའི་བདེ་སྡུག་བླང་དོར་བྱེད་ཡ་དང་ཐད་ཀར་འབྲེལ་བ་ཡོད་བསྡད་པ་དེ་འདྲ་ཅིག་ཡིན་ཙང་ནི་དེའི་ཐབས་ལམ་དེ་ད་ང་ཚོ་བདེ་བ་ཐོབ་ཡ་དང་སྡུག་བསྔལ་སེལ་ཡ་དེ་སུ་ལ་ཡིན་ན་ཡང་དགོས་ཀྱི་ཡོད་དུས་སྐབས་ལ། འདི་ང་རང་ཚོ་ག་རེ་ཟེར་དགོས་རེད། སེམས་དང་ལྡན་པའི་སྲོག་ཆགས་སུ་ཞིག་ཡིན་ན་ཡང་ཨ་ནི་རྨི་ལམ་ཚུན་ཆད་བཏང་བསྡད་ཡ་དེ་དེ་ཆགས་བསྡད་ཡོད་རེད་བ། ལུས་ངག་ཡིད་གསུམ་དང་འགུལ་སྐྱོད་གཏོང་ཚད་ཚང་མ་དེ་དེའི་ཆེད་དུ་བཏང་གི་ཡོད་རེད་བ། དེའི་ཆེད་དུ་གཏོང་གི་ཡོད་དུས་ཙང་ནི། དེ་འདྲའི་གི་ཐབས་ལམ་ཅིག་གཞན་པ་སུ་གཅིག་གིས་མ་མཐོང་བའི་གི་ཐབས་ལམ་ཅིག་རག་སོང་ན། དེ་རྩ་ཆེན་པོ་ཆགས་བསྡད་ཡོད་རེད་བ། དེ་ཙམ་མ་ཟད། ཐབས་ལམ་དེ་ཡང་ཁོ་ག་རེ་ཟེར་གནས་སྐབས་ལྡོག་པའི་ཐབས་ཙམ་མ་ཡིན་པ། ད་གིན་ཞུས་པ་ནང་བཞིན་བྱས་བྱས། གནས་སྐབས་སྡུག་བསྔལ་ལྡོག་པའི་ཐབས་ཙམ་མ་ཡིན་པ། སྡུག་བསྔལ་དཔེ་དུ་དེ་ནམ་ཡང་ཚུར་སླར་ལྡོག་རྒྱུ་མེད་པ། ཁོ་བདེ་བ་ཡིན་ན་ཡང་གནས་སྐབས་བདེ་བ་ཐོབ། དེ་ནས་ཡང་སྡུག་བསྔལ་གྱི་ངོ་བོར་འགྱུར་འགྲོ་རྒྱུ་དེ་འདྲ་མ་ཡིན་པ། བདེ་བ་དེ་ཐོབ་ཚར་བའི་རྗེས་ལ་གཏན་དུ་བདེ་བ་ཐོབ་པའི་ཐབས་ལམ། དེ་འདྲའི་གི་ཐབས་བླ་ན་མེད་པ་ཅིག་རྙེད་དུས་སྐབས་ལ་ཨ་ནི་ང་རང་ཚོ་ནང་བཞིན་ག་སོ། སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་སུ་ཞུགས་པའི་མཁས་པ་མང་པོས་ཀྱིས། ཁོ་རྟེན་འབྱུང་གསུངས་པའི་སྒོ་ནས་སངས་རྒྱས་ལ་བསྟོད་ཡ་དང་བདག་མེད་གསུངས་པའི་སྒོ་ནས་སངས་རྒྱས་ལ་བསྟོད་ཡ་དེ། ག་རེ་བྱས་ནས་བསྟོད་དགོས་རེད་ཟེར་དུས་སྐབས་ལ་ཁོ། སུ་གཅིག་གིས་ཤེས་མ་ཐུབ་ཡ་ཅིག་ཁྱོད་རང་ཤེས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ཁྱོད་མཁས་པ་རེད་ཟེར་ཡ་དེ་ཙམ་མ་ཡིན་པ། རེད་བ། བདེ་སྡུག་བླང་དོར་བྱེད་པའི་གཏན་དུ་བདེ་སྡུག་བླང་དོར་བྱེད་པའི་ཐབས་ལམ་བླ་ན་མེད་པ་ཅིག་བསྟན་པ་གཞན་སུ་གཅིག་གིས་རྙེད་མ་ཐུབ་ཡ་ཅིག་ཁྱོད་རང་རྙེད་པ་ཡིན་ཙང་ནི་ཨ་ནི་ཁྱོད་རང་བསྟན་པ་རྩ་ཆེན་པོ་ཅིག་རེད་ཟེར་ནས་བསྟོད་པ་བྱེད་ཡ་འདྲ་བོ་དེ་འདྲ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ད་ད་གིན་ང་ཚོ་གོང་དུ་བཤད་པའི་སྡུག་བསྔལ་སེལ་ཡ་གི་ཐབས་གསུམ་གྱི་ནང་ནས་ཐབས་དང་པོ་དེ་གིས། ཐབས་དང་པོ། ཐབས་དང་པོའི་གི་དོན་ལ་འབད་མཁན་ཅིག་ཡིན་ན། དེ་ཁོ་ག་རེ་ཟེར་དགོས་རེད། སྡུག་བསྔལ་ངོས་འཛིན་བྱེད་ཡ་ཁོ་རང་། དེ་ནས་སྡུག་བསྔལ་གྱི་སྡུག་བསྔལ་མ་གཏོགས་ངོས་འཛིན་བྱེད་ཐུབ་ཀྱི་མ་རེད། ད་ཆོས་ཕྱོགས་ཀྱི་བསམ་བློ་མ་གཏོང་བ་བྱས་ནས་འཇིག་རྟེན་གྱི་ཐོག་ནས་ང་ཚོ་སྡུག་བསྔལ་ངོས་འཛིན་བྱེད་ཡ་དེ་སྡུག་བསྔལ་གྱི་སྡུག་བསྔལ་དེ། སྡུག་བསྔལ་གྱི་སྡུག་བསྔལ་ཟེར་དུས་སྐབས་ལ་ང་ཚོ་ཟག་བཅས་ཀྱི་ཚོར་བ་སྡུག་བསྔལ། དཔེར་ན་ཆ་བཞག་ན་སྲོག་ཆགས་གྲོག་སྦུར་ཚུན་ཆད་ཀྱི་དེ་ཚོར་དུས་སྐབས་ལ་སྡུག་བསྔལ་བྱུང་ཟེར་ཡ་གི་དེ་ཚོར་ཐུབ་ཡ་གི་སྡུག་བསྔལ་དེ་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་ཅིག་ཁོ་འགྲོ་བ་རིགས་སོ་སོ་གི་ཡང་ཅིག་རྣམ་དཔྱོད་ཀྱི་རྩལ་གྱི་ཐོག་ནས་ཁོ་སྡུག་བསྔལ་ངོས་འཛིན་བྱེད་འོང་དུས་སྐབས་ལ་ཕྲ་རགས་ཀྱི་ཁྱད་པར་དེ་འདྲ་ཡོང་གི་རེད་བ། དེ་ཡོང་གི་རེད་མ་གཏོགས་ཅིག་སྡུག་བསྔལ་ངོས་འཛིན་བྱེད་ཡ་དེ། སྡུག་བསྔལ་གྱི་སྡུག་བསྔལ་ཙམ་ཞིག་མ་གཏོགས་སྡུག་བསྔལ་ངོས་འཛིན་སྐོར་བྱེད་ཐུབ་ཀྱི་ཡོད་མ་རེད། ད་དཔེར་ན་ཐབས་ལམ་གཉིས་པ་ཅིག་ལ་བསམ་བློ་བཏང་པ་ཡིན་ན། ཨ་ནི་སྡུག་བསྔལ་གྱི་སྡུག་བསྔལ་དེ་སྡུག་བསྔལ་ངོས་འཛིན་བྱེད་ཐུབ་པ་ཙམ་དུ་མ་ཟད། འགྱུར་བའི་སྡུག་བསྔལ་དེའང་སྡུག་བསྔལ་གྱི་ངོས་འཛིན་བྱེད་ཐུབ་ཀྱི་ཡོད་རེད། དེ་བྱེད་དུས་སྐབས་ལ་སྡུག་བསྔལ་ངོས་འཛིན་བྱེད་དུ་ཏོག་ཙམ་ཅིག་རྒྱ་ཆེ་རུ་ཕྱིན་པ་རེད། ཨ་ནི་སྡུག་བསྔལ་ངོས་འཛིན་བྱས་ནས་ད་སྡུག་བསྔལ་སེལ་བའི་ཐབས་དེའང་སྔ་མ་ལས་ཏོག་ཙམ་ཕྲ་རུ་ཕྱིན་པ་རེད། ཅིག་སྒོམ་སྒྲུབ་ཉམས་ལེན་བྱས་ནས། བསམ་གཏན་གཟུགས་མེད་དང་དྲན་པ་ཉེར་བཞག་སྒོམ་གྱི་ཐོག་ནས། ཁོ་ག་རེ་ཟེར་དགོས་རེད། སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་གྱི་འབྱུང་ས་གི་རྩ་བ་ཕ་གི་རྩ་བ་ཟེར་ན་མི་འདུག་རྒྱུ། ཉོན་མོངས་རགས་པ། དེ་གི་དེ་ལ་རྐྱེན་དུ་བཏགས་ནས། ཁོ་དེ་གཏན་དུ་སྤོང་ཐུབ་པ། ནམ་རྒྱུན་ང་ཚོ་ནང་པའི་ཆོས་སྐད་ནས་བཤད་པ་ཡིན་ན་གཏན་དུ་སྤོང་བའི་འགོག་བདེན་ཟེར་ཡ་འདྲ་བོ་དེ་འདྲའི་ཐོབ་མ་ཐུབ་པ་ཡིན་ན་ཡང་། ཁོ་ག་རེ་ཟེར་དགོས་རེད། རེ་ཞིག་མངོན་གྱུར་བ། པའི་ལོ་བརྒྱ་ཕྲག་མང་པོ་དང་ལོ་སྟོང་ཕྲག་ཁ་ཤས་ཅིག་ལ་མངོན་དུ་བྱེད་ཀྱི་མེད་པ། དེ་འདྲའི་བཟོ་ཐུབ་ཡ་གི་ཐབས་ལམ་དེ་ཡོང་གི་ཡོད་རེད། ད་དེ་འདྲའི་ཟེར་དུས་སྐབས་ལ། ད་ལྟ་འདིའི་ནང་ལ་དྲི་བ་གཅིག་ག་རེ་ཆགས་ཀྱི་རེད་ཟེར་ན། འགྱུར་བའི་སྡུག་བསྔལ་ཟེར་མཁན་དེ་ང་ཚོ་ནམ་རྒྱུན་བསམ་བློ་གཏོང་དུས་ཀ་ཟག་བཅས་ཀྱི་ཚོར་བ་བདེ་བ་དེ་རེད། ད་དེ་ ང་ཚོ་འཇིག་རྟེན་ཕལ་པའི་ཐོག་ནས་སྐད་ཆ་བཤད་པ་ཡིན་ན་དེ་བདེ་བ་ལ་ངོས་འཛིན་བྱེད་པ་མ་གཏོགས་སྡུག་བསྔལ་ལ་ངོས་འཛིན་བྱེད་ཀྱི་ཡོད་མ་རེད། ཡིན་ན་ཡང་དངོས་ཡོད་ཀྱི་གནས་ཚུལ་གྱི་ཆ་ནས་བྱས་པ་ཡིན་ན་ད་ཁོ་རེད་བ། དེ་ཁོ་ངོ་བོ་ཆེད་དུ་སྐྱེ་འོང་དུས་སྐབས་ལ་ཁོ་བདེ་བའི་རྣམ་པ་འདྲ་བོ་ཅིག་སླེབས་ཀྱི་ཡོད་རེད་མ་གཏོགས་ཅིག་གིས་ཁོ་རང་བཞིན་ཁོ་སྡུག་བསྔལ་གྱི་རང་བཞིན་ཆགས་བསྡད་ཡོད་རེད། ད་དཔེར་ན་དཔེ་འདྲ་བོ་ཅིག་ཆ་བཞག་ནས་ཞུས་པ་ཡིན་ན། དཔེར་ན་ང་ཚོ་སྡུག་བསྔལ་གྱི་སྡུག་བསྔལ་འདྲ་བོ་ཅིག་བསམ་བློ་བཏང་ན། བརྒྱ་ཆ་95དེ་འགྱུར་བའི་སྡུག་བསྔལ་ཐོག་ནས་ཡོང་གི་ཡོད་རེད། འགྱུར་བའི་སྡུག་བསྔལ་དེ་གི་ཐོག་ནས་སྡུག་བསྔལ་གྱི་སྡུག་བསྔལ་ཡོང་གི་ཡོད་རེད། འགྱུར་བའི་སྡུག་བསྔལ་འདྲ་བོ་ཅིག་ནི་ཁོ་དཔེ་ལྟ་བརྒྱ་ཆ་95དེ་སྡུག་བསྔལ་གྱི་སྡུག་བསྔལ་ལ་འགྱུར་འགྲོ་གི་ཡོད་རེད། སྡུག་བསྔལ་གྱི་སྡུག་བསྔལ་ཡིན་ན་ཡང་ཁོ་ཡོང་ས་གི་གཞི་འདྲ་བོ་དེ་འགྱུར་བའི་སྡུག་བསྔལ་གྱི་ཐོག་ནས་ཡོང་གི་ཡོད་རེད། ད་དེ་ཡོང་གི་ཡོད་པ་དེ་དཔེ་མི་སྲིད་པ་གསལ་པོ་ཆགས་འདུག་དཔེར་ན་ང་ཚོ་འགྱུར་བའི་སྡུག་བསྔལ་ཟེར་མཁན་དེ། དཔེར་ན་དཔེ་ཅིག་བཞག་ནས་ཞུས་པ་ཡིན་ན། ཨ་ནི་ང་ཚོ་ཅིག་ཐ་མག་ཉག་ཐག་འདྲ་བོ་དེ་འདྲའི་འཐེན་དུས་སྐབས་ལ། དཔེ་ཁ་ཐུག་གི་དེ་ལ་དཔེ་ད་ཚོར་བ་འདྲ་བོ་དེ་དཔེ་བརྗོད་མི་ཤེས་པ་འདྲ་བོ་ཅིག་སྐྱིད་པོ་འདྲ་བོ་ཅིག་ཡོད་ས་རེད་བ། ཡིན་ན་ཡང་དེ་དུས་ཚོད་ཐུང་ཐུང་གཅིག་གི་ནང་ལ་ཁོ་ག་བ་ལ་འགྱུར་འགྲོ་གི་རེད་ཟེར་ན། སྡུག་བསྔལ་གྱི་རང་བཞིན་ལ་འགྱུར་འགྲོ་གི་རེད་བ། དཔེ་དཀའ་ངལ་ཆེན་པོ་གཅིག་གི་རང་བཞིན་ལ་འགྱུར་འགྲོ་གི་རེད་བ། དེ་འདྲ་ཡིན་ཙང་ཟག་བཅས་ཀྱི་ཚོར་བ་བདེ་བ་ཡོངས་སུ་རྫོགས་པ་དེ་ང་རང་ཚོ་འདུག་ས་སོ་སོ་གི་བརྟག་དཔྱད་མ་གཏོང་བ་རེད་མ་གཏོགས་ཅིག་གི་བརྟག་དཔྱད་བཏང་པ་ཡིན་ན། དཔེ་འདྲ་ང་ཚོ་དཔེ་འདྲ་བ་དཔེ་ཆུང་ཆུང་ཅིག་བཞག་པ་ཡིན་ན། དཔེར་ན་ཅིག་ང་ཚོ་ཟས་ཟ་བའི་ཚོར་བ་བདེ་བ་འདྲ་བ་ཅིག་ལ་བསམ་བློ་བཏང་པ་ཡིན་ན། དངོས་གནས་བྱས་པ་ཡིན་ན། སོ་སོ་གི་ཟ་བྱེད་ཀྱི་དེ་ནི་དཔེ་ཞལ་ལག་དེ་གཙང་མ་གཅིག་དང་། ག་སོགས་རེད། ལུས་ལ་ཕན་ངེས་ཅིག་ཡིན་ན། ཨ་ནི་ཟས་ནི་ཁོ་ཏག་ཏག་དཔེ་དུ། ལྟོ་བ་འགྲངས་ཐུབ་ངེས་ཅིག་ཡིན་ན། ད་གིན་འགྲིག་གི་རེད་བ། རེད་དེ་ཡིན་ན་ཡང་། ཟས་དེ་དཔེ་དུ་ཞིམ་པོ་དང་། རིན་ཐང་ཆེན་པོ་དང་། དཔེ་ག་རེ་ཟེར་དགོས་རེད། བྲོ་བ་རྣམ་པ་སྣ་ཚོགས་ཡོད་ངེས། དེ་ཉོ་ཡག་གི་དུས་ཚོད་དེ་ག་ཚོད་ཡོད་རེད་ཟེར་ན་ཕལ་ཆེར་སྐར་མ་10་15ཅིག་མ་གཏོགས་ཡོད་མ་རེད་བ་ད། འདི་ཁ་གི་ནང་ལ་ཉོ་ཡག་དེ་སྐར་མ་10་15ཅིག་ཡོད་མ་རེད་བ། ད་དེ་སྒྲུབ་དུས་སྐབས་ལ་ག་ཚོད་ང་ཚོ་རྒྱུན་ལམ་འདྲ་བོ་ཅིག་ཡར་བསམ་བློ་བཏང་པ་ཡིན་ན་ག་ཚོད་ཟས་ཀྱི་ཕུལ་བྱུང་རིམ་པའི་ཐོག་ནས་སྒྲུབ་དགོས་རེད། དེ་སྒྲུབ་དུས། དཔེ་དེ་དངུལ་བསགས་དགོས་ཀྱི་ཡོད་ན་འདྲ། ཐབས་ཤེས་རྣམ་པ་སྣ་ཚོགས་ཀྱི་ཐོག་ནས་སྒྲུབ་དགོས་རེད་བ། ད་ཟས་དེ་ཨ་ནི་ཟས་ཚར་བའི་རྗེས་ལ་ཡང་ཅིག་གཟུགས་པོ་ལ་འཕྲོད་མ་འཕྲོད་དང་། དཀའ་ངལ་རྣམ་པ་སྣ་ཚོགས་ཡོང་གི་རེད་བ། ང་ཚོ་བདེ་བ་འཚོལ་ཡ་དེ་ག་ཚོད་ཅིག་ཡོད་རེད་ཟེར་ན། དེ་བར་མཚམས་ལ་སྐར་མ་10་15ཅིག་མ་གཏོགས་ཡོད་མ་རེད་བ། ཁ་ནང་ལ་རོ་ཡི་བདེ་བ་འཚོལ་བ་དེ། ད་དཔེ་འདྲ་པོ་ཆ་བཞག་ནས་ཞུས་པ་ཡིན་ན། དེ་འདྲ་ཡིན་ཙང་ནི། འགྱུར་བའི་སྡུག་བསྔལ་ཟེར་ཡ་དེ་ཁོ་ག་རེ་ཟེར་རེད། མིང་ཁོ་རང་ལ་ཡང་འགྱུར་བའི་སྡུག་བསྔལ་བཏགས་ཡོད་རེད། འགྱུར་བའི་སྡུག་བསྔལ་ཟེར་ཡ་དེ་ཁོ་མཐའ་མ། སྡུག་བསྔལ་ངང་ལ་འགྱུར་འགྲོ་ཡ། དཔེར་ན་ཟས་འདྲ་པོ་ཅིག་ཟ་དུས་སྐབས་ལ་ཁ་ཐུག་དེ་ལ་ཡིད་ཚིམ་པོ་འདྲ་པོ་ཅིག་རེད་དེ། ཟས་ཚར་བའི་རྗེས་ལ་ཡང་ཅིག་གཟུགས་པོ་ལ། ག་རེ་ཟེར། དཀའ་ངལ་རྣམ་པ་སྣ་ཚོགས་འཕྲད་ཡ་ལ་སོགས་པ། དེ་འདྲའི་ཆགས་འོང་དུས་སྐབས་ལ་ཁོ། སྡུག་བསྔལ། འགྱུར་བའི་སྡུག་བསྔལ་ཟེར་མཁན་དེ་ཁོ་རང་བཞིན་དེ་སྡུག་བསྔལ་གྱི་རང་བཞིན་ཆགས་བསྡད་ཡོད་རེད། ད་དེ་ང་ཚོ་དེ་ལ་རྐྱེན་བཏགས་ཐུབ་མཁན་དེ་དཔེར་ན་ཆ་བཞག་ན་ནང་པ་གཅིག་པུ་མ་རེད། ཕྱི་རོལ་མུ་སྟེགས་པ་ཚུན་ཆད་ཀྱི་རྐྱེན་བཏགས་ཐུབ་ཀྱི་ཡོད་རེད་ད། དཔེར་ན་ང་ཚོ་ཅིག་གཟུགས་ཁམས་ཀྱི་བསམ་གཏན་བཞི་པ་ཟེར་ཡ་འདྲ་པོ་དེ་འདྲ་ལ་ཡར་སླེབས་འོང་དུས་སྐབས་ལ་ཟག་བཅས་ཀྱི་ཚོར་བ་སྡུག་བསྔལ་ལ། ཟག་བཅས་ཀྱི་ཚོར་བ་བདེ་བ་ལ་རྐྱེན་བཏགས་ནས། ཨ་ནི་ག་རེ་ཟེར། ཟག་བཅས་ཀྱི་ཚོར་བ་བཏང་སྙོམས་ལ་དེ་ནི་དཔེ་ཡོན་ཏན་བཏགས་ཡ་དེ་འདྲ་ཡོང་གི་ཡོད་རེད། དེ་འདྲ་གཅིག་རེད། ཨ་ནི་ངས་ཞུ་ཡ་འདི་ད་ག་རེ་རེད་ཟེར་ན། བྱས་ཙང་ང་ཚོ་ད་ལྟ་བདེ་སྡུག་སེལ་བའི་ད་ཐབས་འདྲ་པོ་དེ། བདག་མེད་པའི་ལྟ་བའི་ཐོག་ལ་བསམ་བློ་བཏང་འོང་དུས་སྐབས་ལ་དེ་ནི་སྡུག་བསྔལ་ངོས་འཛིན་བྱེད་ཡ་ཁོ་རང་ཡང་དཔེ་ད་ལྷག་མ་མ་ལུས་པ། ངོས་འཛིན་བྱེད་ཐུབ་པ་དང་། སྡུག་བསྔལ་སེལ་བའི་ཐབས་དེ་ཡང་དཔེ་ག་རེ་ཟེར་དགོས་རེད། ལྷག་མ་མ་ལུས་པ། སྡུག་བསྔལ་སེལ་བའི་ཐབས་ལམ་ལྷག་མེད་པ། སྡུག་བསྔལ་སེལ་བའི་མཐར་ཐུག་གི་སྡུག་བསྔལ་སེལ་བའི་ཐབས་ལམ་དེ་ངོས་འཛིན་བྱེད་ཐུབ་ཡོད་རེད། བདག་མེད་ཀྱི་ལྟ་བ་ཟེར་ཡ་དེ་གོ་གླེང་འོང་དུས་སྐབས་ལ། དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་དེ་ཞུས་པ་ལ་དང་པོ་སྔོན་ལ་ང་རང་ཚོ་ག་རེ་ཟེར་དགོས་རེད། དེ་དང་པོ་དེ་རེད། འགྲོ་སྟངས་དང་པོ་དེ་དེ་ཆགས་བསྡད་ཡོད་རེད། དེ་ནས་སྤྱིར་བཏང་ང་ཚོ་ད། ཆོས་ཟེར་དུས་ད་གིན་སྐད་ཆ་གི་ལྷག་མ་དེ། ངས་དེ་འདྲའི་བསམ་བློ། ང་རང་དེ་འདྲའི་བསམ་བློ་བཏང་བསྡད་ཀྱི། ང་ཚོ་ནམ་རྒྱུན་ཆོས་ཟེར་ཡ་གི་གོ་བདེ་ཞིག་མི་འདུག་ཆོས་ཀྱི་སྐད་དེ་ག་རེ་ཟེར་དགོས་རེད། ལེགས་སྦྱར་སྐད་ལ་བྱས་པ་ཡིན་ན་དྷརྨ་ཟེར་ཡ་དེ་རེད་བ། དྷརྨ་ཟེར་ཡ་གི་དོན་དག་དེ་འཛིན་པའི་དོན་དག་རེད། ད་འཛིན་ཟེར་འོང་དུས་སྐབས་ལ་དེ་ལ་སྒྲ་ཡང་དོག་གཉིས་ཡོད་རེད། ད་སྒྲ་ཡང་བའི་དབང་དུ་བྱས་ན་ང་ཚོ་ནམ་རྒྱུན་ད་མཚན་ཉིད་རིག་པའི་གཞུང་ལུགས་ནས་སྐད་ཆ་བཤད་བསྡད་པ་ནང་བཞིན་བྱས་བྱས་ཁོ། རང་གི་ངོ་བོས་འཛིན་པ་ཆོས་ཀྱི་མཚན་ཉིད་ཟེར་འོང་དུས་དཔེ་དེ་ཤེས་བྱ་ཡོངས་རྫོགས་ཆོས། ཆོས་དང་ཤེས་བྱ་གཉིས་དོན་གཅིག་ཟེར་དུས་སྐབས་ལ། དཔེར་ན་ཅ་ལག་གང་འདྲ་ཅིག་ན་ཡང་ཁོ་རང་གི་ངོ་བོ་ཆགས་ཚར་དུས་དེའི་ངོ་བོ་དེ་ཆགས་ནས་བསྡད་ཀྱི་རེད་མ་གཏོགས་ཅ་ལག་གཞན་པ་ཅིག་ངོ་བོ་ཅིག་ཆགས་ཡོད་མ་རེད། ཅོག་ཙེ་གི་སྟེང་ལ་ཡོད་པའི་པེ་ཙི་འདི་འདྲ་བ་ཅིག་ཡིན་ན་ཁོ་རང་དེ་ཤེལ་ཕོར་དེའི་ངོ་བོར་གྱུར་ཚར་བའི་རྗེས་ལ། ད་ག་རང་ཤེལ་ཕོར་ངོ་བོར་གནས་ཀྱི་རེད་མ་གཏོགས་ཅ་ལག་གཞན་པ་ཆགས་ཀྱི་མི་འདུག་དེ་ཁོ་རང་ཁོ་རང་ངོ་བོ་འཛིན་བསྡད་ཡོད་རེད་བ། དེ་འདྲའི་བྱས་ཏེ་དེས་མཚན་པའི་ཆོས་ཡོངས་སུ་རྫོགས་པ་དེ་སོ་སོ་ངོ་བོ་འཛིན་བསྡད་ཡོད་རེད་ཟེར། ད་དེ་འགྲེལ་བཤད་དང་པོ་དེ་ཆགས་བསྡད་ཡོད་རེད། ད་ང་ཚོ་ ཆོས་ཟེར་ཡག་གི་དོན་དག་གཉིས་པ་དེ་སྒྲ་དོག་པའི་དབང་དུ་བྱས་ན། ཁོ་འཇུག་ས་དེ་ཆ་ཆུང་བའི་དབང་དུ་བྱས་པ་ཡིན་ན་འཛིན་པ། ད་འཛིན་ཟེར་དེ་འཛིན་ཟེར་དེ་ག་རེ་རེད་ཟེར་ན། དེ་འདྲའི་གི་བྱ་བ་དེ་ཆོས་ཟེར་ཡག་དེ་སུ་འདྲ་བ་ཅིག་གིས་གང་ཟག་སུ་འདྲ་བ་ཅིག་གིས་བསྒྲུབས་པ་ཡིན་ན་ཡང་། སྒྲུབ་མཁན་གྱི་གང་ཟག་དེ་ཁོ་ག་རེ་ཟེར་རེད། དམན་པའི་གནས་ལ་ཡར་འཛིན་གྱི་རེད་ཟེར་སྐོར་བ། སྡུག་བསྔལ་གྱི་གནས་ལ་མར་ཟག་མ་བཅུག་པ་བྱས་ནས་ཡར་འཛིན་མཁན་ཅིག་ལ་ཆོས་ཟེར་གྱི་འདུག་ནང་བཞིན། ཆོས་དང་འཇིག་རྟེན་གཉིས་ཀྱི་ནང་ནས་ཆོས་ཟེར་ཡ་དེ། འཛིན་པའི་དོན་དག་དེ་ཆགས་ཡོད་རེད། དེ་ཡང་འཛིན་སྟངས་དེ་ལ་ད། ཁོ་ཆོས་ཁོ་རང་གཏིང་ཟབ་ལས་ཀྱི་དབང་གིས་ཁོ་འཛིན་རྒྱུ་གི་དོན་དག་དེ་ལ་ཡང་སྟོབས་ཆེ་ཆུང་གི་ཁྱད་པར་ཡོད་རེད། དཔེར་ན་རིགས་གཅིག་ཁོ་ཆོས། ག་རེ་ཟེར་དགོས་རེད། རིགས་གཅིག་གིས་ངན་འགྲོའི་སྡུག་བསྔལ་ལས་འཛིན་ཡ་དང་། གཞན་པ་གཅིག་གིས་ཡིན་ན་འཁོར་བའི་སྡུག་བསྔལ་ལས་ཡང་འཛིན་ཐུབ་ཡ་དང་། ཡང་གཅིག་དེ་ལས་གཏིང་ཟབ་པ་ཡིན་ན་སྲིད་ཞིའི་འཇིགས་པ་ལས་འཛིན་ཐུབ་ཡ། དེ་འདྲའི་ཆགས་ཀྱི་ཡོད་རེད། དེ་ང་ཚོ་ད། ཆོས་སྐད་དེ་དྷར་མ་ཟེར་ཡ་གི་དོན་དག་ཆགས་ཡོད་རེད། ང་རང་ཚོ་བོད་ཡིག་གི་ནང་ལ་ཆོས་ཟེར་ཡ་དེ། ཆགས་ནོར་ཆོས་ཟེར་ཆོས་ཟེར་ཡ་དེ་རེད། ཆོས་ཟེར་ཡ་གི་དོན་དག་དེ། དོན་དག་ག་འདྲ་ཅིག་ལ་གོ་དགོས་རེད་ཟེར་ན། བཟོ་བཅོས་བཏང་ཡ་གི་དོན་དག་དེ་ལ་གོ་དགོས་རེད། ད་དེ་ངས་དཔེ་ཆ་ནང་མཇལ་མ་སོང་། བཟོ་བཅོས་བཏང་ཡ་དོན་དག་ལ་གོ་གི་ཡོད་པ་དེ་གཞུང་ཚང་མ་ནང་ལ་ཡོད་རེད། ང་རང་དེའི་སྐོར་ལ་གོ་བ་འཐད་པ་ཅིག་ལེན་གི་ཡོད། དེ་ག་རེ་ལེན་གི་ཡོད་ཟེར་ན། ང་ཚོ་ཆོས་ཟེར་ཡ་གི་ཐ་སྙད་མིང་ཚིག་དེ་བེད་སྤྱོད་བཏང་འོང་དུས་སྐབས་ལ་བེད་སྤྱོད་ག་འདྲ་བཏང་ཡོད་ཟེར་ན། ཆགས་ནོར་ཆོས་ཟེར་ཆོས་བེད་སྤྱོད་བཏང་ཡོད་རེད། དངོས་གནས་བྱས་ན། ཨ་འོ་ཆགས་ནོར་ཆོས་ཟེར་ཆོས་བེད་སྤྱོད་བཏང་ན་ཡང་གལ་ཡོད་མ་རེད། བའོ་ལྕགས་ནོར་ཆོས་ཟེར་ཆོས་བེད་སྤྱོད་བཏང་ན་འགྲིག་གི་རེད་གསུང་གི་འདུག་ད་བའོ་ལྕགས་ནོར་ཆོས་བེད་སྤྱོད་བཏང་ན་འགྲིག་གི་ཟེར་གི་འདི་ཐ་སྙད་འདི་བེད་སྤྱོད་བཏང་གི་དཔེ་ཉུང་ཉུང་རེད། དེ་རེད་སང་ཉིན་དེ་ཟེར་ལ། དེ་འདྲ་ཡིན་ཙང་། ཡིན་ན་ཡང་། བོད་ཡིག་གི་ཡི་གེ་ནང་ལ། ལོ་ཙཱ་བས་བེད་སྤྱོད་བཏང་དུས་སྐབས་ལ། ཆགས་ནོར་ཆོས་ཟེར་ཆོས་བེད་སྤྱོད་བཏང་ཡོད་རེད། དེ་སྐུལ་ཚིག་ཆགས་བསྡད་རེད། དེ་གང་ཅིས་གོ་བ་ལེན་དགོས་རེད་ཟེར་དུས་སྐབས་ལ། ཆོས་ཟེར་ཡ་གི་སྒྲ་དེ་ང་ཚོ་རྣ་ལམ་ལ་གྲགས་འོང་དུས། སོ་སོའི་སེམས་ནང་ལ་ཆོས་ཟེར་ཡ་གི་དོན་དག་དེ་ཡིད་ལ་བྱེད་དུས། མི་གཞན་པ་ཞིག་གིས་ཆོས་ཟེར་ཡ་གི་དོན་དག་དེ་བརྗོད་འོང་དུས་སྐབས་ལ། ག་རེ་ཟེར་དགོས་རེད། བསྐུལ་གྱི་ཡོད་པ་དེ་གོ་དགོས་ས་རེད་ད། རྗེས་ཆོས་ཤིག་ལུས་ངག་ཡིད་གསུམ། ཆོས་དགོས་རེད། ཆོས་ཤིག་ཟེར་ཡ་དེ་འགྱུར་བ་བཏང་ཆོག་ཟེར་ཡ་དེ། སོ་སོ་ལ་དེ་འདྲ་ཅིག་གོ་བ་ལེན་ཐུབ་པ་ཡིན་ན། ཆོས་ཤིག་ཟེར་ཡ་གོ་བ་དེ། འགྱུར་བ་བཏང་ཤིག་ཟེར་ཡ་གོ་བ་དེ། སྐུལ་ཚིག་གི་བསྐུལ་བའི་སྒྲ་ལ་གོ་བ་ལེན་པ་ཡིན་ན། ཨ་ནི་ཁོ་ཆོས་ཀྱི་དོན་དག་དེ་སོ་སོའི་གི་ག་རེ་ཟེར་དགོས་རེད། ཡིད་ལ་བྱེད་པ་ཡིན་ན་འདྲ། གཞན་གྱིས་ཆོས་ཞེས་པའི་ཚིག་དེ་བརྗོད་འོང་དུས་སྐབས་ལ། གོ་བ་དེ་ག་འདྲ་ཆགས་ཀྱི་རེད་ཟེར་དུས་སྐབས་ལ། སོ་སོ་ལ་ཚིག་བསྐུལ་བའི་སྒྲ་དེ་སོ་སོ་ལ་དཔེ་མདའ་ཟུག་པ་ནང་བཞིན་ཆོས་ཟེར་དུས་སྐབས་ལ་ཕར་ཁ་ལོག་བསྡད་རྒྱུ་ཅིག་མ་ཡིན་པ་ཚུར་ཁ་ལོག་བསྡད་མཁན་ཅིག་འགྱུར་བ་བཏང་ཤོག་བཏང་ཤོག་ཟེར་དུས་སོ་སོ་ལ་ཚུར་བརྗོད་བསྡད་པའི་སྣང་བ་འདྲ་བོ་ཅིག་འཁོར་གྱི་ཡོད་དུས་སྐབས་ལ། དེ་ཁོ་ནུས་པ་དེ་དཔེ་ཆེན་པོ་རེད་གསུང་གི་འདུག་ད་དེ་ད་གཟོད་ང་རང་གི་ད་ག་རེ་ཟེར་དགོས་རེད། རྣམ་རྟོག་གི་དྲན་བཞག་འཇོག་གི་ཡིན། དོན་དག་ཅིག་ཡིན། དེ་ཅིག་ཞུ་སྙིང་འདོད་སོང་། དེ་གལ་ཆེན་པོ་འདྲ་བོ་ཅིག་མཐོང་སོང་། ཨ་ནི་ད་ག་རེ་བྱས་ནས་ནང་པའི་གཞུང་ལུགས་ནང་ལ་ད་ངས་ད་ནང་ཞུ་གི་ང་འདི་སླེབས་དུས་སྐབས་ལ་མ་ཡོང་བའི་སྔོན་ལ་འཆར་གཞི་འདྲ་བོ་སྒྲིག་དགོས་ར། ངས་བསམ་བློ་དེ་འདྲ་བཏང་པ་ཡིན། ཨ་ནི་ང་ཚོ་འདུག་སེ་མ་ད་རེས་སྐད་ཆ་བཤད་ཡོང་དུས་སྐབས་ལ། ཅིག་ཐ་སྙད་དེ་ཚོ་གོ་བདེ་པོ་ཅིག་གི་ཚང་མས་གོ་ཡ་ཅིག་གི་ཐོག་ནས་ནང་བཞིན་བཏགས་བདེ་པོ་ཅིག་ཡོད་རེད་བ། དེ་འདྲ་ཅིག་གི་ཐོག་ནས་ནང་བཞིན་ང་ཁྲིད་བྱས་ན་དགའ་ཡོད་ན། ཡང་མིན་ན། དེ་ལས་ཏོག་ཙམ་ཅིག་རིམ་པ་ཡར་ཏོག་ཙམ་སྤར་བྱས་རེད་བ། ཁོ་དངོས་གནས་ཀྱི་ནང་བཞིན་གྱི་རིམ་པ་འདྲ་བོ་ཅིག་མ་སོང་ནས་གཉིས་པ་ཅིག་ལ་བཞག་ནས་དེའི་ཐོག་ནས་བེད་སྤྱོད་བཏང་ན་དགའ་བ་ཡོད་ན་འདི་བསམ་བློ་མང་པོ་བཏང་ཡིན་པ། ཅེས་ཐ་མ་ང་རང་གི་སེམས་ནང་ད་དྲི་དོན་འདྲ་བོ་དེ་ག་རེ་རེད་ཟེར་ན། ཏོག་ཙམ་ཅིག་རིམ་པ་ཡར་ཏོག་ཙམ་སྤར་ཐུབ་པ་ཡིན་ན། མང་པོ་ཅིག་གིས་མཁྱེན་གྱི་ཡོད་ཀྱི་རེད། གལ་སྲིད། འགའ་ཞིག་གིས་གོ་མ་ཐུབ་པ་ཡིན་ན་ཡང་སོ་སོའི་སེམས་ནང་ལ་དྲི་བ་ཅིག་ལྷག་གི་རེད་བ། དེ་འདྲ་ཡིན་ཙང་ནི་ཁོ་ཆ་རྐྱེན་ནང་བཞིན་གོ་བདེ་པོ་ངོ་སྤྲོད་བྱེད་དེ་ཡ། དེ་ཡིན་ན་ཕལ་ཆེར་ད་མང་པོ་བྱས་ཚར་ཡོད་དུས་སྐབས་ལ། ངས་འདུག་སེ་བཤད་པ་དེ་གི་ཕན་ཐོགས་འདྲ་པོ་གང་ཡོང་གི་མ་རེད་ཟེར། ད་ང་རང་གི་བསམ་བློ་འདྲ་པོ་དེ་འདྲ་ཅིག་ཡིན། ད་འོ་ན་ད་གིན་ཞུས་པ་ནང་བཞིན། ང་ཚོ་དེ། བདག་མེད་ཀྱི་ལྟ་བ་ཟེར་ཡ་དེ་གི་སྡུག་བསྔལ་གང་ཅི་སེལ་ཐུབ་ཀྱི་རེད། ཟེར་དུས། ད་ནང་པའི་གཞུང་ལུགས་ནང་ལ་བསམ་བློ་འདུག་སེ་བཞག་ཡོད། བཞག་སྟངས་གོ་རེ་སྒྲིག་སྟངས་འདྲ་པོ་འདུག་སེ་བསྒྲིགས་ཡོད་རེད། དང་པོ། སྡུག་བསྔལ་གྱི་སྡུག་བསྔལ་ཟེར་ཡ་དེ་ངོ་ཡག་པོ་ཅིག་འཕྲོད་དགོས་རེད། དེ་ང་ཚོ་སྤྱིར་བཏང་གི་ཆ་ནས་ངོ་འཕྲོད་བསྡད་ཡོད་རེད། ངོ་འཕྲོད་བསྡད་ཡོད་རེད་དེ། ཡིན་ན་ཡང་སྡུག་བསྔལ་གྱི་སྡུག་བསྔལ་དེ་དཔེ་དེ་ངོ་འཕྲོད་འདྲ་པོ་དེ་མཐིལ་ཕྱིན་པ་ཅིག་བསམ་བློ་མཐིལ་ཕྱིན་པའི་ཐོག་ནས་སྡུག་བསྔལ་གྱི་སྡུག་བསྔལ་དེ་ངོ་འཕྲོད་པ་ཅིག་དགོས་ཀྱི་རེད། དེ་བྱེད་ཐུབ་པ་ཡིན་ན་ག་རེ་ཆགས་ཀྱི་རེད་ཟེར་ན། སེམས་ལ་བཟོད་གླགས་མེད་པའི་ད་སྡུག་བསྔལ་གྱི་སྡུག་བསྔལ་ཟེར་ཡ་དེ་མ་ཐོབ་པ་ཐབས་མི་འདུག་ཟེར་ཡ་བསམ་བློ་ཅིག་འཁོར་བ་ཡིན་ན། ད་སྡུག་བསྔལ་གྱི་སྡུག་བསྔལ་དེ་འཇུག་ས་དེ་གང་ནས་འཇུག་གི་ཡོད་རེད་ཟེར་ན། འགྱུར་བའི་སྡུག་བསྔལ་དེ་འབྱུང་གི་ཡོད་རེད། ད་གིན་ཞུས་པ་ནང་བཞིན་བྱས་ནས། སྡུག་བསྔལ་གྱི་སྡུག་བསྔལ་ཕལ་ཆེ་བ་དེ་འགྱུར་བའི་སྡུག་བསྔལ་དེ་འབྱུང་གི་ཡོད་རེད། འགྱུར་བའི་སྡུག་བསྔལ་ཁོ་རང་ཡོང་བྱེད་ས་དེ་སྡུག་བསྔལ་གྱི་སྡུག་བསྔལ་ངོ་འགྱུར་འགྲོ་གི་ཡོད་རེད། ད་སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་གཉིས་པོ་དེ། ད་ང་ཚོ་གཞུང་ལུགས་ནང་ལ་བཤད་པའི་འདུ་བྱེད་ཀྱི་སྡུག་བསྔལ་ཟེར་ཡ་དེ་ལ་འཇུག་གི་ཡོད་རེད། དེ་འདྲ་ཡིན་དུས་སྐབས་ལ། འདུ་བྱེད་ཀྱི་སྡུག་བསྔལ་ཟེར་ཡ་དེ་སྡུག་བསྔལ་ངོས་འཛིན་བྱེད་ཐུབ་ཡ་དེ་ད། སངས་རྒྱས་བཅོམ་ལྡན་འདས་ཀྱི་ད་ལྟ་གྲུབ་ཉག་གཅིག་གི་ནང་ལ་ཡོད་རེད་མ་གཏོགས། གཞན་སུ་གཅིག་གི་ལྟ་གྲུབ་ནང་ལ་ཡོད་མ་རེད། སྡུག་བསྔལ་གྱི་དེ་གང་གི་སྡུག་བསྔལ་གྱི་སྡུག་བསྔལ་ངོས་འཛིན་བྱེད་ཡ་དང་། འགྱུར་བའི་སྡུག་བསྔལ་དེ་སྡུག་བསྔལ་གྱི་རང་བཞིན་ཡིན་པ་ངོས་འཛིན་བྱེད་ཡ་དེ། ཨ་ནི་མུ་སྟེགས་པའི་གཞུང་ནང་ལ་ཡོད་རེད། སྡུག་བསྔལ་གྱི་སྡུག་བསྔལ་སྡུག་བསྔལ་ངོས་འཛིན་བྱེད་ཡ་དེ། ཆོས་ཀྱི་རྣམ་གཞག་རྩ་ནས་མེད་མཁན་གྱི་ཨ་ནི་ག་རེ་ཟེར་དགོས་རེད། ང་ཚོ། དེ་འདྲའི་གི་ནི་བདེ་སྡུག་བླང་དོར་བྱེད་མཁན་གྱི་ཚད་མིན་ཆེད་དེ་ཆགས་བསྡད་ཡོད་རེད་བ། ད་འདུ་བྱེད་ཀྱི་སྡུག་བསྔལ་ཟེར་མཁན་དེ་སྡུག་བསྔལ་ངོས་འཛིན་བྱེད་ཡ་དེ། ཁོ་དེ་ནི་མ་གཏོགས་ཡོད་མ་རེད། ག་རེ་ཟེར་དགོས་རེད། ནང་པའི་གཞུང་ལུགས་ནི་མ་གཏོགས་ཡོད་མ་རེད། དེ་འདྲ་ཟེར་དུས། སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་གཉིས་པོ་དེ་བརྟེན་ས་གི་གཞི་འདྲ་བོ་དེ་ག་འདྲ་ཆགས་བསྡད་ཡོད་རེད་ཟེར་ན། འདུ་བྱེད་ཀྱི་སྡུག་བསྔལ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ད་ལྟ་ང་རང་ཚོ་བསམ་བློ་འདྲ་བོ་འདི་འདྲ་འཁོར་གྱི་ཡོད་རེད། ག་རེ་ཟེར་དགོས་རེད་ཟེར་ན། ནམ་རྒྱུན་ཨེ་ནི། དཔེ་ད་ཚེ་ཕྱི་མ་ཕན་ཆད་ཀྱི་བསམ་བློ་མེད་པ། ཚེ་འདི་ལ་བདེ་སྡུག་བླང་དོར་བྱེད་ཡག་གི་ཐབས་ལམ་དེ། ད། སྐྱེ་བ་སྔ་ཕྱི་སྐད་ཆ་བཤད་པ་ཡིན་ན་དཔེ་ད་ཚེ་རབས་གྲངས་ཚེ་རབས་དཔག་ཏུ་མེད་པ་ནས་མ་གཏོགས་བྱེད་དེ་ཡོད་རེད་བ། ཚེ་འདི་ལ་བསམ་བློ་བཏང་པ་ཡིན་ན་ཡང་དཔེ་ད་ཆུ་ཚོད་24་དེ་བྱེད་དེ་ཡོད་རེད། རྨི་ལམ་ཚུན་ཆད་དེ་བསམ་བློ་འཁོར་དེ་ཡོད་རེད་བ། ཁོ། ཆུ་ཚོད་24་ཡོང་གི་བྱེད་ཚད་ཚང་མ་དེ། ཨ་ནི་ཁོ་བདེ་བ་ཡོང་ཡ་དང་སྡུག་བསྔལ་སེལ་བའི་གི་ཐབས་ལ་བེད་སྤྱོད་གཏང་དགོས་རེད་བ། རེད་དེ་ཡིན་ན་ཡང་། སྡུག་བསྔལ་གཏན་དུ་མེད་པ་ཅིག་དང་བདེ་བ་གཏན་དུ་ཡོང་བ་ཅིག་ཡོང་གི་མི་འདུག་བ། དེ་ཡོང་གི་མེད་དུས་སྐབས་ལ་དྲི་བ་ཅིག་ལྷག་གི་རེད་བ། ག་རེ་བྱས་ནས་ཡོང་གི་ཡོད་མ་རེད། འབད་ཡ་ན་ཐབས་ལམ་དེའི་ཆེད་དུ་འབད་གི་ཡོད་རེད། དེ་ཡོང་མི་ཐུབ་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ནས་དྲི་བ་དེ་ལྷག་འོང་དུས། ད་ང་ཚོ་ལན་གཅིག་ཡོད་རེད། ལན་གཅིག་ག་རེ་ཟེར་ན་ཁྱོད་རང་གིས་བདེ་སྡུག་བླང་དོར་བྱེད་ཡ་ཐབས་ལམ་དེ་ནོར་བསྡད་ཡོད་རེད་ཟེར། བདེ་སྡུག་བླང་དོར་བྱེད་ཡག་གི་ཐབས་ལམ་དེ་ཐབས་ལམ་ཡང་དག་པ་ཆགས་ཀྱི་ཡོད་མ་རེད། ཐབས་ལམ་དེ་ནོར་བསྡད་ཡོད་རེད། དེ་བདེ་སྡུག་བླང་དོར་བྱེད་ཡག་གི་ཐབས་ལམ་འཁྲུལ་མེད་དེ་མ་རེད། དེ་མ་ཡིན་ཙང་ནི་ཁྱོད་རང་གི་བསམ་བསྡད་ཡག་དེ་བདེ་སྡུག་བླང་དོར་བྱེད་ཡག་གི་ཐབས་ཡིན་དྲན་བསྡད་ཀྱི་ཡོད་རེད། དེ་ཡིན་ན་ཡང་དོན་དག་ལ་ནོར་བསྡད་ཡོད་རེད། དངོས་གནས་དྲང་གནས་ཆགས་བསྡད་ཡོད་རེད། ད་དེ་ང་རང་ཚོ་འཇིག་རྟེན་གྱི་བདེ་སྡུག་སེལ་ཡག་གི་ཐབས་དེ་དེ་འདྲ་ཞིག་རེད་བ། དཔེར་ན། སྡུག་བསྔལ་འདྲ་བོ་ཅིག་ཡིན་ན་ང་ཚོ་མི་མང་པོ་ཅིག་གི་བསམ་བློ་ག་རེ་མཐོང་གི་རེད་ཟེར་ན། སྡུག་བསྔལ་ངོས་འཛིན་བྱེད་དུས་སྐབས་ལ་ད་སྡུག་བསྔལ་མེད་པ་བཟོ་དགོས་རེད་བ། མེད་པ་བཟོ་དུས་སྐབས་ལ། རྒྱུ་རྐྱེན་འདྲ་བོ་དེ་གཅིག་རང་ལ་ངོས་འཛིན་བྱེད་ཀྱི་འདུག་བ། དཔེ་གཅིག་གང་གཅིག་ལ་ངོས་འཛིན་བྱེད་ཀྱི་འདུག་བ། ཁོས་ཀྱི་སྡུག་བསྔལ་དེ་བྱུང་བ་རེད་ད་ཟེར་དུས། སྡུག་བསྔལ་ངོས་འཛིན་བྱེད་ཡ་དེ་གཅིག་རང་ལ་ངོས་འཛིན་བྱེད་ཡོང་དུས་སྐབས་ལ་སྡུག་བསྔལ་སེལ་ཡ་གི་ཐབས་དེ་དེ་རང་གི་ཐོག་ལ་འབད་རྩོལ་བྱེད་ཀྱི་རེད་བ། དེ་རང་གི་ཐོག་ལ་འབད་རྩོལ་བྱེད་ཡོང་དུས་སྐབས་ལ། གཅིག་བྱས་ན། སྡུག་བསྔལ་དེ་མེད་པ་བཟོ་ཡ་གི་ཐབས་དེ་གི་སྡུག་བསྔལ་དེ་འཕྲལ་དུ་སེལ་འགྲོ་གི་རེད། འཕྲལ་དུ་འཁོར་བ་སེལ་ཐུབ་པའི་དབང་དུ་བྱས་པ་ཡིན་ན་ཡང་། དེ་ཐབས་ལམ་དེ་བེད་སྤྱོད་གཏོང་པའི་བརྒྱུད་རིམ་དེ་གི་ནང་ལ། སྡུག་བསྔལ་གཞན་པ་མང་པོ་ལ་བརྡབ་གསིག་གཏོང་བྱེད། སྡུག་བསྔལ་དེ་མ་ཡིན་པའི་སྡུག་བསྔལ་གཞན་པ་མང་པོ་ཚིག་འཁྲི་ངེས་ཅིག་ཆགས་ཡོང་གི་འདུག་ཚིག་འདྲེན་ངེས་ཅིག་ཚིག་མཉམ་དུ་སླེབས་ཡོང་ངེས་ཅིག་ཚིག་འཁྲི་ངེས་ཅིག་ནང་པའི་གཞུང་ནང་ལ་དཔེ་ག་རེ་སྦྱར་ཡོད་རེད་ཟེར་ན། དཔེར་ན། ཤིང་དྭངས་ཤེལ་ཤིང་ཧ་ལ་ལྗང་པ་ཟེར་མཁན་ཅིག་ཡོད་རེད་ཟེར་ཏེ། དེ་གཅིག་དེའི་སྐབས་ལ་དེ་ཡལ་ག་འདྲ་བོ་ཅིག་མ་སོང་ན་ཡལ་ག་གཅིག་འདུག་སེ་གཏུབ་བཞག་པ་ཡིན་ན། ཕར་གཅིག་གཏུབ་བཞག་པ་ཡིན་ན། ཕར་གཏུབ་པ་དེ་གི་རྐྱེན་བྱས་ནས་དེ་ནི་ཕར་ཕྱོགས་ཚུར་ཕྱོགས་ནས་སྤྱི་15་ཟེར་ཡ་སྐྱེ་ཡོང་གི་རེད། ང་ཚོ་ཤིང་རིགས་ཅིག་བསྟན་འདུག་བ། ཕར་གཏུབ་པ་དེའི་སྐབས་ལ་ཡ་སྐྱེ་ཡོང་མཁན་ཅིག་མང་པོ། དེ་འདྲ་ཡིན་དུས་སྐབས་ལ་ཁོ། ང་ཚོ་ནམ་རྒྱུན་འཚོ་བའི་ནང་ལ་བདེ་སྡུག་བླང་དོར་བྱེད་ཡག་གི་ཐབས་དེ་དེ་ལ་ད་དམག་ཡིན་ན་འདྲ། སོ་སོ་གི་དགྲ་བོ་ཡིན་ན་འདྲ། ངའི་དགྲ་བོ་དེ་ཁོ་རེད། ཁོ་མེད་པ་བཟོ་ན་ང་ལ་དཀའ་ངལ་འཕྲད་གི་མ་རེད་ཟེར་ཏེ་རྩ་བ་ཉིད་ནས་དེ་རེད་མི་འདུག་བ། ཁོ་ས་ནས་སྐྱེ་རྒྱུ་མ་རེད། གནམ་ནས་མར་འབབ་རྒྱུ་མ་རེད་བ། ཁོ་ལ་ཕ་མ་སྤུན་མཆེད་ཡོད་རེད། སྤུན་ཀྱག་ཡོད་རེད། གཉེན་ཉེ་དུ་ཡོད་རེད། ཁོ་རང་གི་གྲོགས་པོ་ཡོད་རེད། ཚང་མ་སོ་སོའི་དགྲ་ལ་ལངས་པ་ཆགས་འགྲོ་གི་རེད་བ། དེ་འདྲ་ཡིན་ཙང་ནི་བསམ་བློ་གཟབ་གཟབ་བཏང་པ་ཡིན་ན། ང་རང་ཚོ་ཅིག་ང་ཚོ་ནམ་རྒྱུན་སྡུག་བསྔལ་སེལ་ཡག་གི་ཐབས་དེ་ཕར་གཞན་ལ་ངོས་འཛིན་བྱེད་ཡ་མཛུབ་གུ་ཕར་བཙུགས་ནས། སྡུག་བསྔལ་སེལ་ཡག་གི་ཐབས་སྡུག་བསྔལ་འབྱུང་ས་ཡོངས་སུ་རྫོགས་པ་དེ་ཕར་ཕྱོགས་ནས་ཚུར་ཡོང་གི་རེད་དྲན་གྱི་ཡོད་རེད། དེ་ཡིན་ན་ཡང་བློ་གནད་དུ་བབས་ནས། ད་སོ་སོའི་སྦང་གོ་སོ་སོའི་ལག་པ་བཞག་ནས་བལྟ་བ་ཡིན་ན། དཔེ་དེ་སོ་སོ་ལ་སྡུག་བསྔལ་ཡོང་ཡག་གི་རྐྱེན་ཕྱེད་ཀ་དེ་སོ་སོ་ངོས་ནས་ཕར་འགྲོ་ཡོད་པ་དཔེ་མང་པོ་ཡོད་རེད་ད། འཕྲལ་རྐྱེན་མང་པོ་ཅིག་ཚུར་ཡོད་རེད། འཕྲལ་རྐྱེན་གཞན་པ་མང་པོ་ཅིག་བརྒྱ་ཆ་50་དེ་ཕར་འགྲོ་ཡོད་པ། ཕར་ནས་ཚིག་གཅིག་བྱས་རེད། ཕར་འགྲོ་མཉམ་དུ་བྱས་ནས། ཡང་ན་ང་ཚོ་འཇིག་རྟེན་པའི་ཁོ་སོ་སོ་གི་སེམས་ཀྱི་འཁྱེར་སོ་འདྲ་པོ་དེ་ག་རེ་ཡོད་རེད་ཟེར་ན། ག་དུས་ཡིན་ན་ཡང་རྐྱེན་དང་། དཀའ་ངལ་བཟོ་མཁན་གྱི་རྩེ་འུ་དེ་སོ་སོ་རང་གི་ཐོག་ལས་ཞེ་དྲག་བཏང་དུས་ཁྱོན་ནས་ཡོང་གི་ཡོད་མ་རེད་ད་ཕར། རེད་བ། མཛུབ་གུ་ལྔ་ཡོངས་སུ་རྫོགས་པ་ཕར་ངོས་འཛིན་བྱེད་ཡ་དང་སྒོ་ལྔ་ཡོངས་སུ་རྫོགས་པ་ཕར་འཕྲོག་ཡ་དེ་མ་གཏོགས་བློ་ཁ་ནང་དུ་ཞུགས་ཚུལ་བསམ་བློ་བཏང་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་ནི་བདེ་སྡུག་སེལ་བའི་ཐབས་ལམ་དེ་ནོར་བསྡད་ཡོད་རེད། ད་འོ་ན་བདེ་སྡུག་སེལ་བའི་ཐབས་དེ་ག་འདྲ་རེད་ཟེར་ན། ད་གིན་ཞུས་པ་ནང་བཞིན། སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ། སྡུག་བསྔལ་གྱི་སྡུག་བསྔལ་སེལ་དགོས་ན་འགྱུར་བའི་སྡུག་བསྔལ་སེལ་དགོས་རེད། སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་སེལ་དགོས་ན་འདུ་བྱེད་ཀྱི་སྡུག་བསྔལ་སེལ་དགོས་རེད། འདུ་བྱེད་ཀྱི་སྡུག་བསྔལ་དེ་སེལ་མ་ཐུབ་པ་ཡིན་ན། སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་དེ་ཁྱོན་ནས་སེལ་ཐུབ་ཡོད་མ་རེད། དཔེར་ན་ཆ་བཞག་ན་ས་གཞི་གཅིག་གི་ཐོག་ལ་དཔེ་ད་རེད་བ། རྩྭ་ངན་རྩྭ་ངན་འདྲ་པོ་དེ་འདྲས་བེད་སྤྱད་མེད་མཁན། དཔེ་ད་ང་ཚོ་ན་ཚ་བཟོ་མཁན་གྱི་རྩྭ་འདྲ་པོ་མང་པོ་སྐྱེ་གི་ཡོད་ན། རྩྭ་དེ་གཏུབ་དེ་ནི་ནམ་ཡང་ཕན་ཡོད་མ་རེད། ས་གཞི་ཁོ་རང་ལ་འགྱུར་བ་ཅིག་མ་ཐེབས་ཀྱི་བར་དུ། རྩྭ་དེ་ག་ཚོད་གཏུབ་པ་ཡིན་ན་ཡང་ཁོ་གཅིག་གཏུབ་ན་དེ་རྗེས་ལ་སྐྱེ་ཡོང་གི་རེད། གཅིག་གཏུབ་ན་དེ་རྗེས་ལ་སྐྱེ་ཡོང་རྫོགས་ཡ་ཁོ་རང་ཡོད་མ་རེད་བ། ད་ས་གཞི་ལ་འགྱུར་བ་ཞིག་བཏང་བཞག་པ་ཡིན་ན། དེ་ས་གཞི་གི་བཟོ་འདྲ་བ་དེ་འདུ་བྱེད་ཀྱི་སྡུག་བསྔལ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ནི་འདུ་བྱེད་ཀྱི་སྡུག་བསྔལ་དེ་སྡུག་བསྔལ་གྱི་རང་བཞིན་ཡིན་པ་མཐོང་ཐུབ་ངེས་ཀྱི་དགོས་རེད། སྐྱབས་མགོན་རིན་པོ་ཆེས་སྔས་མ་ང་སྔས་མའི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་གོ་བ་དེ་ཁྱོན་ནས་རག་གི་མེད། ཁྱབ་པ་ཟེར་གོ་བ་དེ་སྔས་མ་རག་གི་ཡོད། འདུ་བྱེད་ཟེར་དེ་གོ་བ་དེ་རག་གི་མེད་པ། ཐེངས་གཅིག་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་ཅིག་གི་ནང་དེ་འདྲ་ཡོད་རེད། བཀའ་ཆོས་ཅིག་གི་ནང་ལ། ནམ་རྒྱུན་ང་ཚོ་ཁྱབ་པ་ཟེར་དུས་སྐབས་ལ་ཁྱབ་ཟེར་དུས་སྐབས་ལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཁོ་རང་གི་རིགས་དེ་ཁོ་བི་གའི་ག་རེ་ཟེར་དགོས་རེད། སྲིད་རྩེ་ནས་མནར་མེད་བར་ཡོད་མཁན་ཅིག་དགོས་ཀྱི་འདུག་ཨ། མཐོ་སྲིད་རྩེ་ནས་མར་མནར་མེད་བར་དུ་མར་ཆགས་ཐུབ་མཁན་ཅིག་དགོས་འདུག་ཁོ་རང་གི་རིགས་དེ། ཆགས་པ་ཟེར་དེ་རེད་འདུག་ཨ། ད་འོ་ན་འདུ་བྱེད་ཟེར་དེ་ག་རེ་ཟེར་དགོས་རེད་ཟེར་ན། འགྱུར་བའི་སྡུག་བསྔལ་དུ་སྡུག་བསྔལ་གྱི་སྡུག་བསྔལ་གཉིས་སྐྱེད་པའི་བྱ་བ་བྱེད་པ། འདུ་བྱེད་ཀྱི་སྡུག་བསྔལ་དེ་ཡོད་ཚར་བའི་གཞུག་གུ་ནས་སྡུག་བསྔལ་གྱི་སྡུག་བསྔལ་དུ་འགྱུར་བའི་སྡུག་བསྔལ་དེ་ད་ལྟ་མེད་ན་ཡང་སྐྱེ་ཡོང་གི་རེད། སྐྱེད་པའི་བྱ་བ་བྱེད་ཀྱི་རེད། ཨ་ནི་ད་ལྟ་སྡུག་བསྔལ་གྱི་སྡུག་བསྔལ་དུ་འགྱུར་བའི་སྡུག་བསྔལ་ཟེར་མཁན་དེ་ཡོད་པ་ཡིན་ན། དེ་གནས་ས་གི་བཟོ་འདྲ་བ་དེ་དཔེར་ན་ཆ་བཞག་ན་ང་ཚོ་དེ་ཤེལ་ཕོར་དེ་གནས་ས་དེ་ཅོག་ཙེ་དེ་གོང་གནས་དགོས་རེད་པ། གནས་ས་གི་བཟོ་འདྲ་བ་དེ། དེ་འདུ་བྱེད་ཀྱི་སྡུག་བསྔལ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ནི་འདུ་བྱེད་སྟངས་དེ་གཉིས་ཡོད་རེད། མ་འོངས་པ་ལ་སྡུག་བསྔལ་གྱི་སྡུག་བསྔལ་དུ་འགྱུར་བའི་སྡུག་བསྔལ་གཉིས་པོ་དེ་སྐྱེད་པའི་བྱ་བ་བྱེད་པའི་འདུ་བྱེད་བྱེད་ཀྱི་རེད། བྱ་བ་གཞན་པ་དེ་ད་ལྟ་གྲུབ་སྟེ་ཡོད་མཁན་གྱི་སྡུག་བསྔལ་གྱི་སྡུག་བསྔལ་དུ་འགྱུར་བའི་སྡུག་བསྔལ་གཉིས་པོ་དེ་གནས་པའི་རྟེན་བྱེད་ཀྱི་རེད། དེ་འདྲ་ཡིན་ཙང་ནི་ཁོ་འདུ་བྱེད་ཟེར་ཡ་གི་གོ་དོན་དེ་ལ་གཉིས་ཡོད་རེད། མ་འོངས་པ་སྐྱེད་པ་གཅིག་དང་ད་ལྟ་ཡོད་བསྡད་པ་དེ་གནས་པའི་རྟེན་གཉིས་ཀ་བྱེད་ཀྱི་རེད། དེ་འདྲ་ཡིན་ཙང་ནི་འདུ་བྱེད་སྡུག་བསྔལ། དེ་འདྲ་ཡིན་ཙང་ནི་གནས་ས་གི་གཞི་གི་འདུ་བྱེད་ཀྱི་སྡུག་བསྔལ་དེ་མ་སེལ་གྱི་བར་དུ། སྡུག་བསྔལ་གྱི་སྡུག་བསྔལ་དུ་འགྱུར་བའི་སྡུག་བསྔལ་གཉིས་པོ་དེ་སེལ་ཐབས་རྩ་ནས་མེད་པ། ད་འོ་ན་ང་ཚོ་སྡུག་བསྔལ་མེད་པ་བཟོ་ཡ་གི་ཐབས་དེ་ཨ་ནི་ག་རེ་ཟེར་དགོས་རེད། འདུ་བྱེད་ཀྱི་སྡུག་བསྔལ་ནི་འདུག་སེ་ཕར་བཏོགས་ནས་འཇུག་གི་རེད་པས། དེ་མཚུངས་དེ་ནི་མར་སྐྱེ་ས་ཅིག་ཡོད་རེད་པས། མེད་པ་གཙང་མ་བཟོ་ས་ཅིག་ཡོད་རེད་པས་ཟེར་ན་ཡོད་མ་རེད། འདུ་བྱེད་ཀྱི་སྡུག་བསྔལ་གཙང་མ་བཟོ་ཡོད་མ་རེད། གཙང་མ་བཟོ་བའི་ཐབས་ལམ་ཡོད་མ་རེད། ག་འདྲས་གཙང་མ་བཟོ་ག་འདུ་བྱེད་ཀྱི་སྡུག་བསྔལ་ཟེར་མཁན་དེ་ག་འདྲས་མེད་པ་བཟོ་ག་ཐ་མ་ཐ་མ་འདྲ་པོ་ཅིག་ཡིན་ན་ཁོ་དཔེར་ན་ཚེ་འདི་སོ་སོ་རང་སྲོག་འདྲ་པོ་བཅད་ནས་རེད་པ། ད་ང་ཤི་གི་ཡིན། སྡུག་བསྔལ་ཁོ་བཟོད་གླགས་མེད་པ་དེ་བསྲན་ཐུབ་ཀྱི་མི་འདུག་ཤི་གི་ཡིན་ཟེར་ཡ་འདྲ་པོ་ཅིག་གལ་སྲིད་དེ་འདྲ་བྱས་པ་ཡིན་ན། ཨ་ནི་ཁོ་འདུ་བྱེད་ཀྱི་སྡུག་བསྔལ་དེ་མེད་པ་ཆགས་ཀྱི་རེད་ཟེར་ན་ཆགས་ཀྱི་མ་རེད། མི་ཆགས་པའི་རྒྱུ་མཚན་ག་རེ་ཟེར་ན། ཚེ་འདི་ལ་སོ་སོའི་གི་འདུ་བྱེད་ཀྱི་སྡུག་བསྔལ་དཔེ་སྟོབས་དྲག་པོ་ཅིག་ཡོད་རེད། དེའི་གནས་སྐབས་ཅིག་འཕྲལ་སེལ་ལས་མེད་མཁན་ཆགས་འགྲོ་གི་རེད། དེ་ཡིན་ན་ཡང་། ཚེ་འདི་དཔེ་སོ་སོ་རང་ཉིད་དཔེ་ག་རེ་ཟེར་དགོས་རེད། སྲོག་བཅད་པའི་དཔེ་ལས་ཀྱི་རྣམ་སྨིན་དེ་གི་སྒང་ལ་ཚེ་རབས་སྔ་མའི་གི་ལས་ཀྱི་རྣམ་སྨིན་དེ་གཅིག་མཐུ་དང་ནུས་པ་དེ་ལྡང་འོང་དུས་སྐབས་ལ་ཚེ་ཕྱི་མ་ལ་འདུ་བྱེད་ཀྱི་སྡུག་བསྔལ་དེ་ལས་སྡུག་པ་ཅིག་ཡོང་གི་རེད། དེ་འདྲ་ཡིན་ཙང་ནི་ང་ཚོ་འཁོར་བའི་འཁོར་ལོ་འདྲ་བོ་དེ་མ་སོང་ནས་ཕར་གཏུབ་དགོས་རེད་པ། གཏུབ་ས་གི་མཚམས་འདྲ་བོ་དེ་འདུ་བྱེད་ཀྱི་སྡུག་བསྔལ་ནི་གཏུབ་ཐུབ་ཀྱི་མ་རེད། གཏུབ་ཐུབ་ཀྱི་མ་རེད་དེ་གསུངས་པ་རེད། ད་མི་མང་པོ་ཅིག་གིས་འདུ་བྱེད་ཀྱི་སྡུག་བསྔལ་ག་རེ་རེད། འདུ་བྱེད་ཀྱི་སྡུག་བསྔལ་དེ་སྡུག་བསྔལ་གང་འདྲས་ཆགས་ཀྱི་ཡོད་རེད། འདུ་བྱེད་ཀྱི་སྡུག་བསྔལ་ཟེར་མཁན་དེ་སྡུག་བསྔལ་རེད་པས། སྡུག་བསྔལ་གྱི་སྡུག་བསྔལ་དུ་འགྱུར་བའི་སྡུག་བསྔལ་དེ་སྡུག་བསྔལ་ཡིན་པ་དེ་ངོ་ཅིག་འཕྲོད་ཐུབ་ཀྱི་འདུག་འདུ་བྱེད་ཀྱི་སྡུག་བསྔལ་དེ་གང་འདྲས་སྡུག་བསྔལ་ཆགས་ཀྱི་རེད། དེ་དྲི་བ་དེ། ད་དེ་དཔེ་མི་སྲིད་པ་གལ་ཆེན་པོ་ཆགས་འདུག་དངོས་གནས་དེ་རེད་ཡོད་ས་རེད། ང་ཚོ་སྡུག་བསྔལ་ངོ་མ་འཕྲོད་པའི་གནས་སྐབས་དེ་ལ། སྡུག་བསྔལ་གསུམ་གྱི་ནང་ནས་སྡུག་བསྔལ་གྱི་སྡུག་བསྔལ་དུ་འགྱུར་བའི་སྡུག་བསྔལ་གཉིས་པོ་དེ་ཞེད་སྣང་ཚ་བ་འདྲ་བོ་ཞིག་ཡོད་རེད་མ་གཏོགས་འདུ་བྱེད་ཀྱི་སྡུག་བསྔལ་ཞེད་སྣང་ཚ་བ་ཡོད་མ་རེད། འདུ་བྱེད་ཀྱི་སྡུག་བསྔལ་དེ་གལ་སྲིད་ངོ་ཅིག་འཕྲོད་པའི་ཚོ་དེ་ནི། དཔེ་སྡུག་བསྔལ་གཞན་གཉིས་ལས་ཀྱང་བརྒྱ་འགྱུར་སྟོང་འགྱུར་ཁྲི་འགྱུར་འབུམ་འགྱུར་གྱི་དེ་ནས་དཔེ་འདུ་བྱེད་ཀྱི་སྡུག་བསྔལ་དེ་ག་རེ་ཟེར་དགོས་རེད། ཞེད་སྣང་ཚ་བ་ཡོད་རེད། འདུ་བྱེད་ཀྱི་སྡུག་བསྔལ་ཟེར་མཁན་དེ་ག་འདྲ་ཞིག་རེད་ཟེར་ན། དཔེ་འདྲ་པོ་ཆ་བཞག་ནས་ཞུས་པ་ཡིན་ན། ང་ཚོ་སོ་སོ་གི་དགྲ་འདྲ་པོ་ཅིག་ལ་ཡིན་ན། མངོན་པའི་དགྲ་ཕ་གི་ཕར་ཕྱོགས་ནས་མཐོང་རྒྱུ་རིག་རྒྱུ་ཡོད་དེ་ངེས་ཀྱི་དགྲ་དེ་དང་། མི་མངོན་པའི་དགྲ་གཉིས་པོ་དེ་ག་འདྲ་ཞེད་སྣང་ཚ་བ་ཡོད་རེད། མི་མངོན་པའི་དགྲ་དེ་ཞེད་སྣང་ཚ་བ་ཡོད་རེད། ག་བ་ནས་ཞུགས་གི་མི་ཤེས་གི་དེ། ག་དུས་སླེབས་གོ་ཧ་མི་གོ་གི། གང་ནས་ཅི་མེ་མདའ་དང་གྲི་དང་མཚོན་ཆ་དང་འདྲ་ཞུགས་གོ་མི་ཤེས་མཁན་གྱི་མི་མངོན་པའི་དགྲ་དེ་ཞེད་སྣང་ཚ་བ་བརྩི་གི་ཡོད་རེད་པ། དེ་ནང་བཞིན་འདུ་བྱེད་ཀྱི་སྡུག་བསྔལ་ཟེར་མཁན་དེ་མི་མངོན་པའི་དགྲ་ནང་བཞིན་ཆགས་བསྡད་ཡོད་རེད། དཔེར་ན་ང་ཚོ་མི་གཅིག་ནད་པ་ཡིན་པའི་མི་གཅིག་ལ་བསམ་བློ་བཏང་ན། སྡུག་བསྔལ་གྱི་སྡུག་བསྔལ་ཟེར་མཁན་དེ་སོ་སོའི་གི་ལུས་པོ་ལ་ཡོད་པའི་དཔེར་ན། ཅིག་པགས་པ་ལ་འགྱུར་བ་འགྲོ་ཡ། ན་ཟུག་བཏང་ཡ། དེ་འདྲའི་འདྲ་པོ་ཅིག་ཆགས་བསྡད་ཡོད་རེད། འདུ་བྱེད་ཀྱི་སྡུག་བསྔལ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། འདི་འགྱུར་བ་འགྲོ་ཡ་དེ་ད་ནང་ང་ཚོ་འདུ་བྱེད་ཀྱི་སྡུག་བསྔལ་འདི་འགྱུར་བ་འགྲོ་ཡ་དེ་དཔེ་བཞག་ན་ག་འདྲ་ཅིག་ནས་ཡོང་གི་ཡོད་རེད་ཟེར་ན། དཔེར་ན་ནང་ལོགས་ཀྱི་དེ་སྔ་གནས་ཚུལ་ལ་དཔེར་ན་ཀན་སར་གྱི་ན་ཚ་འདྲ་པོ་ཅིག་སླེབས་ཚར་བ་ཡིན་ན། སྐྲན་ནད་འདྲ་པོ་ཅིག་གལ་སྲིད་བྱུང་བ་ཡིན་ན། སྐྲན་ནད་འདྲ་པོ་བྱུང་བ་ཡིན་ན། སྐྲན་ནད་ཕོག་ཚར་བའི་རྗེས་ལ་ཁོ་སྨན་པས་ངོ་མ་འཕྲོད་ཀྱི་བར་དུ་འཚོ་མི་ཐུབ་ཡ་འདུག་བ། འཚོ་ཐུབ་ཀྱི་མི་འདུག་བ། ལང་ཚོ་ཁོ་འགྱུར་བ་འགྲོ་གི་མི་འདུག་བ། ན་ཟུག་བཏང་གི་མི་འདུག་བ། ཡིན་ནའི་ཁོ་ལ་ཕར་འདུག་སེ་ལྟ་དུས་ཙམ་ནས་ན་ཟུག་འདྲ་པོ་དང་། ཨ་ནི་མངོན་གསལ་དོད་པའི་འགྱུར་བ་འདྲ་པོ་གང་ཡང་ཡོད་མ་རེད་དེ། ཁོ་སྨན་པས་ཁྱེད་རང་གི་ལུས་པོ་ལ་དཔེ་དེ་སྐྲན་ནད་འདྲ་པོ་ཅིག་འདི་འདྲ་ཅིག་ཆགས་ཚར་འདུག་ཟེར་དུས་སྐབས་ལ། དེ་ངོ་ཅིག་འཕྲོད་པའི་མཚམས་ལ། ཨ་ནི་སོ་སོའི་ལུས་ཀྱི་པགས་པ་དང་ལུས་པོ་ལ་ན་ཟུག་བཏང་ཡ་དེ་དང་དཔེ་དེ་ཆུང་ཆུང་ཤུགས་ཆགས་འགྲོ་གི་རེད་བ། དོ་སྣང་ཡོངས་སུ་རྫོགས་པ་དེ་སོ་སོའི་ནང་ལོགས་ཡོད་བསྡད་པའི་ཕ་གི་དཔེ་ག་རེ་ཟེར་སྐྲན་ནད་ཀྱི་བཟོ་འདྲ་པོ་དེ་ལ་དོ་སྣང་བྱ་གི་རེད་མ་གཏོགས་ཅིག་གིས་གཟུགས་པོ་གི་ཐོག་ལ་ན་ཚ་ཆུང་ཆུང་བཏང་ཡ་དེ་ལ་དོ་སྣང་བྱེད་ཀྱི་མ་རེད་བ། དེ་ནང་བཞིན་འདུ་བྱེད་ཀྱི་སྡུག་བསྔལ་ཟེར་མཁན་དེ་ག་འདྲས་ཆགས་བསྡད་ཡོད་ཟེར་དེ་ནང་བཞིན་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ནི་ང་ཚོ་དཔེ་ཆ་མང་པོའི་ནང་ལ་ག་རེ་གསུངས་པ་རེད་ཟེར་ན། སྔོན་མ་སྐྱབས་མགོན་གཅིག་གིས་ལོ་རེའི་བཀའ་ཆོས་གཅིག་ལ་འདུ་བྱེད་ཀྱི་སྡུག་བསྔལ་ངོ་སྤྲོད་བྱས་ཏེ་དཔེ་གཅིག་གསུངས་པ་རེད་བ། དཔེ་གཅིག་གསུངས་པ་རེད། ཁྱོད་རང་གི་དགྲ་བོ་དེས་ལག་པ་ལ་མཚོན་ཆ་བཀལ་ནས་ངས་ཁྱོད་རང་བསད་བཞག་གོ་ཟེར་མཁན་གྱི་མཚོན་ཆ་དེ་དེ་ག་རེ་ཟེར་དགོས་རེད། དགྲ་བོ་དེ་ཁྱོད་རང་ཞེད་སྣང་ཚ་བ་འདུག་པས། གྲི་དེ་རྒྱབ་ལོགས་ལ་ཕར་འཁྱེར་བྱས་ནས་ཁོ་གད་མོ་ཤོར་ནས་སླེབས་མཁན་དེ་ཞེད་སྣང་ཚ་བ་ཡོད། གྲི་རྒྱབ་ལོགས་ལ་འཁྱེར་བྱས་གད་མོ་ཤོར་ནས་སླེབས་མཁན་དེ་ཞེད་སྣང་ཚ་བ་ཡོད་རེད། དེ་བསྡུ་བ་ཡོད་རེད། དེ་ལ་བཞག་ས་ཡོད་མ་རེད། བཟོ་ས་ཡོད་མ་རེད། ཁོ་ངོ་འཕྲོད་ཐུབ་ཡོད་མ་རེད་བ། ཁོ་དགྲ་ཡིན་པ་ངོ་འཕྲོད་ན་སུ་ཡིན་ན་དོགས་ཟོན་བྱེད་ཀྱི་རེད་བ། དགྲ་ཡིན་པ་ངོ་མ་འཕྲོད་པའི་སྒང་ལ། ཁོ་གཉེན་གྱི་རྣམ་པ་བསྟན་ནས་གླེང་འཇོག་དེ། འཇིགས་སྐྲག་དང་ཞེད་སྣང་ཚ་བ་ཡོད་དུས་སྐབས་ལ། འདུ་བྱེད་ཀྱི་སྡུག་བསྔལ་ཟེར་མཁན་དེ་དེ་ནང་བཞིན་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་སྐབས་ལ། དེ་འདྲའི་གི་ཐོག་ནས་བསམ་བློ་བཏང་དུས་ང་རང་ཚོ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་མཁན་དེ་སྡུག་བསྔལ་ཡིན་པ་དེ་ངོ་འཕྲོད་ཐུབ་ཡ་གཅིག་དང་། ཨ་ནི་ཁོ་ད་འདི་ཁོ་གཞི་ཁོ་རང་ཡང་ག་འདྲ་གི་བྱེད་ཀྱི་རེད་ཟེར་ན་སྡུག་བསྔལ་གཞན་གཉིས་ཀྱི་རྟེན་བྱེད་ཀྱི་ཡོད་པ། ད་དེ་རིང་འགྲེལ་བཤད་རྒྱུན་རིང་པོ་རྒྱག་ཐུབ་ཀྱི་མེད་དུས་སྐབས་ལ་ད་ག་ཟེ་བྱེད་བྱེད། ད་འདུ་བྱེད་ཀྱི་སྡུག་བསྔལ་དེ་སྡུག་བསྔལ་གསུམ་པོ་དེ་གང་ནས་བྱུང་བ་རེད་ཟེར་དུས་སྐད་ཆ་བསྡུས་ནས་ཤོད་པ་ཡིན་ན་ལས་ལ་བརྟེན་ནས་བྱུང་གི་ཡོད་པ། ལས་གང་ལ་བརྟེན་ནས་བྱུང་གི་ཡོད་རེད་ཟེར་ན། དེ་འབྱུང་གཞི་གི་རྩ་བ་ཉོན་མོངས་ལ་བརྟེན་ནས་བྱུང་གི་ཡོད་པ། ཉོན་མོངས་དེ་གང་ནས་བརྟེན་ནས་བྱུང་གི་ཡོད་རེད་ཟེར་ན་མཚུངས་མེད་གཞི་གི་རྣམ་རྟོག་ལ་བརྟེན་ནས་བྱུང་གི་ཡོད་རེད། ཁོ་ཉོན་མོངས་རིགས་གང་ཡིན་པ་དེ་ཁོ་སྒྲོ་བཏགས་ནས། དངོས་པོའི་གནས་ཚུལ་དང་མཐུན་པ་ཅིག་ཡུལ་དུ་བྱས་ནས་ཉོན་མོངས་སྐྱེ་ཡ་ཡོད་མ་རེད། ཡིན་གཅིག་མིན་གཅིག་ཆེན་པོ་ལ་ཆུང་ངུ། བཟང་བ་ལ་ངན་པ། ངན་པ་ལ་བཟང་པོ། ཡག་ག་ལ་སྡུག་པ། སྡུག་པ་ལ་ཡག་ག་སྒྲོ་བཏགས་པའི་ཐོག་ནས་སྐྱེ་གི་ཡོད་དུས་སྐབས་ལ་ཨ་ནི་ཁོ་མཚུངས་མེད་གཞི་གི་རྣམ་རྟོག་གི་ཐོག་ནས་བྱུང་གི་ཡོད་པ། ད་མཚུངས་མེད་གཞི་གི་རྣམ་རྟོག་གི་རྩ་བ་དེ་ག་པར་ཐུག་བསྡད་རེད་ཟེར་ན། ང་རང་ཚོ་ནམ་རྒྱུན་ངར་འཛིན་ལ་ཐུག་བསྡད་ཡོད་པ། དེ་ཕལ་ཆེར་སོ་སོ་རང་གི་དཔེ་དེ་མྱོང་བའི་ཐོག་ནས་ངོ་འཕྲོད་པ་དེ་འདྲ་རེད་གསུངས་པ་རེད། དཔེར་ན་ཆ་བཞག་ན་རྗེ་ཙོང་ཁ་པ་ཆེན་པོའི་གི་ད་ག་རེ་ཟེར་དགོས་རེད། སློབ་མ་རྒན་པའི་གྲས། རྒྱལ་ཚབ་རིན་པོ་ཆེ་གི་གསུང་ཡ་ལ་བྱས་ན། ཚེ་འདི་གི་སྡུག་བསྔལ་དང་བདག་འཛིན་གཉིས་དེ་རྒྱུ་འབྲས་ཡིན་པ་དེ་སོ་སོ་རང་མྱོང་བའི་ཐོག་ནས་ངོ་འཕྲོད་ཐུབ་ཀྱི་རེད་གསུངས། དེ་དངོས་གནས་རེད། དེ་འདྲ་ཡིན་ཙང་རྩ་བ་ངར་འཛིན་ལ་བརྟེན་ནས་བྱུང་གི་ཡོད་པ། ང་ཚོ་ནམ་རྒྱུན་ཉིན་རེའི་འཚོ་བའི་ནང་ལ་དེ་འདྲ་ཡོང་གི་འདུག་བ། ཁོ། སོ་སོ་གི་ལས་ཀ་བྱེད་སྟངས་འདྲ་བོ་ཅིག་དཔེ་སྡུག་ཅག་ཞེ་པོ་ཅིག་བྱས་ནས་རེད་བ། ལས་ཀ་མ་རུང་བ་ཞེ་པོ་ཅིག་བྱས། དཔེར་ན་ཆ་བཞག་ན་ཅ་ལག་འདྲ་བོ་ཅིག་རྐུན་མ་བྱས་ནས་རྩེ་ལ་ཚུགས་ནས་རེད་བ། དཀའ་ངལ་ཆེན་པོ་ཅིག་འཕྲད་སོང་ན་བསམ་བློ་བཏང་གི་ར། ད་ཁོ། བྱུང་ས་དེ་ག་ནས་བྱུང་བ་རེད་ཟེར་དུས་སྐབས་ལ་ངར་འཛིན་ལ་བརྟེན་ནས་བྱུང་གི་ཡོད་པ་དེ་དཔེ་མི་སྲིད་པ་གསལ་པོ་ཆགས་བསྡད་རེད་བ། དང་པོ་ངར་འཛིན་གྱི་བསམ་པ་ཤུགས་དྲག་པོ་ཅིག་སྐྱེ། ངར་འཛིན་གྱི་བསམ་པ་ཤུགས་དྲག་པོ་ཅིག་སྐྱེ་འོང་དུས་སྐབས་ལ། རེད་བ། ཨ་ནི་ག་རེ་ཟེར་དགོས་རེད། བདག་ཆགས་བྱེད་ཀྱི་རེད་བ། ཇི་ཙམ་གྱིས་སེམས་ཀྱི་ནང་ལ་ང་ང་སྙམ་པའི་བསམ་པ་དེ་དཔེ་དང་པོ་གཅིག་ཏུ་སྟོབས་ཆེན་པོ་གཅིག་ཏུ་ཤུགས་ཆེན་པོ་ཡོད་པ་དེ་གིས། དེ་ལ་ཆགས་པའི་ཆགས་པ་དེ་ཤུགས་ཆེ་བ་ཡོད་རེད། ཇི་ཙམ་གྱིས་བདག་ཆགས་ཤུགས་ཆེན་པོ་ཡོད་པ་དེའི་ཚད་ཀྱིས་བདག་གི་དབང་དེ་བཞག་ཏུ་བེད་སྤྱོད་བཏང་ཡག་གི་ལུས་དང་ལོངས་སྤྱོད་ལ་ཆགས་པ་དེ་ཤུགས་ཆེ་བ་ཡོང་གི་རེད། ཅེས་དང་། ད་བདག་དང་བདག་གི་བ་ལ་ཆགས་པའི་ཇི་ཙམ་གྱིས་ཆགས་པ་ཤུགས་ཆེན་པོ་ཡོད་པ་དེའི་ཚད་ཀྱིས་ཅིག་བདག་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པའི་བསམ་པ་དེ་ཤུགས་ཆེ་བ་ཡོད་རེད། ད་བདག་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པའི་བསམ་པ་དེ་ཤུགས་ཆེན་པོ་སླེབས་དུས་སྐབས་ལ། ཨ་ནི་ཁོ་བདེ་བ་སྒྲུབ་པའི་ཐབས་རྣམ་པ་སྣ་ཚོགས་སྒྲུབ་དགོས་རེད་བ། སྡུག་བསྔལ་སེལ་ཡག་གི་ཐབས་རྣམ་པ་སྣ་ཚོགས་བྱེད་དུས་ཨ་ནི་བདེ་བ་སྒྲུབ་པའི་ཐབས་དེ་ཏག་ཏག་ཁོ་ག་རེ་ཟེར་དགོས་རེད། ལུགས་དང་མཐུན་པ་ཅིག་མ་བྱས་པ་བྱས། ཨ་ནི་ཁོ་ཅིག་རྐུན་མ་རྒྱག་ཡག་དང་ཇག་པ་རྒྱག་ཡག་དང་དེ་འདྲས་བྱས་བྱས། དཀའ་ངལ་རྣམ་པ་སྣ་ཚོགས་བྱ་བ་རྣམ་པ་སྣ་ཚོགས་བྱེད་ཡག་དེ་ཁོ་ལས་རེད་བ། ལས་ཟེར་དུས་སྐབས་ལ་བྱ་བ་བྱེད་ཡག་དེ་རེད་བ། དེ་བྱ་བ་དེ་བྱས་ནས་ཨ་ནི་ཁོ་དཀའ་ངལ་འཕྲད་ནས་སོ་སོ་དཔེ་བཙོན་འདྲ་བོ་ཅིག་ཚུད་སོང་ན། ད་བསམ་བློ་བཏང་དུས་སྐབས་ལ་དང་པོ་སྐྲུན་མཁན་དེ་ག་འདྲ་ཆགས་བསྡད་ཡོད་ཟེར་ན་ངར་འཛིན་ཟེར་དེ་ཆགས་བསྡད་ཡོད་རེད། ང་ཚོ་ཚེ་འདི་ལ་བསམ་བློ་བཏང་པ་ཡིན་ན་ཡང་། ང་ང་སྙམ་པའི་ངར་འཛིན་གྱི་བསམ་པ་ཤུགས་དྲག་པོ་དེ་གི་ཐོག་ནས་སོ་སོ་ལ་དཔེ་ད་ག་སོ། ཚེ་འདི་ལ་ཡིན་ན་ཡང་དཔེ་སོ་སོ་གང་ལྟར་ཀྱང་ང་རང་སོ་དཔེ་དེ། མི་ཚེ་འཚོ་བའི་ནང་ལ་དཔེ་དེ་བཀྲ་མ་ཤིས་པ་དང་མཚན་མ་ངན་པ་ཐམས་ཅད་འཇུ་ས་གི་རྩ་བ་འདྲ་བོ་དེ། ང་ཟེར་ཡག་བསམ་པ་ཤུགས་དྲག་པོ་དེ་རེད་དོ། དེའི་ཐོག་ནས་ཡོང་གི་ཡོད་པ་ནང་བཞིན་བྱས་ནས། ཚེ་ཕྱི་མ་དང་། སྐྱེ་བ་བརྒྱུད་རིམ་གྱི་ཐོག་ནས་བསམ་བློ་བཏང་པ་ཡིན་ན་ཡང་ཨ་ནི་ཁོ་ད་གིན་ཞུས་པ་ནང་བཞིན་བྱས་ནས་ཁོ་སྡུག་བསྔལ་གསུམ་པོ་དེ་ལས་ལ་བརྟེན་ནས་བྱུང་གི་ཡོད་པ། ལས་ཉོན་མོངས་ལ་བརྟེན་ནས་བྱུང་གི་ཡོད་པ། ཉོན་མོངས་དེ་རྩ་བ་བདག་འཛིན་ལ་བརྟེན་ནས་བྱུང་གི་ཡོད་པ། ད་བདག་འཛིན་ལྡོག་ཐུབ་པ་ཡིན་ན་ཉོན་མོངས་ལྡོག་ཐུབ་ཀྱི་ཡོད་པ། ཉོན་མོངས་ལྡོག་ཐུབ་པ་ཡིན་ན་ལས་ལྡོག་ཐུབ་ཀྱི་རེད། དེ་ལྡོག་ཐུབ་པ་ཡིན་ན་འབྲས་བུ་སྡུག་བསྔལ་ལྡོག་ཐུབ་ཀྱི་རེད། དེ་འདྲ་ཡིན་ཙང་ནི་ད་སྡུག་བསྔལ་གཏན་དུ་མེད་པ་བཟོ་དགོས་ཀྱི་ཡོད་ན་རེད། ད་སྡུག་བསྔལ་གཏན་དུ་མེད་པ་བཟོ་དགོས་ཀྱི་ཡོད་ན། ཁོ་སྡུག་བསྔལ་མེད་པ་བཟོ་ཡག་གི་ལག་པ་འཆང་ས་ཅིག་དགོས་ར། ག་ནས་ལག་པ་འཆང་དགོས་རེད་ཟེར་ན། སྡུག་བསྔལ་གྱི་སྡུག་བསྔལ་ནས་འཆང་ཡ་ཡོད་མ་རེད། འགྱུར་བའི་སྡུག་བསྔལ་ནས་འཆང་ཡ་ཡོད་མ་རེད། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ནས་འཆང་ཡ་ཡོད་མ་རེད། དེ་ཚོ་གནས་སྐབས་མེད་པ་བཟོ་པ་ཡིན་ན་དེའི་རྒྱུ་ལས་ཉོན་ལྷག་ཡོང་ན་སྐྱེ་ཡོང་དགོས་རེད། ཉོན་མོངས་ནས་འཆང་ཐུབ་ཀྱི་ཡོད་མ་རེད། ལས་ནས་འཆང་ཐུབ་ཀྱི་ཡོད་མ་རེད། འཆང་ས་གི་རྩ་བ་དེ་རྩ་བ་འདི་དེ་ག་པར་ཐུག་བསྡད་རེད་ཟེར་ན་ཕ་གི་ག་རེ་ཟེར་དགོས་རེད། ངར་འཛིན་ལ་ཐུག་བསྡད་རེད། དཔེར་ན་ང་ཚོ་ཤིང་སྡོང་འདྲ་བོ་ཞིག་མེད་པ་བཟོ་དགོས་ཡོད་ན། ཡལ་ག་བཏོགས་ནས་འཕེན་དགོས་པ་མ་རེད། ལོ་མ་བཏོགས་ནས་འཕེན་དགོས་པ་མ་རེད། སྡོང་པོ་སྐྱེས་མ་ཐུབ་པ་བཏོགས་ནས་འཕེན་དགོས་པ་མ་རེད། ས་ལ་མར་ཟུག་དེ་ངའི་རྩ་བ་དེ་བཀོག་བཞག་པ་ཡིན་ན་དེ་ནི་དེ་གནོད་ཅན་སྐྱེ་ཅི་མི་གི་ཆགས་འགྲོ་གི་རེད་བ། དེ་འདྲ་ཡིན་ཙང་ནི། ཁོ་རྩ་བ་ངར་འཛིན་ལ་ཐུག་ཡོད་པ་དེ་མཐོང་ནས་ད་ངར་འཛིན་ལྡོག་ཐུབ་པ་ཡིན་ན་ཨ་ནི་སྡུག་བསྔལ་ལྡོག་ཐུབ་ཀྱི་རེད། ཉོན་མོངས་ལྡོག་ཐུབ་ཀྱི་ཡོད་རེད། སོ་སོ་སེམས་རྒྱུད་འཁྲུལ་པ་བྱེད་པའི་ཉོན་མོངས་ལྡོག་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ནི། ད་དེ་ཁ་དུས་དྲི་བ་ག་རེ་སླེབས་པ་རེད་ཟེར་ན། ད་ངར་འཛིན་ཟེར་ཡ་དེ་ལྡོག་རྒྱུ་ཡོད་རེད་ཡོད་མ་རེད། དྲི་བ་དེ་རེད། ད་ངར་འཛིན་ལྡོག་པ་ལ་ཐབས་ག་རེ་ཡོད་རེད་ཟེར་ན་ཐབས་ཁ་ཤས་ཤིག་ཡོད་རེད། གཅིག་དེ། ང་ཚོ་ངར་འཛིན་ཟེར་ཡ་དེ། ཨ་ནི་ཁོ། གཟུགས་པོ་དཔེ་དེ་གཤག་བཅོས་བཏང་ནས་དཔེ་ཅ་ལག་རྡོག་རྡོག་ཅིག་འདི་ངར་འཛིན་རེད་ད་ཟེར་བཏོན་ནས་གཡུག་ཡ་ཡོད་མ་རེད་བ། ངར་འཛིན་ཟེར་ཡ་དེ་བྲོས་ས་ཡོད་མ་རེད། སློབ་དཔོན་ཞི་བ་ལྷ་གིས་སྤྱོད་འཇུག་ནས་གསུངས་པ་རེད། ག་པར་བྲོས་དགོས་རེད། ངར་འཛིན་ཟེར་ཡ་དེ་བྲོས་ས་ཡོད་མ་རེད། ཁོ་རང་གིས་ད་ག་རེ་ཟེར་དགོས་རེད། གསོད་སྟངས་འདྲ་བ་དེ་ཁོ་འདི་རེད་བ་ད། ག་རེ་ཟེར་དགོས་རེད། ཅིག་སྐུ་རྩེད་དུ་བསྒྲགས་ནས་རེད་བ། སོ་སོ་རང་ཉིད། ཨ་ནི་ཁོ། རི་བོ་གི་གསེབ་ལ་བྲོས་པ་ཡིན་ན་ང་ཚོ་མཉམ་དུ་ཡོང་གི་རེད། རྒྱ་མཚོ་གི་གཏིང་ལ་མར་བྲོས་པ་ཡིན་ན་ང་ཚོ་མཉམ་དུ་ཡོང་གི་རེད། ནམ་མཁའ་ལ་འཕུར་སོང་ན་ཡང་ང་ཚོ་མཉམ་དུ་ཡོང་གི་རེད། བྲོས་ས་ཡོད་མ་རེད། ཕྱི་རོལ་གྱི་དགྲ་བོ་འདྲ་བོ་ཅིག་ནི་ཤར་ནས་སླེབས་ན་ནུབ་ནས་བྲོས་ནས་འགྲིག་གི་རེད། ནུབ་ནས་སླེབས་ན་ཤར་ནས་བྲོས་ནས་འགྲིག་གི་རེད། བྲོས་ས་ཡོད་རེད། ང་ཚོ་ལ་བྲོས་ས་ཡོད་མ་རེད། དེ་འདྲ་ཡིན་ཙང་ནི་དེ་ཐབས་ལམ་རེད་མི་འདུག་ང་ཚོ་འདུག་པའི་ཐབས་རེད་མི་འདུག་བ། ད་ཐབས་ཅིག་ག་རེ་ཡོད་རེད་ཟེར་ན། ང་ཚོ་ཟེར་དེ་སྐྱེ་མ་བཅུག་པ་བྱས་ནས་ཁྱོན་ནས། ང་ཟེར་ཡག་ཤུགས་དྲག་པོའི་ཐོག་ལ་བསམ་བློ་མ་བཏང་བྱས་ནས། དེ་ཐབས་ལམ་རེད་པས་ཟེར་ན་དེ་ཐབས་ལམ་མ་རེད་གསུངས་པ་རེད། དེ་ཐབས་ལམ་མ་ཡིན་པ་ག་རེ་ཟེར་ན། དེ་བདག་ལ་མ་ཞུགས་པ་རེད་མ་གཏོགས་བདག་མེད་ལ་ཞུགས་པ་མ་རེད། རྗེ་ཙོང་ཁ་པ་ཆེན་པོས་དཔེ་ག་རེ་བརྒྱབ་པ་རེད་ཟེར། དཔེར་ན་གཉིད་ལོག་བསྡད་པའི་གང་ཟག་དེ་ལ། དཔེར་ན་གཉིད་ལོག་འགྲོ་དུས་སྒོ་ངའི་རྣམ་ཤེས་སྐྱེ་གི་མི་འདུག་བ། ཁོ་གཉིད་ཁུག་པའི་རིང་དེར་སྒོ་ངའི་རྣམ་ཤེས་སྐྱེ་གི་མ་རེད་ད། ཡར་སད་འོང་དུས་སྐབས་ཚང་མ་སྐྱེ་ཡོང་གི་རེད་བ། ང་ཚོ་ལ་བསམ་བློ་མ་གཏོང་བའི་དུས་ལ་སྐྱེ་གི་མ་རེད། རེད་བ། ཁོ་ཚོར་འཁྲུལ་གྱི་སྣང་བ་སླེབས་འོང་དུས་སྐབས་ལ་ང་ཚོ་རང་བཞིན་གྱིས་སླེབས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་དེ་ཐབས་ལམ་རེད་མི་འདུག་ད་གལ་སྲིད་ང་ཚོ་ལྡོག་པའི་ཐབས་ཅིག་ཡོད་ན། ཨ་ནི་ང་ཚོ་གི་ཞེན་ཡུལ་བསམ་བློ་བཏང་ནས། ཨ་ནི་ང་ཚོ་གི་ཞེན་ཡུལ་མེད་པའི་བདག་མེད་བསྒོམས་ནས་ང་ཚོ་ལྡོག་ན་ལྡོག་ཅི་ཞིག་འདུག་མ་གཏོགས་ཐབས་དེ་མ་གཏོགས་མི་འདུག་སོ་སོ་བསམ་བློ་འཁོར་འོང་དུས་སྐབས་ལ། ཨ་ནི་ང་ཚོ་གི་ཞེན་ཡུལ་དང་པོ་ཨ་ལས་ངན་ལ་ག་རེ་རེད། དེ་ངོས་འཛིན་གསལ་པོ་ཅིག་བྱེད། ད་ང་ཚོ་གི་ཞེན་ཡུལ་ཟེར་མཁན་དེ་ཡོད་རེད་ཡོད་མ་རེད། ད་དྲི་བ་དེ་འགོ་ལས་འགྲོ་རེད་བ། ད་གལ་སྲིད་རེད་ད། ང་རང་གི་ནང་བཞིན་ཡང་འགྲེལ་བཤད་དེ་འདྲ་རྒྱག་ང་རང་དེ་འདྲ་གསུང་གི་འདུག་གལ་སྲིད་ཉི་མ་གཅིག་ལ། གང་ཟག་གི་བདག་མེད་ཟེར་ཡ་དེ་གི་ལོག་ཕྱོགས་ཀྱི་བདག་ཏུ་གྲུབ་པ་ཟེར་ཡ་དེ་ཡོད་པའི་དཔང་རྟགས་ཅིག་ཉི་མ་གཅིག་ལ་རག་སོང་ན། ཨ་ནི་ནང་པའི་ཆོས་ཉི་མ་དེ་ནས་བཟུང་སྟེ་རྫུན་མ་རྫུན་རྒྱུ་ཆགས་པ་རེད་ད། དེ་མ་གཏོགས་རི་རྒྱལ་པོ་རི་རབ་ཡོད་ན་མེད་ན་རྫུན་མ་ཆགས་ཐུབ་མ་རེད། དེ་ཁོ་ཕལ་པ་རེད། སྐད་ཆ་ཕལ་པ། རེད་བ། ཉི་མ་གཅིག་ལ་ཁོ་ག་རེ་ཟེར་དགོས་རེད། ང་ཚོ་གི་ཞེན་ཡུལ་ཟེར་མཁན་དེ་ཡོད་པ་གཅིག་དང་། གང་ཟག་གི་བདག་ཡོད་པའི་དཔང་རྟགས་གཅིག་རྙེད་སོང་ན། དེ་ནི་སངས་རྒྱས་ཀྱི་ཆོས་ཚུལ་པའི་གཏན་ནས་ཤེས་པ་རེད། བདེན་པ་བཞི་ཟེར་མཁན་དེ་ཡོད་མ་རེད། ཐར་པ་ཡོད་མ་རེད། ཐམས་ཅད་མཁྱེན་པ་ཟེར་ཡ་དེ་ཡོད་མ་རེད། ས་བཅུ་ལམ་ལྔ་ཟེར་ཡ་དེ་ཁྱོན་ནས་མེད་མཁན་ཆགས་འགྲོ་རེད་ད། དེ་འདྲ་ཡིན་ཙང་ནི། ག་རེ་ཟེར་དགོས་རེད། རྟགས་ཡག་ག་ཅིག་ལ་ཟེར་དགོས་རེད་བ། རྟགས་ཡག་ག་ཅིག་ལ། ང་ཚོ་སྐྱེ་བ་ཐོག་མ་མེད་པ་ནས་བདག་གི་ཕྱོགས་ལ་བསམ་བློ་མ་གཏོགས་བདག་མེད་ཀྱི་ཕྱོགས་ལ་བསམ་བློ་འཁོར་ཡོད་མ་རེད། ང་ཚོ་སེམས་ཀྱི་ནང་ལ་དཔེ་བདག་ཟེར་ཡ་དེ་བདག་ཡོད། ང་ཚོ་གི་ང་ཟེར་ཡ་དེ་ཤུགས་དྲག་པོ་དེ་ཡོད་ཟེར་ནས་བསམ་བློ་བཏང་བསྡད་ཡ་དེ། རང་དབང་གི་ང་གོ། ཡང་མིན་ན་ཐལ་འགྱུར་བའི་སྐད་ཆ་བཤད་པ་ཡིན་ན་རང་བཞིན་གྱི་ང་ཤུགས་དྲག་པོ་ཡོད་ཟེར་ནས་བསམ་བློ་གཏོང་བསྡད་ཡ་དེ། དེ་བསམ་བློ་གཏོང་བསྡད་ཡ་དེ། ད་ལྟ་དཔེ་དེ་བརྟན་པོ་བྱས་ནས་འདུག་སོ་སོ་འདྲ་པོ་ཅིག་མྱོང་བའི་ཐོག་ནས་བློ་ལ་འཆར་བསྡད་པ་དེ། དཔེ་རིགས་པའི་ཐོག་ནས་བརྟག་དཔྱད་ཅིག་བཏང་འོང་དུས་ག་ལོ། ཁོ་དངོས་གནས་ཡོད་རེད་ཡོད་མ་རེད་ཟེར་ནས་དེ་སྔ་བརྟག་དཔྱད་ཞིག་གཏོང་མ་མྱོང་རེད་བ། ཡོད་ཤག་བྱས་ནས་ཡོད་པའི་ཕྱོགས་རྐྱང་རྐྱང་ལ་བསམ་བློ་གཏོང་ནས་སླེབས་ཀྱི་ཡོད་དུས་ཡོད་པའི་སྣང་བ་འཁོར་བ་རེད་མ་གཏོགས་ཅིག་གིས་དེ་ཡོད་མེད་ལ་བརྟག་དཔྱད་ཞིག་བཏང་འོང་དུས་ག་ལ་ཨ་ནི་ཁྱད་མཚར་ཞེ་པོ་ཅིག་ཁོ་སྔས་མ་དཔེ་དེ་བརྟན་པོ་ཞེ་པོ་ཅིག་སེམས་ནང་ལ་རྡོ་རྫོང་ནང་བཞིན་ཡོད་བསྡད་མཁན་དེ། ད་རིགས་པའི་བརྟག་དཔྱད་ཞིག་བཏང་འོང་དུས་ག་ལ་གང་ཅིག་ཆགས་ཀྱི་ཡོད་རེད་ཟེར་དུས་ག་ལ་ཁོ། བརྟག་དཔྱད་ག་ཚོད་ཚོད་ཅིག་བཏང་པ་ཡིན་ན་ཡང་ཁོ་དངོས་ལ་གནས་བསྡད་ན། བདེ་རུ་བདེ་རུ་འགྲོ་དགོས་རེད། སེམས་ལ་བདེ་རུ་བདེ་རུ་འགྲོ་དགོས་རེད། བློ་ལ་དཔེ་འཆར་བདེ་རུ། བློ་ལ་དཔེ་གོ་བ་འདྲ་པོ་དེ་བདེ་རུ་བདེ་རུ་འགྲོ་དགོས་རེད། ཡིན་ན་དེ་ཡོད་མེད་བརྟག་དཔྱད་བཏང་འོང་དུས་ག་ལ་ག་ག་ཡིན་ན་ཅིག་རྐྱེན་ཅིག་ཡོད་དེ་ངེས་ཅིག་བདག་ཡོད་པའི་ཕྱོགས་ལ། ཡོད་མེད་བརྟག་དཔྱད་གཏོང་ནས་རིགས་པའི་བརྟག་དཔྱད་གཏོང་འོང་དུས་ག་ལ་ག་ག་ཡིན་ན་རྐྱེན་ཅིག་ཡོད་དེ་ངེས་ཅིག་དེ་འདྲའི་བསམ་བློ་བཏང་འོང་དུས་ག་ལ་ད། བདག་མེད་བདག་ཏུ་གྲུབ་པ་ཟེར་ཡ་དེ་དངོས་ལ་མི་གནས་པ་ཡིན་པ། བདག་མེད་ཟེར་ཡ་དེ། ག་རེ་ཟེར་རེད། དངོས་ལ་གནས་བསྡད་ཀྱི་ཡོད་པ། དེ་འདྲའི་བསམ་བློ་བཏང་འོང་དུས་ག་ལ། དེ་ནི། བདག་མེད་ཟེར་ཡ་ཅིག་བློ་ལ་ཅིག་འཆར་གྱི་ཡོད་པ། དེ་ཡང་ཅིག་ཡོད་པའི་རེ་བ་ཅིག་ཡོད་པ། དེ་ཡང་ཡོད་པ། དེ་འདྲའི་བསམ་བློ་འཁོར་འོང་དུས་ད་ང་ཚོ་བདག་མེད་ཀྱི་བསམ་པ་ཟེར་མཁན་དེ་ཤུགས་ཏོག་ཙམ་ཅིག་ཆེ་རུ་འགྲོ་དུས། བདག་གི་གཞུང་དུ་སོང་ནང་ལ་ཐར་པ་སྒྲུབ་པའི་རིགས་པ་དེ་འདྲ་གསུངས་རེད། བདག་མེད་ཟེར་ཡ་དེ་ལ་གོ་བ་ཅིག་རྙེད། བདག་མེད་ཟེར་ཡ་གི་བསམ་བློ་དེ་ཏོག་ཙམ་ཤུགས་ཆེ་རུ་འགྲོ་ན་ང་ཚོ་སེམས་ཀྱི་ནང་ལ་ཉོག་ཉོག་གི་ཐོག་ནས་བདག་འཛིན་ཤུགས་ཏོག་ཙམ་ཆེ་རུ་འགྲོ་གི་འདུག་ཨ། ཡང་བདག་མེད་ཀྱི་བློ་དེ་ག་རུ་ཤུགས་ཆེ་རུ་འགྲོ་དུས་ག་ལ་བདག་འཛིན་དེ་ད་དུང་ཤུགས་མར་ཆུང་རུ་འགྲོ་གི་འདུག་ཨ། ནམ་ཞིག་གི་ཚེ་ན་བདག་མེད་ཀྱི་བློ་དེ་ཇི་ཙམ་ཤུགས་ཆེན་པོ་ཆགས་པ་ཡིན་ནའི་ལྡོག་ཕྱོགས་ཀྱི་བདག་ཟེར་ཡ་གི་བསམ་བློ་འཁོར་ཡ་དེ་ཤུགས་ཆེ་རུ་འགྲོ་གི་རེད། ད་དེ་འདྲའི་ཆགས་པའི་མཚམས་དེ་ལ་ཉི་མ་གཅིག་ལ་ང་ཚོ་གི་བསམ་བློ་ནང་ལ་ཉིན་རེའི་འཚོ་བའི་གི་ནང་ལ་བསམ་བློ་ཡོངས་རྫོགས་དེ་བདག་མེད་པའི་ཕྱོགས་ལ་བསམ་བློ་འཁོར་ཡ་མ་གཏོགས་གཅིག་གིས་བདག་ཡོད་པའི་ཕྱོགས་ལ་བསམ་བློ་མི་འཁོར་བའི་དུས་ཚོད་ཅིག་སླེབས་སོང་ན་ད་བདག་འཛིན་ཟེར་མཁན་དེ་སྤངས་ཡིན་པ་རེད་གོ། དགྲ་བཅོམ་པ་ཟེར་ཡ་དེ་དེ་ཡིན་པ་རེད་ད། དེ་འདྲ་ཡིན་དུས། ངས་དེ་ཞུ་ཡག་གི་རྒྱུ་མཚན་དེ་ག་རེ་རེད་ཟེར་དུས་ག་ལོ། བྱས་ཙང་། བདག་མེད་ད་ང་རང་གི་བསམ་བློ་གཏོང་དུས་བྱས་ནས་དཔེ་ཆ་ནང་དུ་གསུངས་ར། བདག་མེད་ཟེར་ཡ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་སྨན་རེད་ད་སྨན། ང་ཚོ་འཇིག་རྟེན་འདིའི་ཐོག་ལ་འཇིག་རྟེན་གྱི་ཐོག་ལ་སྐད་ཆ་བཤད་པ་ཡིན་ན། སྨན་གཅིག་གིས་ན་ཚ་ཡོངས་རྫོགས་སེལ་ཐུབ་མཁན་སྨན་གཅིག་འཇིག་རྟེན་ཐོག་ལ་ཡོད་མ་རེད་བ། སངས་རྒྱས་ང་ཚོ་ལ་གནང་ཡོད་རེད་ད། དེ་ག་རེ་ཟེར་ན་བདག་མེད་པའི་ལྟ་བ་དེ་ཆགས་བསྡད་ཡོད་རེད། བདག་མེད་པའི་ལྟ་བ་ཟེར་ཡ་དེ་གིས། རེད་བ། སྡུག་བསྔལ་དུ་དཔེ་ད་སྡུག་བསྔལ་ཡོངས་རྫོགས་སེལ་ཐུབ་པ་ཙམ་དུ་མ་ཟད། སྡུག་བསྔལ་དེ་ཡང་དཔེ་གཏན་དུ་སེལ་ཐུབ་པ་ཅིག་བཟོ་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ནི་བདག་མེད་ཀྱི་ལྟ་བ་ལ་ཕར་ཞུགས་ཡ་དེ་བདག་མེད་ཟེར་ཡ་དེ་ག་རེ་བྱས་ནས་གལ་ཆེན་པོ་ཆགས་ཀྱི་ཡོད་རེད། ནང་པའི་གཞུང་ལུགས་ཀྱི་ནང་ལ་གནད་འགག་དེ་ལ་ཐུག་བྱས་དེ་ནི་ནང་པའི་གྲུབ་མཐའ་གི་ནང་ལ་དཔེ་ད་བདག་མེད་ལ་ཕྲ་རགས་མང་པོ་ཞེ་པོ་ཅིག་གསུངས་ནས། གང་ཟག་བཏགས་ཆོས་རང་བཞིན་གཅིག་གི་བདག་གིས་སྟོང་པ་ཟེར་ཡ་འདྲ་བོ། དེ་ལས་ཕྲ་རུ་འགྲོ་དུས་རང་རྐྱ་ཐུབ་པའི་རྫས་གྲུབ་ཀྱིས་སྟོང་པ། དེ་ལས་ཕྲ་རུ་འགྲོ་དུས་སེམས་ཙམ་པའི་ལྟ་གྲུབ། གཟུང་འཛིན་རྫས་གཞན་གྱིས་སྟོང་པ། དེ་ལས་ཕྲ་རུ་འགྲོ་དུས་རང་རྒྱུད་པའི་ལྟ་གྲུབ། རེད་བ། བློ་གནས་མིན་ལ་སྣང་ཡུལ་གྱིས་མ་བཞག་པའི་ཡུལ་གྱི་ངོས་ནས་གྲུབ་པས་སྟོང་པའི་བདག་མེད། དེ་ལས་ད་ཕྲ་བ་མཐར་ཐུག་པ་ངོས་སླེབས་འོང་དུས་ཐལ་འགྱུར་བའི་རང་བཞིན་གྱིས་གྲུབ་པ་བཀག་པའི་སྟོང་ཉིད་ཀྱི་ལྟ་བ་དེ་ངོས་སླེབས་དུས། ད་ངས་དེ་རིང་རྡོག་རྡོག་འདྲ་པོ་དེ་རྣམ་པ་ཚོར་ངོ་སྤྲོད་བྱེད་ཡ་དེ་བྱས་ཙང་ང་ཚོ་ ག་སོགས་རེད། ནང་བསྟན་གྱི་གལ་གནད་ཟེར་དེ་ག་ལོ་རྩ་བ་ཐུག་ས་གི་བཟོ་འདྲ་བ་དེ་བྱས་ཙང་བདག་མེད་ཟེར་ཡ་དེ་ཁོ་ནང་པའི་གཞུང་ལུགས་ནང་ག་རེ་བྱས་ནས་གལ་ཆེན་པོ་བརྩི་དགོས་པ་རེད། དེ་མི་ཚང་མས་དེ་བཤད་དེ་འདུག་བ། སྐྱབས་མགོན་རིན་པོ་ཆེས་གསུང་ཆོས་ག་དུས་གནང་པ་ཡིན་ནའི་དེ་ནི་བྱང་ཆུབ་ཀྱི་སེམས་སྟོང་པ་ཉིད་ཀྱི་ལྟ་བ་སྒོམ་དགོས་རེད་ཟེར་ནས་གསུང་ཡ་དེ། སྟོང་ཉིད་ཀྱི་ལྟ་བ་སྒོམ་ན་ག་རེ་ཕན་གི་རེད། དེ་གི། རེད་བ། སོ་སོའི་བདེ་སྡུག་སེལ་བ། ག་སོགས་ད་ཅིག་སྡུག་བསྔལ་སེལ་བ་དང་སྟོང་ཉིད་ཀྱི་ལྟ་བའི་བར་ས་ལ་འབྲེལ་བ་འདྲ་བ་ག་རེ་ཡོད་རེད། ཟེར་དུས་སྐབས་ལ་ད་འབྲེལ་བ་དེ་རགས་ཙམ་ཞིག་ཞུས་པ་ཡིན་ན་ཕལ་ཆེར། ཨ་ནི་དེ་འདྲ་ཞིག་རེད་གསུང་གི་འདུག་དེ་འདྲ་ཡིན་དུས་ཁོ་ག་རེ་ཟེར་དགོས་རེད། བརྒྱུད་ལམ་འདྲ་པོ་དེ་དེ་འདྲ་ཅིག་གི་ཐོག་ནས་ད་ང་ཚོ་ནང་བསྟན་གྱི་གལ་གནད་འདྲ་པོ་དེ་གཅིག་དེ་ནི་ག་རེ་ཟེར་དགོས་རེད། ངོ་འཕྲོད་ཐུབ་ཀྱི་རེད་སོ་སོ་འདྲ་པོ་གཅིག་དེ་འདྲ་གསུང་གསུང་འཁོར་སོང་། ཨ་ནི། དེ་ནས་ཞུ་ཡ་གཞན་པ་གཅིག་དེ་ག་རེ་ཟེར་དགོས་རེད། དེ་མ་ཡིན་པའི་གི་ད་ང་ཚོ་ནང་བཞིན་ཨ་ལས་དེ་ཁ་ཐུག་དེ་ཅིག་ཞུ་དགོས་འདུག་ད་སྐར་མ་ཁ་ཤས་ཡོད་དེ། དེ་ཁ་ཐུག་ཞུ་ཡ་གཅིག་ག་རེ་ཟེར་ན། དེ་འདྲ་ཡིན་ཙང་ང་ཚོ་ནང་བཞིན་ཐུགས་ལ་གསལ་པོ་ཉར་དགོས་ཡ་དེ། ནང་པའི་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ང་ཚོ་ལ་སྐྱབས་བྱེད་སྟངས་ཅིག་ཡོད་རེད་བ། སྐྱབས་བྱེད་སྟངས་དེ། ཡང་ང་ཚོ་ནང་བཞིན་སྐྱབས་གནས་དཀོན་མཆོག་གསུམ་དེ་ང་ཚོ་གི་སྐྱབས་རེད། སྐྱབས་འགྲོ་ཟེར་ཡ་སྐད་ཆ་དེ་ཤུགས་ཆེན་པོ་ཞེ་པོ་ཅིག་གསུང་གི་ཡོད་དེ་ག་ལ། དཔེ་དུ་སྐྱབས་གནས་དཀོན་མཆོག་གསུམ་པོ་དེ་ལ་སྐྱབས་སུ་འགྲོ་བ་ཡིན་ན། དཔེ་སོ་སོ་གི་འགུལ་སྐྱོད་འདྲ་བོ་གང་ཡང་བཏང་མ་དགོས་པ་བྱས་ནས་ཟེར་བ། སྐྱབས་ཡུལ་ལ་སྐྱབས་སུ་འགྲོ་བྱ་དེ་ག་ལ་དེ་གི་རྡོག་རྡོག་འདྲ་བོ་ཅིག་བྱིན་རླབས་དང་དངོས་གྲུབ་འདྲ་བོ་ཅིག་གནང་གི་ཡོད་པ་འདྲ་བོ་ཅིག་སྣང་བ་སླེབས་ཀྱི་འདུག་བ། དེ་འདྲའི་རྩ་བ་ཉིད་ནས་སྣང་ཡ་ཡོད་མ་རེད། ནང་པའི་སྐྱབས་བྱེད་དུས་དེ་འདྲ་མ་རེད། སྐྱབས་ཟེར་དུས་སྐབས་ལ་སོ་སོའི་གི་དེ་ནི་དཔེ་འབད་བརྩོན་མ་བྱས་པ་བྱས་ནས་ཟེར་བ། སྐྱབས་ཡུལ་དེ་གི་དཔེ་གི་སྐྱབས་འགྲོ་ཡ་ཅིག་ནམ་ཡང་ཡོད་མ་རེད། དེ་ཡོད་མ་རེད། ཕྱི་རོལ་པའི་གཞུང་ལུགས་ནང་དེ་ནི་འདུག་བ། མཐུ་དང་དམ་པ་སྦྱིན་པ་ཟེར་ཡ་དེ་ནི་འདུག་བ། སོ་སོ་ནང་གི་འགུལ་སྐྱོད་གང་ཡང་མ་གཏོང་བ་ཡིན་ན་ཡང་། ཅིག་ལྷག་པའི་ལྷ་དང་དེ་འདྲའི་གི་མཐུ་ཡི་སྟོབས་ལ་བརྟེན་ནས་བདེ་བ་ཅན་གྱི་ཞིང་ཁམས་ལ་ཁྲིད་འགྲོ་ཡ་འདྲ་བོ་དེ་འདྲས་དང་། ལང་ཚོ་དཔེ་དེ་སྡུག་བསྔལ་མེད་པ་བཟོ་ཡ་གི་རོགས་པ་བྱེད་ཡ་འདྲ་བོ་དེ་ནི་འདུག་བ། དེ་འདྲས་ཡོད་མ་རེད། དམ་པ་སྦྱིན་པ་ཟེར་དུས་སྐབས་ལ་དཔེ་དང་། ཡོན་ཏན་དུ་དམ་པ་སྦྱིན་ཟེར་དུས་སྐབས་ལ་མཆོག་སྦྱིན་ཟེར་བ་ར། མཆོག་སྦྱིན་ཟེར་དུས་སྐབས་ལ་ཅིག་བྱིན་རླབས་དང་དངོས་གྲུབ་འདྲ་བོ་ཅིག་རྡོག་རྡོག་ཁོ་རང་མ་དཔེ། ད་ལྟ་རང་དཔེ་རྟོགས་པའི་ཡོན་ཏན་འདྲ་བོ་དེ་འདྲས་དཔེ་དེ་ཧོ་དེ་ག་ཐོབ་ཡ་འདྲ་བོ་དེ་འདྲས་བཟོ་ཡ་འདུག་བ། ནང་པའི་གཞུང་ལུགས་ལ་དེ་འདྲས་གཏན་ནས་མེད་པ་རེད། ད་འོ་ན་ནང་པའི་གི་སྐྱབས་བྱེད་སྟངས་དེ་ད་གིན་དེ་རེད། ད་གིན་ང་ཚོ་ཞུས་པ་ནང་བཞིན་བྱས་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཁོ་ཐ་མ་དེ་ལ་དེ་འདྲས་གསུངས་རེད་བ། ཐ་མ་དེ་ལ་དེ་འདྲས་གསུངས་རེད་བ། རེད་བ། ཐ་མ་དེ་ལ་གསུང་ཡ་དེ་ག་རེ་གསུངས་པ་རེད་ཟེར་ན། དེ་འདྲས་གསུངས་པ་རེད་བ། ད་ཐོས་ན་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། དེ་རྩ་བ་དེ། སྲིད་པའི་ཟུག་རྔུ་སྐྱེད་བྱེད་ལམ་ཚང་ནང་ལ། སྲིད་པའི་ཟུག་རྔུ་སྐྱེད་བྱེད་ལམ། ངས་ནི་ཁྱེད་ཅག་རྣམས་ལ་བསྟན། དེ་བཞིན་གཤེགས་པ་བསྟེན་པ་དེ་ཁྱེད་ཅག་རྣམས་ཀྱིས་བྱ་དགོས་སོ། ང་ཁྱོད་ཚོ་ལ་ཐར་ལམ་སྟོན་མཁན་དེ་རེད་མ་གཏོགས། མ་སྟོན་མཁན་དེ་རེད་མ་གཏོགས། ཐར་ལམ་མ་བཤད་མཁན་དེ་རེད་མ་གཏོགས་ཅིག་གིས་ཐར་ལམ་སྤྲད་མཁན་དེ་མ་རེད་ད། སྲིད་པའི་ཟུག་རྔུ་སྐྱེད་བྱེད་ལམ། ངས་ནི་ཁྱེད་ཅག་རྣམས་ལ་བསྟན། དེ་བཞིན་གཤེགས་པ་བསྟེན་པ་རེད་མ་གཏོགས་སྤྲད་མཁན་དེ་མ་རེད། ངེད་ཀྱིས་རང་ཉིད་ཀྱི་དཔེ་ག་རེ་ཟེར་རེད། ཉམས་མྱོང་གི་ཐོག་ནས་ད་གིན་ཞུས་པ་ནང་བཞིན་གྱི་བདེ་སྡུག་བླང་དོར་འཇུག་པའི་ཐབས་དེ། གཞན་གྱིས་མ་རྙེད་ཡག་གི་བདེ་སྡུག་བླང་དོར་འཇུག་པའི་ཐབས་ལམ་ཅིག་རག་སོང་། དེ་རག་པ་དེ་ང་རང་རང་ལམ་ཁ་དེ་ནས་འགྲོ་ནས་ཉམས་མྱོང་གི་ཐོག་ནས་དོན་གཞན་གཟིགས་ནས་ལེགས་སོ་བ་གསུངས་པ་ནང་བཞིན་རེད་བ། དོན་གཞན་བསྟན་པ་དེ་ལ་ཕྱག་འཚལ་ལོ་གསུངས་པ་ནང་བཞིན་བྱས་ནས། སོ་སོ་རང་གི་མྱོང་བའི་ཐོག་ནས་གཟིགས་པ་ཡིས་མཐོང་སོང་གྲུབ་སོང་། དེ་ངས་ཁྱོད་རང་ཚོ་ལ་ཐབས་ལམ་དེ་ཕྱིན་ཅི་མ་ལོག་པར་བསྟན་ཡོད། ད་བསྟན་ས་གི་ལམ་ཁ་དེ་ནང་ནས་སོ་སོ་གིས་ཨ་ནི་གོམ་པ་བརྒྱབ་ནས་འགྲོ་ན་སླེབས་ཀྱི་ཡོད་རེད། སོ་སོ་གིས་ད་ལྟ་སངས་རྒྱས་ཀྱིས་བསྟན་པ་ནང་བཞིན་བྱས་ནས་སོ་སོ་རང་གིས་གོམ་པ་རེ་རེ་བཞིན་དུ་འབད་རྩོལ་བྱས་ནས་ཁོ་ཉམས་ལེན་དང་ཐོས་བསམ་སློབ་གཉེར་དང་ཉམས་ལེན་བྱས་པ་ཡིན་ན་སངས་རྒྱས་སླེབས་ས་དེ་ལ་སོ་སོ་ཡང་སླེབས་ཐུབ་ཀྱི་རེད། ད་དེ་ང་ཚོ་ནང་པའི་གི་སྐྱབས་བྱེད་སྟངས་དེ་རེད་བ། དེ་འདྲ་ཡིན་ཙང་ནི་འཛོམས་འཛོམས་ལ་མི་ཚོ་མི་ཚོ་དེ་འདྲ་དྲི་བ་བཏང་གི་འདུག་བ། སྐྱབས་སུ་ཟེར་ཡ་ཅིག་བཤད་གི་འདུག་བ། སྐྱབས་སུ་དེ་ང་ཚོ་སྐྱབས་ཅིག་ཟེར་གི་འདུག་བ། ཡང་འཛོམས་འཛོམས་ལ་བྱས་པ་ཡིན་ན་སངས་རྒྱས་རང་གིས་བདག་ཉིད་བདག་གི་མགོན་ཡིན་གྱི། གཞན་ནི་སུ་ཞིག་མགོན་དུ་འགྱུར། བདག་ཉིད་བདག་གི་མགོན་ཡིན་གྱི། བདག་ཉིད་བདག་གི་དགྲ་ཡིན་ཟེར་དུས་སོ་སོའི་མགོན་སྐྱབས་དེ་སོ་སོ་ཡིན་ཟེར་གི་འདུག་བ། སོ་སོའི་མགོན་སྐྱབས་སོ་སོ་ཡིན་ན་སྐྱབས་ཡུལ་དཀོན་མཆོག་གསུམ་དགོས་ཡ་མི་འདུག་བ། ག་རེ་བྱས་ནས་དགོས་པ་རེད་ཟེར་དུས་དེ་གཉིས་འགལ་གི་འདུག་དེ་གཉིས་འགལ་གི་ཡོད་མ་རེད། སངས་རྒྱས་སྐྱབས་ཡུལ་ཆགས་སྟངས་འདྲ་པོ་དེ་ག་འདྲས་ཆགས་དགོས་རེད་ཟེར་ན། ཐར་ལམ་མར་བསྟན་པའི་ཐོག་ནས་སྐྱབས་བྱེད་དགོས་རེད། ཐར་ལམ་མར་བསྟན་ཚར་དུས་རང་གིས་བསྒྲུབས་ན། ཨ་ནི་འགྲོ་ཡག་གི་ལམ་ཁ་དེ་སངས་རྒྱས་ཀྱིས་བསྟན་པ་ཡིན་ཙང་ནི་སངས་རྒྱས་ཀྱིས་རོགས་པ་བྱས་པ་བརྒྱུད་ནས་རོགས་པ་བྱས་པ་ཆགས་ཀྱི་རེད་བ། བདག་ཉིད་བདག་གི་མགོན་ཡིན་གྱི་ཟེར་དུས་སངས་རྒྱས་ཀྱིས་ཐར་ལམ་ག་ཚོད་ཅིག་བསྟན་བཞག་པ་ཡོད་ན་ཡང་། སོ་སོ་རང་གིས་འབད་རྩོལ་མ་བྱས་པ་ཡིན་ན་སྐྱབས་ཐོབ་ཡ་ཡོད་མ་རེད། རེད་བ། སངས་རྒྱས་བཅོམ་ལྡན་འདས་ཁོ་རང་གི་ཚ་བོ་ཡིན་དེ་ངས་ཀུན་དགའ་བོ་ཟེར་མཁན་དེ་སངས་རྒྱས་ཀྱི་འཁོར་དུ་ལོ་20་ཞིག་བསྡད་པ་རེད། དེ་ཡིན་ན་ཡང་། སངས་རྒྱས་དང་འབྲེལ་བ་ཁྱོན་ནས་མེད་དེ་ངས་གང་ཟག་གཞན་པ་ཚོ་དགྲ་བཅོམ་པའི་འབྲས་བུ་ཐོབ་འགྲོ་གི་ཡོད་རེད། སངས་རྒྱས་དགོངས་པ་མྱ་ངན་ལས་འདས་དུས་སྒང་ལ་ཀུན་དགའ་བོ་ག་གེ་ཆགས་ཐུབ་ཡོད་མ་རེད་གོ། ཕྱི་མ་སྐུ་འདི་ཆགས་བསྡད་ཡོད་རེད་བ། དེ་བྱས་དུས་སངས་རྒྱས་ཀྱི་འཁྲིས་ལ་བསྡད་པ་ཙམ་གྱིས་ཕན་གྱི་མི་འདུག་ཆོས་ཉན་པ་ཙམ་གྱིས་ཕན་གྱི་མི་འདུག་སོ་སོ་རང་གིས་མ་བསྒྲུབས་པ་ཡིན་ན་སངས་རྒྱས་བཅོམ་ལྡན་འདས་ཀྱི་དཔེ་དེ་མཐུ་དང་བྱིན་རླབས་ཀྱི་ཐོག་ནས་ཡང་ཅང་ཁྱད་མི་འདུག་ཡོད་མ་རེད། བྱས་ཙང་དེ་འདྲ་བྱས་དུས་སྐབས་ལ། དེའི་གནས་ཚད་དེ་ཡང་ཤེས་དགོས་ཡ་དཔེ་མ་སྲིད་པ་གལ་ཆེན་པོ་ཡིན་ས་རེད་མ་གཏོགས་ཡང་ཅིག་ཁོ་རེད་བ། དེ་འདྲ་དེ་ཤུགས་དྲག་པོ་ཆགས་པ་ཡིན་ན་ཤུགས་ཆེ་སོང་བ་ཡིན་ན་དེ་འདྲ་ཆགས་ཀྱི་ཡོད་ས་རེད། དེ་ནང་པའི་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་གཅིག་དེ་ཆགས་ཡོད་རེད། ད་ནང་པའི་ཐུན་མོང་མ་ཡིན་པའི་ཁྱད་ཆོས་གཉིས་པ་དེ་ག་རེ་ཆགས་ཡོད་རེད་ཟེར་ན། གསུང་རབ་ལ་དྲང་ངེས་ཕྱེ་དགོས་རེད། དེ་ནང་པའི་གཞུང་ལུགས་མ་གཏོགས་གཞུང་ལུགས་གང་ལ་ཡོད་མ་རེད། གསུང་རབ་ལ་དྲང་ངེས་ཕྱེ་ཟེར་དུས་སྐབས་ལ་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ཚད་ཁས་ལེན་དགོས་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་བསྟན་སྟངས་དེ། སྨན་པས་ནད་པ་ལ་སྨན་བསྟན་པ་ནང་བཞིན་རེད། སྨན་པས་ནད་པ་ལ་སྨན་བསྟན་དུས་སྐབས་ལ། ནད་པ་ཁོ་རང་གི་གནས་སྟངས་ལ་དཔག་པའི་སྨན་ཞིག་སྤྲད་དགོས་རེད་མ་གཏོགས། དེ་སྨན་གྱི་རྣམ་གཞག་ཡོངས་སུ་རྫོགས་པ་དེ་སངས་རྒྱས་རང་གིས་བཞེས་དགོས་ཡ་གལ་ཡོད་མ་རེད། ཁོ་ནད་པ་ལ་སྨན་སྤྲད་དུས་སྐབས་ལ་སྨན་ཡག་ཤོས་རེད་ཟེར་སྤྲད་ཡ་ཡོད་མ་རེད་བ། ནད་པའི་སེམས་ཁོང་ནད་པའི་གི་ལུས་ཁོང་དུ་གཏོད་པའི་ཐོག་ནས་སྨན་དེ་སྤྲད་དགོས་རེད་བ། དེ་ནང་བཞིན་བྱས་ནས་སངས་རྒྱས་ཀྱིས་མར་ཆོས་གསུང་ཚད་ཚང་མ་དེ་དོན་དངོས་པོའི་གནས་ཚད་ལ་གནས་པའི་ངེས་པ་ཡོད་མ་རེད། དེ་འདྲ་ཡིན་ཙང་དེ་ནང་ལ་ཁས་ལེན་བྱེད་དགོས་ཡ་ཡོད་རེད། ཁས་ལེན་བྱེད་མི་དགོས་ཡ་ཡོད་རེད། ད་ཅིག་དྲང་ངེས་ཕྱེ་ཡ་དེ། ཚིག་གི་ཐོག་ནས་དྲང་ངེས་ཕྱེ་ཡ་གལ་མི་འདུག་བ། སངས་རྒྱས་ཀྱིས་འདི་དྲང་བདེན་རེད་ཟེར་དུས་དྲང་བདེན་ཡིན་པའི་ངེས་པ་ཡོད་མ་རེད། འདི་ངེས་བདེན་རེད་ཟེར་ནས་ངེས་བདེན་ཡིན་པའི་ངེས་པ་ཡོད་མ་རེད། ལུགས་གཅིག་འདི་སངས་རྒྱས་ཀྱི་དྲང་བདེན་རེད་ཟེར་ས་ཡོད་རེད། འདི་སངས་རྒྱས་ཀྱི་ངེས་བདེན་རེད་ཟེར་ས་ཡོད་རེད། དེ་ཟེར་དུས་སངས་རྒྱས་ཀྱི་གསུང་ལ་བརྟེན་ནས་དྲང་ངེས་འབྱེད་ཡ་མི་འདུག་བ། ད་ག་འདྲས་སེ་འབྱེད་དགོས་རེད་ཟེར་ན། སངས་རྒྱས་རང་གི་གསུང་ཡིད་ཆེས་བྱས་ནས་དྲང་ངེས་འབྱེད་ཡ་མེད་ན། ད་དྲང་ངེས་འབྱེད་པའི་ཐབས་དེ་གཅིག་མ་གཏོགས་ཡོད་མ་རེད། དེ་རིགས་པའི་ཐོག་ནས་འབྱེད་ཡ་དེ་མ་གཏོགས་ཡོད་མ་རེད། དེ་གཅིག་རེད། ཨ་ནི་ཁོ་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ཡ་གཅིག་ལ་ངས་མར་ཆོས་བསྟན་བཞག་འགྲོ་གི་དོན་དག་དེ་བརྟག་དཔྱད་བཏང་ནས་རིགས་པའི་བརྟག་དཔྱད་བཏང་ནས་དེ་དངོས་པོའི་གནས་ཚུལ་དང་མཐུན་པ་ཅིག་ཡིན་ན་ཁྱེད་རང་ཚོ་ཁས་ལེན་བྱེད་དགོས་རེད། དེ་དངོས་པོའི་གནས་ཚུལ་དང་མི་མཐུན་པ་ཅིག་ཡིན་ན་ཁས་ལེན་བྱེད་དགོས་མ་རེད། དེ་འདྲ་ཡིན་ཙང་ནི་དེ་འདྲའི་གསུང་མཁན་དེ། ང་ཚོ་བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཉག་གཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ད་དེ་གས་དེ་ང་ཚོ་ནང་པའི་བསྟན་པའི་གཞན་ན་མེད་པའི་ནང་པའི་བསྟན་པའི་གི་ཁྱད་ཆོས་ཆགས་བསྡད་ཡོད་རེད། ཁྱད་ཆོས་ཆགས་བསྡད་ཡོད་རེད། དེ་གསུངས་བཞག་འཇོག་གི་ད་གིན་ད་སྙིང་པོ་ཚིག་བསྡུས་པ་ཡིན་ན་དེ་རེད་དོ་བ། ང་ཚོ་བདག་མེད་དེ་སྒོམ་བྱའི་ཡུལ་རེད་བ། བདག་མེད་དེ་སྒོམ་བྱའི་ཡུལ་ཆགས་ཡོད་རེད། ད་བདག་མེད་སྒོམ་པའི་དེ་ང་ཚོ་ནང་བཞིན་གཞུང་བཀའ་པོད་ལྔ་ནང་དབུ་མ་ཟེར་དེ་དེ་རེད། བདག་མེད་དེ་སྒོམ་བྱའི་ཡུལ་དེ་རེད། ད་ཁོ་དེ་སྒོམ་པར་བྱེད་པ་ལ་སྒོམ་བྱེད་ཀྱི་ལམ་ཞིག་དགོས་དུས་སྐབས་ལ་ལམ་གྱི་རིམ་པ་དེ་ལ་ཕར་ཕྱིན་ཟེར་དགོས་རེད། ཕར་ཕྱིན་ཟེར་དགོས་རེད། ད་བདག་མེད་པའི་ལྟ་བ་དེ་རིགས་པས་སྒྲུབ་དགོས་རེད་བ། རིགས་པ་རྣམ་པ་སྣ་ཚོགས་ཀྱི་ཐོག་ནས་སྒྲུབ་དགོས་དུས་སྐབས་ལ་དེ་སྒྲུབ་བྱེད་ཀྱི་རིགས་པ་དེ་ལ་རྣམ་འགྲེལ་ཟེར་དགོས་རེད། རྣམ་འགྲེལ་གྱི་གཞུང་ལུགས་ཡོད་སྟངས་འདྲ་པོ་འདུག་སེ་རེད། ད་ཅིག་བདག་མེད་པའི་དེ་སྒོམ་པ་ལ་ལུས་ངག་གི་ཀུན་སྤྱོད་ཡག་པོ་ཅིག་འདུལ་དགོས་དུས་སྐབས་ལ་དེ་མར་འདུལ་བར་བྱེད་པ་ལ་ག་རེ་ཟེར་དགོས་རེད། འདུལ་བའི་བསླབ་བྱ་དེ་དགོས་ཀྱི་རེད། འདུལ་བ་རེད། རེད་བ། ད་ཅིག་ལམ་གྱི་ས་ལམ་གྱི་རིམ་པ་འདྲ་པོ་དང་ཡུལ་གྱི་བདག་མེད་དང་ཡུལ་ཅན་གྱི་ས་ལམ་གྱི་རིམ་པ་དེ་ཕྲ་རགས་གཉིས་སུ་ཕྱེ་ནས་རགས་པ་དེ། རགས་པ་གཅིག་དང་། དེ་ཡང་གྲངས་འདྲེན་མང་པོའི་ཐོག་ནས་གཏན་འབེབས་བྱེད་ཡ་ཅིག་རེད། དེ་སྔོན་མ་མཛད་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་དུས་ང་རང་ཚོ་ནང་བཞིན་སྲོག་ཐོག་གཅིག་བྱས་པ་ཡིན་ན། ཡན་ལག་འདི་དག་ཐམས་ཅད་ནི་ཐུབ་པས་ཤེས་རབ་དོན་དུ་གསུངས་ཟེར་དུས་སྐབས་ལ། ཁོ་ཤེས་རབ་ཕར་ཕྱིན་དེ་ཁོ་ཤེས་རབ་ལ་བཞག་ནས་ཕར་ཕྱིན་དང་པོ་ལྔ་དེ་དེའི་ཡན་ལག་ཡིན་ཟེར་ཡ་སྐད་ཆ་དང་གཅིག་ཡང་སྲོག་ཐོག་གཅིག་ལ་བྱས་པ་ཡིན་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཀྱི་ཕུང་པོ་84000་ཡོངས་སུ་རྫོགས་པ་ཆོས་གསུངས་ཚད་ཡོངས་རྫོགས་དེ། བདག་མེད་ཀྱི་ལྟ་བ་གཏན་ལ་འབེབས་པའི་དངོས་དང་བརྒྱུད་པའི་ཐོག་ནས་དེ་ལྟ་བ་གཏན་ལ་འབེབས་པའི་ཐབས་ལ་འབད་ཀྱི་རེད། ཅེས་དེ་ཟེར་དུས་སྐབས་ལ་ད་དོན་དག་སྙིང་པོ་འདྲ་བོ་དེ་ད་རེས་རྡོག་རྡོག་དེ་ག་རེ་ཞུ་ཡ་ཡིན་ཟེར་ན། ནང་པའི་ཆོས་ཀྱི་གལ་གནད་དེ་ག་རེ་ཞུ་ཡ་ཡིན་ཟེར་ན་རྡོག་རྡོག་དེ། བྱས་ཙང་ང་ཚོ་སྟོང་ཉིད་ཀྱི་ལྟ་བ་ཟེར་ཡ་དང་བདག་མེད་པའི་ལྟ་བ་ཟེར་ཡ་དེ། ག་དུས་ཡིན་ན་རྟག་ཏུ་བླ་མ་རྣམ་པ་ཚོ་གསུང་བཤད་གནང་དུས་ཙམ་ནས་བཤད་བསྡད་ཡ། ང་རང་ཚོ་ཨ་མཆོག་ནང་གོ་བསྡད་ཡ་དེ། དེ་རྩ་ཆེན་པོ་ག་འདྲས་ཆགས་ཀྱི་ཡོད་རེད། དེ་དང་ང་རང་ཚོ་གི་བདེ་སྡུག་སེལ་བའི་བར་མཚམས་ལ་འབྲེལ་བ་འདྲ་པོ་ག་རེ་ཡོད་རེད་ཟེར་ཡ་གི་དེ་སྐད་ཆ་དེ། ད་རེས་བཤད་སྐད་ཆ་གཉིས་དེ་འདྲ་བོ་དེ་དེ་འདྲས་ཅིག་ཡིན་པའི་སྐད་ཆ་ཡིན། ད་དེ་རིང་བཤད་བཞག་འཇོག་གི་རྣམ་གཞག་དེའི་ཐོག་ནས་ཨ་ནི་ང་ཚོ་ཅིག་འཕྲལ་ཕུགས་ལ་རེད་བ། སོ་སོ་ལ་ཕན་འདྲ་བོ་ག་རེ་ཐོགས་ཀྱི་རེད་ཟེར་ཡ་དེ་སྐད་ཆ་དེ་ད་སང་ཉིན་བཤད་ན་ཡག་ས་རེད་བ། སྐད་ཆ་ལྷག་མ་དེ་སང་ཉིན་ཞུ་ཡ་དེ་འདྲས་ཅིག་བྱས་ན་འགྲིག་གི་མི་འདུག་བསམ། ད་ཆུ་ཚོད་1་སོང་སོང་།